གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་དེ་རིང་རེས་གཟའ་ཉི་མ་གི་དུས་ཚོད་འདི་ཆགས་བསྡད་ཡོད་རེད། རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྗོད་གཞི་འདི་ཁ་སང་ཉི་མ་བདུན་གཅིག་ཙམ་གྱི་གོང་ལ་ཨ་ནི་ངས་ཡུ་ཊུབ་ནང་ལོགས་ལ་ཨ་ནི་What is a uric acid ལབ་ཡ་གི་བརྗོད་གཞི་ཅིག་བླུགས་བཞག་ཡོད། ཨ་ནི་འདི་ལ་མི་1000་ལྷག་ཙམ་ཅིག་གཟིགས་བཞག། ཨ་ནི་མཆན་མང་པོ་ཞེ་ཅིག་བསྐྱོན་བཞག། འདི་དང་འབྲེལ་བའི་ཨ་ནི་དེ་རིང་ཐད་གཏོང་གི་ནང་ལོགས་ཡིན་ནའི་ངས་ཡུ་རིག་ཨེ་སིཌ་འདི་སྐོར་ལ་སྐད་ཆ་ཁ་ཤས་ཅིག་བཤད་འདོད་བྱུང་སོང་། དེ་ད་ཡུ་རིག་ཨེ་སིཌ་གི་ཨིན་ཕོར་མེ་ཤུན་རེད་བ། དེ་འདྲ་སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཡུ་རིག་ཨེ་སིཌ་ཟེར་དུས་ཙ་ནས་གནས་ཚུལ་འཁྲུག་གཞི་མང་པོ་ཅིག་ཡོང་བསྡད་ཀྱི་འདུག། ཨ་ནི་དེ་འདྲ་བའི་འཁྲུག་གཞི་མ་ཡོང་ཡ་ཆེད་དུ་ཨ་ནི་ངས་རྣམ་པ་ཚོ་ལ་དེ་ནས་མ་གནས་ཚུལ་འདི་ཇི་མ་ཇི་བཞིན་བཤད་པ་ཡིན་ན་ཏན་ཏན་མི་མང་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ཅིག་ཕྱི་ལུགས་ཁོ་རང་ཚོ་གི་བཤད་སྟངས་ལ་ཡུ་རིག་ཨེ་སིཌ་ལབ་དུས་ཙ་ནས་ཨ་ནི་ཅིག་ན་ཚ་མི་འདྲ་མང་པོ་ཅིག་ལ་ཡུ་རིག་ཨེ་སིཌ་ཡུ་རིག་ཨེ་སིཌ་མིང་བཏགས་ཡོང་གི་རེད་མ་གཏོགས་ན་ཚ་ཁོ་རང་གི་མིང་བཏགས་ཡོང་གི་མ་རེད། དེ་འདྲ་སོང་ཙང་ཨ་ནི་ནད་པ་གི་སེམས་ཁམས་ལ་ཨ་ནི་ཡུ་རིག་ཨེ་སིཌ་ཟེར་དུས་ཕལ་ཆེར་ན་ཚ་ཚང་མ་ལ་ཡོད་ཀྱི་ཡོད་པའི་ཚོར་སྣང་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག། འོ་འདི་འདྲ་བའི་ཨ་ནི་ལོག་རྟོག་ཟེར་བ་ང་རང་ཚོའི་ལོག་པར་རྟོག་པ། Misunderstanding། འོ་འདི་ཕར་སེལ་ཡག་གི་ཆེད་དུ་ད་ངས་སྤྱི་ཚོགས་ནང་ལོགས་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ནས་ད་ལྟའི་ཆ་ལ་མི་མང་པོ་ཞེ་པོ་ཅིག་ལ་གནས་ཚུལ་མང་པོ་ཅིག་མཁྱེན་རྟོགས་བྱུང་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་དང་པོ་ད་ང་རང་ཚོ་ས་ག་ཟླ་བ་གི་དུས་ཚོད་སླེབས་ཀྱི་ཡོད་རེད། ས་ག་ཟླ་བ་གི་དུས་ཚོད་འདི་ལ་ཡག་ཤོས་དེ་ག་རེ་ཞུས་པ་ཡིན་ན་ཆོས་ཡག་ཤོས་དེ། ཆོས་གཞན་ལ་ཕོག་ཐུག་མེད་པའི་ཆོས་ཡག་ཤོས་དེ་ག་རེ་ཟེར་ན། ཨ་ནི་ཅིག་འཕྲོད་བསྟེན་གྱི་སེམས་ཅན་ནད་ཀྱིས་མནར་བ་དེ་དག་ལ་ཨ་ནི་འཕྲོད་བསྟེན་གྱི་སྦྱིན་པ་བཏང་ཡག། ཨ་ནི་ཅིག་འཕྲོད་བསྟེན་དང་འབྲེལ་བའི་གནས་ལུགས་མང་པོ་ཅིག་ལོག་པར་རྟོག་པ། ཨ་ནི་misunderstanding བྱེད་རྒྱུ་དེ་ཚོ་ཕར་ཨ་ནི་ཡང་དག་པའི་ཨ་ནི་ཅིག་གོ་བ་ལེན་ཡག་འདི་ཨ་ནི་དངོས་གནས་ཁོ་རང་གི་ད་ས་ག་ཟླ་བ་ལ་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཅིག་སོ་སོའི་ངོས་ནས་ད་ཅིག་འགྲོ་སོང་བཏང་དགོས་ཡ་ཡོད་མ་རེད། གཞན་གྱི་ངོས་ནས་འགྲོ་སོང་བཏང་དགོས་ཡ་ཡོད་མ་རེད། ཨ་ནི་འདི་ཆོས་ཀྱི་ནང་ནས་ཆོས་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཅིག་དགོན་པ་ལ་འགྲོ་མ་ཎི་བགྲང་འདྲ་མི་འདྲ་བྱས་པ་ལས་ཨ་ནི་རྣམ་པ་ཚོ་གིས་འདི་བརྒྱུད་སྐུལ་ཅིག་འཕྲོད་བསྟེན་གྱི་ཨ་ནི་ཐད་གཏོང་འདི་བརྒྱུད་སྐུལ་བྱས་པ་ཡིན་ན་དངོས་གནས་ཁོ་རང་གི་བསམ་བློ་ལ་རག་ལས་རེད། ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་བརྒྱུད་སྐུལ་གནང་རོགས་གནང་། དེ་དེ་བཞིན་དུ་རྣམ་པ་ཚོས་ཨ་ནི་འདིའི་སྒང་ལ་དོགས་པ་དང་ཁྱེད་རང་ཚོ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་ཨ་ནི་འདིའི་ནང་ལོགས་ལ་ཡི་གེ་བྲིས་རོགས་གནང་། མཆན་སྐྱོན་རོགས་གནང་། མཆན་སྐྱོན་དུས་ཙམ་ནས་རྣམ་པ་ཚོ་གིས་རབ་བྱུང་རབ་ལ་བྱུང་པ་ཡིན་ན་བོད་ཡིག་བྲིས་ཤོག། དེ་མ་བྱུང་ན་ཨིན་ཇི་བྲིས་ཤོག་ཞུ་ཡ་ཡིན། རེད་པ། དེ་འདྲ་སོང་ཙང་ད་ངས་ད་ཁ་སང་གོང་ལ་What is a uric acid ལབ་ནི་ཨ་ནི་ཡུ་ཊུབ་ནང་ལོགས་ངས་བླུགས་ཡོད་རེད། རྣམ་པ་ཚོ་དེའི་སྐོར་ལ་མཁྱེན་རྟོགས་མེད་པ་ན་ངའི་ཡུ་ཊུབ་ནང་ལ་ཕར་ཕེབས་རེད་པ། ཨ་ནི་What is a uric acid ལབ་ནི་རྣམ་པ་ཚོ་འདི་ཅིག་མནན་གནང་དང་། ཨ་ནི་འདིའི་ནང་ལོགས་ལ་དཔེ་མི་སྲིད་པའི་ཡག་པོ་ཐོན་ཡོང་གི་རེད། ཨ་ནི་ད་འདི་ཚོ་བེ་སིག་གི་ང་ཚོ་གི་སྤྱིའི་འཕྲོད་བསྟེན་གྱི་ཤེས་བྱ་རེད། ཁྱེད་རང་གི་སྤྱིའི་འཕྲོད་བསྟེན་གྱི་ཤེས་བྱ་ཅིག་ཡག་པོ་ཡོད་པ་ཡིན་ན་ཁྱེད་རང་ལ་དངོས་གནས་ཁོ་རང་གི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་འདྲ་སོང་ཙང་ཨ་ནི་ཅིག་སྨན་པ་ཚོ་གིས་ནམ་རྒྱུན་དུ་ཨ་ནི་ཅིག་སྤྱི་ཡོངས་ཀྱི་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་ཁྱེད་རང་འདིའི་སྐོར་ལ་ལམ་སང་གོ་བ་ལེན་ཐུབ་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་འཕྲོད་བསྟེན་གྱི་ཤེས་བྱ་ཟེར་ཡ་འདིའི་ནང་ལོགས་ལ་ཕར་གཏིང་རིང་པོ་ཤེས་པ་ལས་སྤྱིའི་ཤེས་བྱ་འདི་ཡག་པོ་ཅིག་ཤེས་པ་ཡིན་ན་འདི་ཕན་ཐོགས་ཆེ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་རིང་ངས་བཤད་དགོས་ཡ་གི་བརྗོད་གཞི་འདི་uric acid, what is a uric acid? འོ་འདིའི་སྐོར་ལ་ཅིག་ང་རང་ཚོ་བོད་པ་གི་ཨ་ནི་དེ་འདྲའི་ཅིག་ལ་ག་འདྲའི་ཅིག་ངོས་འཛིན་བྱེད་ཀྱི་རེད། ཡུ་རིག་ཨེ་སིད་ཟེར་ན་ཨ་ནི་ཕྱི་ལུགས་ཀྱིས་ག་འདྲའི་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་འདུག། ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡུ་རིག་ཨེ་སིད་ཟེར་ན་ག་འདྲའི་ཅིག་ལ་བསམ་བློ་བཏང་གི་འདུག། འོ་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡ་ཡིན། ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་ངས་བརྒྱུད་སྐུལ་བྱེད་རོགས་ཅིག་ཟེར་ཡ་འདི་ག་རེ་ཞུས་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་འཕྲོད་བསྟེན་གྱི་ཕེག་ཊི་ཟེར་འབྱོར་པ། ཨ་ནི་འཕྲོད་བསྟེན་གྱི་དངོས་ཡོད་ཀྱི་གནས་ཚུལ་གོ་བདེ་པོའི་ལམ་ནས་བཤད་མཁན་དེ་ཧང་སང་ཡག་གི་ཉུང་ཉུང་རེད། ཉིན་མོའི་སྐར་མ་ལྟ་བུ་རེད། ཨ་ནི་འཕྲོད་བསྟེན་ཅིག་བཤད་པ་ཡིན་ན་ཨ་ནི་ཕེག་ཤན་ཟེར་གྱི་འདུག་ཨ། ཕེག་ཊི་མ་ཡིན་པར་ཕེག་ཤན་གྱི་བཤད་བསྡད་མཁན་དེ་མང་པོ་ཞེ་པོ་ཅིག་རེད། ཨ་ནི་ཅིག་འཁྲུལ་སྣང་གི་སྒང་ནས། འོ་འདི་འདྲ་སོང་ཙང་ད་ངས་གང་བཤད་པ་དེ་ཕེག་ཊི་ཁོ་རང་བཤད་ཡོང་གི་རེད། འདི་རྣམ་པ་ཚོ་ལ་ཕན་ཐོགས་ཡོད་རེད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་what is a uric acid? Uric acid ཟེར་ན་ག་རེ་རེད་པས་ཟེར་བ། ད་ང་ཚོ་ནད་པ་མང་པོ་ཞེ་པོ་ཅིག་ལ་ཨ་ནི་ཡུ་རིག་ཨེ་སིད་ཀྱི་དཀའ་ངལ་འདུག་ཡུ་རིག་ཨེ་སིད་དཀའ་ངལ་འདུག་བཤད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཚང་མ་ལ་ཕལ་ཆེར་ད་ལྟ་འདི་ནང་ལ་གཟིགས་བཞུགས་མཁན་ཚང་མ་ལ་ཕལ་ཆེར་སྨན་པ་རྩ་ལ་འགྲོ་དུས་ཙ་ནས་དཀའ་ངལ་འཕྲད་ཡོད་པ་ཡིན་ན་སྨན་པ་ཚོ་གིས་ཕལ་ཆེར་ཁྱེད་རང་ཚོ་ལ་འགྲེལ་བཤད་འདི་བརྒྱབ་ཡོད་ཀྱི་རེད་ར། ཁྱེད་རང་ལ་ཡུ་རིག་ཨེ་སིད་དཀའ་ངལ་འདུག་ཟེར། ད་འོ་ན་ཡུ་རིག་ཨེ་སིད་ཟེར་ན་ག་རེ་རེད་པས། ཁྱེད་རང་ལ་ཕོ་བ་ན་ཚ་ཅིག་བྱུང་པ་ཡིན་ན་ཁྱེད་རང་ཕོ་བ་ཚ་གི་འདུག་ཅིག་བྲང་ཚ་ཆུ་རྒྱུ་དེ་ཁྱེད་རང་ལ་ཡུ་རིག་ཨེ་སིད་དཀའ་ངལ་འདུག་ལབ་ཡོད་སྲིད་ཀྱི་རེད། ཁྱེད་རང་ལ་ལག་པའི་ཚིགས་དེ་ཚོ་ན་བའི་སྐབས་ལ་སྨན་པ་གིས་ཡུ་རིག་ཨེ་སིད་འདུག་ལབ་ཡོད་སྲིད་ཀྱི་རེད། ཁྱེད་རང་གིས་ཨ་ནི་མཇིང་པ་ལ་གཅིན་ལམ་ལ་གཉན་ཁ་བརྒྱབ་ནས་ཚབ་ཤ་བརྒྱབ་པ་ཡིན་ན་སྨན་པ་གིས་ཡུ་རིག་ཨེ་སིད་འདུག་ལབ་ཡོད་སྲིད་ཀྱི་རེད། ད་དེ་དང་དེ་འདྲ་བའི་ཡུ་རིག་ཨེ་སིད་ཀྱི་ཨ་ནི་ཅིག་གནད་དོན་མང་པོ་ཞེ་པོ་ཅིག་ཕྱི་ལུགས་སྨན་པ་གིས་སྤྱི་ཡོངས་ཀྱི་སྒང་ནས་བཤད་བསྡད་ཀྱི་ཡོད་རེད། རེད་པ། འདི་ཨ་ནི་ཅིག་འཕྲོད་བསྟེན་གྱི་སྒང་ལ་བེ་སིག་ལབ་རེད་པ། འཕྲོད་བསྟེན་གྱི་སྤྱིའི་ཤེས་བྱ་ཡག་པོ་ཤེས་མཁན་མེད་པ་ཡིན་ན་འདི་གི་རྦད་དེ་མགོ་འཐོམ་བཅུག་གི་རེད། དེ་འདྲ་སོང་ཙང་། དང་པོ། ཡུ་རིག་ཨེ་སིད་ཟེར་ན་ག་རེ་ཟེར་ན། ཡུ་རིག་ཨེ་སིད་ཟེར་མཁན་དེ་གཟུགས་པོའི་ནང་ལོགས་ཡོད་པའི་ཨ་ནི་ད་ཅིག་གཟུགས་པོའི་ནང་ལོགས་ལ་ནད་འགོག་མ་ལག་གི་ཆ་ཤས་ཀྱི་བཅུད་ཅིག་རེད། རེད་པ། བཅུད་ཟེར་ཡ་དེ་འདྲའི་ཅིག་རེད། ཕྱི་ལུགས་ཀྱི་སྨན་པ་གིས་བཤད་སྟངས་བྱས་པ་ཡིན་ན། ཡུ་རིག་ཨེ་སིད་དེ་ང་ཚོ་གི་ཁྲག་ནང་ལ་ཡོང་སྲིད་ཀྱི་རེད། ང་ཚོ་གི་ཆུ་སྲིན་ནང་ལ་ཡོང་སྲིད་ཀྱི་རེད། ང་ཚོ་གི་དོན་ལྔ་སྣོད་དྲུག་སོ་སོ་སོ་གི་གནས་སོ་སོ་ལ་ཕྲ་ལས་ཕྲན་བུ་ཅིག་ཡོད་རེད་འདི། གཟུགས་པོའི་གནས་ཆ་ཚང་ལ་ཡོད་རེད་འདི། རེད་པ། འོ་འདི་འདྲ་སོང་ཙང་འདི་གཟུགས་པོའི་ནང་ལ་མེད་དུ་མི་རུང་བའི་ལས་ཀ་བྱེད་མཁན་ཅིག་རེད། ཡིན་ནའི་ཨ་ནི་གཟུགས་པོའི་ནང་ལ་ཡོད་པའི་ཡུ་རིག་ཨེ་སིད། ཨ་ནི་ང་ཚོ་ཕྱི་ལུགས་ཡིན་ན་ཡུ་རིག་ཨེ་སིད་ལབ་ཡོད་རེད། ང་རང་ཚོ་ཡིན་པ་ཡིན་ན་ཨ་ནི་འདི་བཅུད་ཀྱི་ཆ་ཤས་ཅིག་རེད། རེད་པ། འོ་འདི་བེད་སྤྱོད་ཁོས་ངོ་བོ་འགྱུར་བའི་སྐབས་ལ་ཨ་ནི་ན་ཚ་ཆགས་ཀྱི་ཡོད་རེད། ང་ཚོ་སྨན་གཞུང་གི་ནང་ལོགས་ལ་སྤྱིར་ཨ་ནི་གཟུགས་པོའི་ནང་ལ་ཉེས་པ་རླུང་མཁྲིས་བད་ཀན་གསུམ་རྣམ་པར་མ་གྱུར་བའི་སྐབས་ལ་ཨ་ནི་ནད་ཀྱི་ཨ་ནི་ཅིག་རྒྱུ་བྱེད་ཀྱི་རེད། རྣམ་པར་གྱུར་བའི་སྐབས་ལ་ནད་ཆགས་ཡོང་གི་ཡོད་རེད། འོ་འདི་འདྲ་བཤད་ཀྱི་ཡོད་རེད། འོ་དེ་བཞིན་དུ་རེད། དེ་འདྲ་སོང་ཙང་ཡུ་རིག་ཨེ་སིད་ལབ་པ་ཡིན་ན་ཨ་ནི་གཟུགས་པོའི་ནང་ལོགས་ལ་ཡོད་པའི་བཅུད་ཀྱི་ཆ་ཤས་གཅིག་གི་ཨ་ནི་ལས་ཀ་བྱེད་སྟངས་འདི་ཨ་ནི་ཁོ་རང་གི་སྔར་ཡོད་ཀྱི་ལས་ཀ་བྱེད་བཞིན་དུ་མ་བྱས་པ་ཨ་ནི་ཅིག་ང་ཚོ་མ་སོང་ནས་མི་གདོང་གཉིས་སྟོན་མཁན་རེད་དོ། འོ་འདི་ཨ་ནི་འདི་འདྲའི་གི་ལས་ཀ་བྱས་པ་འདི་ལ་ཨ་ནི་ཁོས་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ད་ཕྱི་རྒྱལ་གྱི་ཡུ་རིག་ཨེ་སིད་ཀྱི་དཀའ་ངལ་མང་པོ་ག་རེ་བཤད་ཡོང་གི་རེད་ཟེར་ན། ཨ་ནི་ཕོ་བ་ལ་ཚབ་ཤ་རྒྱག་གི་འདུག་ཕོ་བ་ཚ་གི་འདུག་ཟེར་མཁན་དེ་ཚོའི་རིགས་ལ་ཁྱེད་རང་ལ་ཡུ་རིག་ཨེ་སིད་འདུག stomach uric acid འདུག་ཟེར་གི་རེད། ཡང་ཨ་ནི་ཅིག་ཚིགས་ཀྱི་གྲུམ་བུ་སྐབས་འགའ་ལ་མཛུ་གུའི་ཚིགས་དེ་ཚོ་ན་མཁན་དེ་ཚོ་ལ་ཁོང་ཚོ་གིས་ཡུ་རིག་ཨེ་སིད་འདུག་ལབ་ཟེར་གི་རེད། སྐབས་འགའ་ལ་ཁྱེད་རང་གི་ཚིགས་དེ་ཚོ་ཧོབ་ཧོབ་དེ་དམར་པོ་དམར་པོ་ཆགས་སྐྲངས་ཉི་མ་ཁ་ཤས་ཅིག་རྦད་དེ་ཉལ་ས་ལ་ལྷག་བསྡད་མཁན་གྱི་དེ་འདྲའི་རིགས་ཅིག་ལ་ཡུ་རིག་ཨེ་སིད་འདུག་ལབ་གི་རེད། ད་ག་ནང་བཞིན་གྱི་ཨིན་ཇི་ཡིན་ན་གའུཊ་དེ་ང་ཚོ་ཡིན་ན་དྲེག་ཟེར་གི་རེད། དྲེག་གི་ན་ཚ། ཨ་ནི་རྐང་པའི་མཐེ་བོ་དང་ལག་པའི་གྲོ་མོ་དེ་ཚོ་ལ་དམར་པོ་ཆགས་སྐྲངས་ཟེར་མཁན་དེ་འདྲའི་རིགས་ཅིག་ལ་ཡང་ཁོང་ཚོ་གི་རིགས་ལ་ཨ་ནི་ཁོང་ཚོ་གི་ཡུ་རིག་ཨེ་སིད་འདུག་ལབ་གི་རེད། དེ་འདྲ་སོང་ཡུ་རིག་ཨེ་སིད་འདི་མ་ཡིན་པའི་ཨ་ནི་ན་ཚ་མང་པོ་ཅིག་ལ་ཕྱི་རྒྱལ་སྨན་པ་གིས་བུ་མོ་གི་གཅིན་ལམ་དང་ཕོ་གི་གཅིན་ལམ་ལ་ཚབ་ཤ་བརྒྱབ་ཡང་དང་དེ་འདྲའི་བྱུང་སོང་ནས་ཡུ་རིག་ཨེ་སིད་འདུག་ལབ་གི་རེད། དེ་འདྲ་སོང་ཙང་ཡུ་རིག་ཨེ་སིད་ཟེར་ཡག་འདི་ཨ་ནི་གཟུགས་པོའི་ནང་ལ་ཡོད་པའི་ཨ་ནི་བཅུད་ཅིག་གི་མིང་རེད། བཅུད་དེ་གཟུགས་པོའི་གནས་ཆ་ཚང་ལ་ཁྱབ་བསྡད་ཡོད་རེད། འདི་ཁྱབ་པའི་སྐབས་ལ་ཨ་ནི་སོ་སོ་གི་ཟ་སྟངས་བཏུང་སྟངས་མ་འགྲིག་པའི་དབང་གིས་སོ་སོ་གི་ཡུ་རིག་ཨེ་སིད་དང་ཆོས་མཚུངས་པའི་ཟས་ཟེར་གི་རེད། ཆོས་མཚུངས་པའི་ཟས། དཔེར་ན་ང་རང་ཚོ་དང་ལྟ་བ་མཐུན་པ། དཔེར་ན་ང་ལྟ་བུ་ཅིག་ཨ་ནི་ཕུཊ་བོལ་ལྟ་ཡག་རྐང་རྩེད་སྤོ་ལོ་ལྟ་ཡག་དགའ་པོ་ཡོད་པ་ཡིན་ན། ཨ་ནི་ངའི་གྲོགས་པོ་གྲོགས་མོ་དེ་ཚོ་མང་ང་རྐང་རྩེད་སྤོ་ལོ་ལྟ་མཁན་ཡོད་མཁན་དེ་གྱི་ཆོས་མཐུན་ནས་འགྲོ་གི་རེད་པ། བློ་མཐུན་པ་ཟེར་གི་རེད་པ། ཆོས་མཐུན་པའམ་བློ་མཐུན་པ། འོ་དེ་ཚོ་མཉམ་དུ་འཛོམས་ཀྱི་རེད། ཨ་ནི་ལྟ་བ་མ་མཐུན་པ་ཅིག་མཉམ་དུ་འགྲོ་གི་མ་རེད་པ། འོ་འདི་ནང་བཞིན་གཟུགས་པོའི་ནང་ལ་ཡོད་པའི་ཡུ་རིག་ཨེ་སིད་ཀྱི་ནུས་པ་དེ་དང་ང་ཚོས་ཕྱི་ལོགས་ནས་ཟ་བསྡད་ཡག་གི་ཟས་རིགས་མང་པོ་ཅིག་ཨ་ནི་ཁོ་དང་ཆོས་མཐུན་པ་ཆགས་ཡོང་དུས་ཙ་ནས། བློ་མཐུན་པ་ཆགས་ཡོང་དུས་ཙ་ནས་གཟུགས་པོའི་ནང་ལ་ཡོད་པའི་ཡུ་རིག་ཨེ་སིད་འདི་མང་རུ་འགྲོ་གི་ཡོད་རེད། མང་རུ་འགྲོ་དུས་ཙ་ནས་ཨ་ནི་ང་ཚོའི་གཟུགས་པོ་ལ་གནོད་པའི་ལས་ཀ་བྱེད་ཀྱི་ཡོད་རེད། ད་གནོད་པའི་ལས་ཀ་འདི་ག་པར་བྱེད་ཀྱི་རེད། ད་ང་རང་ཚོ་མི་གཅིག་ཕྱི་ལོགས་ལ་ཕྱིན་པ་ཡིན་ནའི་ཨ་ནི་གནས་ཚང་གི་བསྡད་ས། ཨ་ནི་ཁག་ཅིག་ལྡི་ལི་ལ་བསྡད་ཀྱི་རེད། ཁག་ཅིག་ལྡི་ལི་གི་མགྲོན་ཁང་མི་འདྲ་མི་འདྲ་ཡོད་རེད་པ། འོ་འདི་ནང་བཞིན་ཁོ་རྒྱུ་ལམ་གྱི་རྒྱུ་སའི་ལམ། ཨ་ནི་ཕོ་བ་བརྒྱུད་ནས་རྒྱུ་ལམ་གྱི་ཡུ་རིག་ཨེ་སིཌ་ལ་གནོད་འཕྲོ་བརླག་འགྲོ་ཡོད། ཨ་ནི་མཛུ་གུའི་རྒྱུ་ལམ་གྱི་ཡུ་རིག་ཨེ་སིཌ་ལ་འཕྲོ་བརླག་འགྲོ་ཡོད། རྐང་པའི་གནད་དོན་གྱི་དེ་ཚོ་ལ་འཕྲོ་བརླག་འགྲོ་ཡོད། འོ་འདི་དང་འདི་འབྲེལ་བའི་གནད་དོན་མང་པོ་ཞེ་པོ་ཅིག་ལ་ཨ་ནི་ཁོ་རང་གི་རྒྱུ་ལམ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཡོང་དུས་ད་ནི་ཨ་ནི་གནས་མི་འདྲ་མི་འདྲ་ལ་ན་ཚ་མི་འདྲ་མི་འདྲ་ཡོང་གི་ཡོད་རེད། ཡོང་ཡག་གི་རྐྱེན་དེ་ཡང་due to uric acid། ང་ཚོ་ཡིན་ན་ནད་སློང་རྐྱེན་དེ་ཡང་ཨ་ནི་ཡུ་རིག་ཨེ་སིཌ་ཟེར་ཡག་དེ་གིས་བྱེད་ཀྱི་ཡོད་རེད་བཤད་ཀྱི་ཡོད་རེད། དེ་རེད། ད་འོ་ན་ང་ཚོ་བོད་པས་ཡུ་རིག་ཨེ་སིཌ་ཟེར་ཡག་དེ་ལ་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་རེད་པས། ང་ཚོ་བོད་པའི་གཞུང་ལུགས་ཀྱི་ནང་ལོགས་ནས་ཨ་ནི་ཅིག་ང་ཚོའི་སྨན་པའི་རྒྱལ་པོ་གཡུ་ཐོག་ཡོན་ཏན་མགོན་པོ་གིས་ཨ་ནི་ཡུ་རིག་ཨེ་སིཌ་ཟེར་ཡག་དེ་ལ་བཅུད་གསུངས་ཡོད་རེད། བཅུད་ཀྱི་ངོ་བོ་ཅིག་ལ་བཞག་ཡོད་རེད། ད་བཅུད་དེ་ལ་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རེད་པ། བཅུད་ཟེར་དུས་ཙམ་ན་གཅིག་རང་ལ་གོ་ཡག་ཡོད་མ་རེད། རྒྱ་ཆེན་པོ་ཞེ་པོ་ཅིག་གོ་ཡག་ཡོད་རེད། ང་རང་ཚོ་ཡང་མི་སྨན་པ་བུ་སུ་གཏོགས་པ་དེ་འདྲའི་གི་བཅུད་ཟེར་དུས་ཙམ་ནས་ཨ་ནི་ཚིག་གནད་དོན་གཅིག་ལ་མ་གཏོགས་གོ་ཡག་མེད་པ་དེ་འདྲའི་གསུངས་བསྡད་ཀྱི་འདུག་དེ་འདྲའི་མ་རེད། བཅུད་ཟེར་ཡག་དེ་ན་དཔེ་མི་སྲིད་པའི་མང་པོ་ཡོད་རེད། རེད་པ། འབྱུང་བ་ལྔ་གི་བཅུད་མི་འདྲ་མི་འདྲ་ཡོད་རེད། ཉེས་པ་རླུང་མཁྲིས་བད་ཀན་ལུས་ཟུངས་བདུན་གྱི་བཅུད་མི་འདྲ་མི་འདྲ་ཡོད་རེད། འོ་དེ་དེ་བཞིན་དུ་བཅུད་དེ་ལ་མི་འདྲ་མི་འདྲ་གི་བཅུད་རང་བཞིན་རེ་རེ་ཡོང་དགོས་ཀྱི་ཡོད་རེད་དེ། འོ་འདི་བཅུད་ཟེར་དུས་ད་ནི་ཁྱབ་ཆེན་པོ་ཅིག་གསུངས་བཞག་རེད་མ་གཏོགས་བཅུད་དེ་ལ་ཨ་ནི་ང་ཚོས་གོ་བ་བླངས་པ་ཡིན་ན་དེ་ལས་མང་ང་གོ་བ་ལེན་ཡག་ཡོད་པ་ཅིག་འོ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་འོ་ན་གཟུགས་པོའི་ནང་ལོགས་ལ་ཨ་ནི་ཅིག་ཕྱི་ལུགས་ཀྱི་ཡུ་རིག་ཨེ་སིཌ་གནོད་ཡག་གི་རྐྱེན་ག་རེ་བྱེད་ཀྱི་རེད་པས། ང་ཚོ་འགྲེལ་བཤད་ག་རེ་རྒྱབ་ཡོང་གི་རེད། ང་ཚོ་བོད་སྨན་གྱི་གཞུང་ལུགས་ཀྱི་ནང་ལོགས་ནས་ག་རེ་འགྲེལ་བཤད་རྒྱབ་ཡོང་གི་རེད་ལབ་པ་ཡིན་ན། ཕྱི་ལུགས་ཀྱི་ཡུ་རིག་ཨེ་སིཌ་ཟེར་ཡ་དེ་ཕལ་ཆེར་བརྒྱ་ཆ་དེ་མང་སོང་ནས་99%་ཙམ་ཅིག་གི་ནང་དེའི་ཆ་ལ་ཌའི་ཇེ་ཤན་དང་འབྲེལ་བ་བཤད་ཀྱི་ཡོད་མ་རེད། རེད་བ། ཌའི་ཇེ་ཤན་ལབ་པ་ཡིན་ན་འཇུ་བྱེད་མ་ལག་འཇུ་བྱེད་མ་ལག་དང་འབྲེལ་བ་རྒྱག་གི་ཡོད་མ་རེད། ཁོང་ཚོ་གིས་ག་རེ་བཤད་ཡོད་རེད། ཁྱེད་རང་འོ་མ་བཏུང་དྲགས་པ། milk product ལབ་ཀྱི་རེད་བ། འོ་མ་དང་འབྲེལ་བའི་ཟས་རིགས་ཟས་དྲགས་པ། ཡང་མིན་ན་ཤ་དམར་པོ་ཟས་དྲགས་པ། འོ་དེ་ཚོ་གཙོ་བོ་བཤད་ཡོང་གི་རེད། ཁོང་ཚོས་འདི་མ་གཏོགས་བཤད་ཀྱི་མ་རེད། འོ་མ་དང་ཤ་དེ་ཁོང་ཚོ་གིས་ཨ་ནི་ཡུ་རིག་ཨེ་སིཌ་ལ་གནོད་ཡག་གི་འགྲེལ་བཤད་ཞིག་བརྒྱབ་ད་ལབ་ན་ཁོང་ཚོ་གི་འགྲེལ་བཤད་དེ་ཕལ་ཆེར་ཚད་དང་ལྡན་པ་ཞིག་བརྒྱབ་ཐུབ་ཀྱི་མ་རེད། རེད་པ། དེ་སོང་ཙང་ཨ་ནི་འོ་མ་བཏུང་ན་ཡུ་རིག་ཨེ་སིཌ་ལ་ག་རེ་བྱེད་ནུས་ཀྱི་རེད། ཤ་ཟས་ན་ཤ་དམར་པོ་ཟས་ན་གླང་ཤ་དང་ཕག་ཉ་ཤ་གླང་ཤ་དང་ང་ཚོ་ཕྱེ་ཤ་ཟེར་གྱི་རེད་པ། ང་རང་ཚོ་ཡིན་ན་ཕྱེ་ཤ་གི་རིགས་ཟས་སོང་ན་ཨ་ནི་ཡུ་རིག་ཨེ་སིཌ་ལ་ག་རེ་བྱེད་ནུས་ཀྱི་རེད་པས། ཁྱེད་རང་ཚོ་སྨན་པ་ཚོ་ལ་སྐད་ཆ་དྲིས་དང་། ཁྱེད་རང་ཚོ་ནང་ངན་ཚོ་འདྲ་ཡོད་པ་ཡིན་ན་ཕྱི་ལུགས་སྨན་པ་གིས་ཤ་དམར་པོ་མ་ཟ་འོ་མ་མ་བཏུང་ཟེར་གྱི་འདུག milk product མ་ཟ་ཟེར་གྱི་འདུག་འོ་དེ་ཚོ་ཟས་ན་ག་རེ་བྱེད་ནུས་ཀྱི་རེད་པས་འགྲེལ་བཤད་རྒྱག་པར་ཕལ་ཆེར་ཁོང་ཚོས་འདི་ལ་འགྲེལ་བཤད་ཚད་དང་ལྡན་པ་ཞིག་རྒྱག་ཐུབ་ཀྱི་མ་རེད། རེད་པ། འདི་རེད། ད་ང་ཚོ་སྨན་གཞུང་གི་ནང་ལོགས་ལ་ཨ་ནི་ཡུ་རིག་ཨེ་སིཌ་འདི་ཨ་ནི་རྒྱུ་རྐྱེན་ག་རེ་བྱས་ནས་ཡོང་གི་རེད་བཤད་པ་ཡིན་ན། བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ནས་ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ནས་ཨ་ནི་ཡུ་རིག་ཨེ་སིཌ་འདི་ག་རེ་བྱས་ནས་ན་གི་རེད་པས་བཤད་པ་ཡིན་ན། གཙོ་བོ་དེ་མ་ཞུ་བ་ཟེར་ཡ་དེ་བཤད་ཡོད་རེད། རེད་པ། མ་ཞུ་བ་ཟེར་ཡ་དེ་བཤད་ཡོད་རེད། ཞར་བྱུང་དུ། ཡུ་རིག་ཨེ་སིཌ་ཁོ་རང་དང་ཆོས་མཚུངས་པ། ད་གིན་གོང་ལ་ངས་བཤད་སོང་། ཆོས་མཚུངས་པ་བློ་མཐུན་པ། དཔེར་ན་ཤ་དང་ཨ་ནི་འོ་མ་གཉིས། ཨ་ནི་འོ་མ་དང་རྒྱུར་གྱུར་པའི་ཟས་རིགས་དེ་དག་ཨ་ནི་ཡུ་རིག་ཨེ་སིཌ་དང་ཆོས་མཚུངས་པ་རེད་པས་ལབ་ན་མ་རེད། བློ་མཐུན་པ་རེད་པས་ཟེར་ན་མ་རེད། ད་འོ་ན་འདི་ཕྱི་ལུགས་ཀྱི་སྨན་པ་གི་འགྲེལ་བཤད་ག་རེ་བྱས་ནས་རྒྱག་གི་ཡོད་རེད། འདི་གཅིག་དྲི་བ་ཆེན་པོ་ཞེ་པོ་ཅིག་རེད། ཁྱེད་རང་ཚོ་ཕྱི་ལུགས་ཀྱི་ནར་སི་སྨན་པ་དང་ནར་སི་འདི་གཟིགས་མཁན་ཡོད་པ་ན་འདི་ཁྱེད་རང་ཚོ་དོ་སྣང་གནང་དགོས་ཀྱི་རེད། ང་རང་ཚོ་བོད་པའི་སྨན་པ་ཚོ་ཡིན་པ་ཡིན་ནའི་རེད། ང་རང་ཚོ་འཕྲོད་བསྟེན་དོ་སྣང་བྱེད་མཁན་ཚོ་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་ཕྱི་ལུགས་སྨན་པ་སྟོན་མཁན་ཡིན་པ་ཡིན་ན་ཁྱེད་རང་ཚོ་དྲི་བ་འདི་བཏང་དགོས་ཀྱི་རེད། ཤ་དམར་པོ་དང་ཨ་ནི་འོ་མ་བཏུང་ཡིན་ན་འོ་མ་གིས་ཨ་ནི་ཡུ་རིག་ཨེ་སིཌ་ལ་ག་རེ་བྱས་ནས་གནོད་ཀྱི་རེད་པས་ཟེར་དྲི་བ་དྲིས་དགོས་རེད། རེད་པ། འོ་འདི་རེད། ད་འོ་ན་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨ་ནི་ཡུ་རིག་ཨེ་སིཌ་ཟེར་ཡ་འདི་ལ་ཨ་ནི་ག་རེ་བྱས་ནས་གནོད་སྐྱོན་ག་རེ་བྱས་ནས་ཡོང་གི་རེད་ཟེར་ལབ་པ་ཡིན་ན། གཙོ་བོ་སྨན་གཞུང་ནང་ལ་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་ཟེར་ཡ་གི་ཚིག་འདི་གནད་འགག་ཆེན་པོ་གཅིག་གསུངས་ཡོད་རེད། གཉིས་པ་འདི་ཨ་ནི་ག་རེ་གསུངས་པ་རེད། གལ་ཆེ་ཤོས་གཅིག་གྲུམ་བུ་དང་དེ་ཚོ་གི་བཅུད་ཀྱི་དཀའ་ངལ་འདིའི་སྐབས་ལ་ཨ་ནི་ན་ཚ་འདི་ལ་ཨ་ནི་སྨན་གཞུང་གི་ནང་ལོགས་ལ་འཇུ་བྱེད་མ་ལག་ལ་སྐྱོན་ཤོར་ནས་ཨ་ནི་གཟུགས་པོའི་གནད་ཀྱི་ཚིགས་མཚམས་ཀྱི་བར་ལ་རྒྱུ་བསྡད་མཁན་གྱི་ཨ་ནི་ཅིག་རྒྱུ་ལམ་འདིའི་ནང་ལོགས་ལ་ནུས་པ་སྤྲད་མཁན་འདིའི་ནང་ལོགས་ལ་བཅུད་ཤོར་བ་གསུངས་ཡོད་རེད། བཅུད། ད་འོ་ན་དེ་འདྲ་བའི་བཅུད་ཤོར་བ་དེ་ལ་ཨ་ནི་ཟས་རིགས་གང་དང་གང་གིས་སློང་རྐྱེན་བྱེད་ཀྱི་རེད་པས། ནད་སློང་ཡག་གི་རྐྱེན། ཁོང་ཁྲོ་ལངས་མཁན་གྱི་རྐྱེན་བྱེད་ཀྱི་རེད་པས་ཟེར་ལབ་པ་ཡིན་ན། ག་རེ་གསུང་གི་ཡོད་རེད་ལབ་ཡིན་ན། རོ་སྐྱུར་བ་དང་རོ་ཚ་བ་གསུངས་ཡོད་འདི་རེད། སྐྱུར་བ་དང་ཚ་བ། སྐྱུར་བ་ཟེར་ཡ་དེ་ཨ་ ཨ་ནི་གཟུགས་པོའི་ནང་ལོགས་ལ་སླེབས་ཡོང་དུས་ད་ནི་ཁོ་གི་ཚ་གྲང་གཉིས་ཀྱི་ནང་ལོགས་ནས་དྲོད་ཀྱི་ལས་ཀ་བྱེད་ཡོང་གི་རེད། ད་ག་ནང་བཞིན་རོ་ཚ་བ་ཟེར་དུས་ད་ནི་ཨ་ནི་སི་པན་དང་དེ་ཚོའི་རིགས་དེ་ཚོ་གོ་དགོས་ཀྱི་ཡོད་རེད། རེད་བ། དེ་ཚོ་གི་ཨ་ནི་གཟུགས་པོའི་ནང་ལ་སླེབས་ཡོང་དུས་ཁོས་ཚ་གྲང་གཉིས་ཀྱི་ནང་ལོགས་ནས་ལས་ཀ་ག་རེ་བྱེད་ཀྱི་རེད། དྲོད་ཀྱི་ལས་ཀ་བྱེད་ཡོང་གི་རེད། དེ་འདྲ་སོང་ཙང་གཟུགས་པོའི་ནང་ལོགས་ལ་རང་ཆས་སུ་ཨ་ནི་ཡུ་རིག་ཨེ་སིད་འམ་བཅུད་འདི་གིས་ག་རེ་ནུས་པ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན་ཨ་ནི་དྲོད་ཀྱི་ནུས་པ་སྟོན་གྱི་ཡོད་རེད། འོ་འདི་སོང་ཙང་སྨན་གཞུང་གི་ནང་ལོགས་ལ་སྐྱུར་བ་དང་ཚ་བའི་རིགས་མ་ཟ་གསུངས་ཡོད་རེད། ད་འདི་ད་ཅིའི་གོང་ལ་ངས་བཤད་པ་ནང་བཞིན་གཟུགས་པོའི་ནང་ལ་ཡོད་པའི་ཡུ་རིག་ཨེ་སིད་དང་ཕྱི་ལོགས་ནས་ཟ་བསྡད་ཡག་གི་སྐྱུར་མོ་གཉིས་ཆོས་མཚུངས་པ། ཨེ་ནི་ཕྱི་ལོགས་ནས་ཟ་བསྡད་ཡག་གི་རོ་ཚ་བ་དང་ནང་ལོགས་ལ་གཟུགས་པོའི་ནང་ལ་ཡོད་པའི་ཡུ་རིག་ཨེ་སིད་གཉིས་ཆོས་མཚུངས་པའམ་བློ་མཐུན་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཟུགས་པོའི་ནང་ལོགས་ལ་ན་ཚ་བཟོས་ཡོང་གི་ཡོད་རེད། འོ་འདི་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་འོ་ན་སྐྱུར་བའི་ནང་ལོགས་ལ་ག་རེ་རེད། ད་ཕྱི་རྒྱལ་གྱི་སྨན་པ་ཚོ་གིས། ཁྱེད་རང་ཚོ་ལ་ད་ང་ཚོ་ལ་དེ་བོད་པའི་ནད་པ་སླེབས་ཀྱི་ཡོད་རེད། རྒྱ་གར་ནད་པ་སླེབས་ཀྱི་ཡོད་རེད། ཕྱི་རྒྱལ་གྱི་ནད་པ་དེ་འདྲ་སླེབས་ཀྱི་ཡོད་རེད། སླེབས་དུས་ད་ནི་ཁོང་ཚོ་ལ་གྲུམ་བུའི་ན་ཚ་དེ་འདྲ་ཡོད་དུས་ད་ནི་པགས་པའི་ན་ཚ་ཡོད་དུས་ད་ནི་ཨེ་ནི་ཕྱི་ལུགས་ཀྱི་སྨན་པ་ཚོ་དང་ཁོང་ཚོ་གིས་ག་རེ་བྱེད། སྨན་བཅོས་ག་རེ་བྱེད། ཟས་སྤྱོད་ག་རེ་སྤང་ཟེར་དུས་ཁོང་ཚོས་བི་ཊ་མིན་སི་ཟ་ཟེར་གྱི་འདུག་ཟེར་གྱི་འདུག་ད་བི་ཊ་མིན་སི་ནང་ལོགས་ནས་ཟས་ཀྱི་ནང་ལོགས་ནས་བི་ཊ་མིན་སི་ལྕགས་ཁམས་ཀྱི་རང་བཞིན་མང་ཤོས་ག་རེ་ལ་ཡོད་རེད་ལབ་པ་ཡིན་ན་ལིམ་བུ་ལ་ཡོད་རེད། ལིམ་བུ་ལ་ཡོད་རེད། ཞོ་ལ་ཡོད་རེད། ཚ་ལུ་མ་ལ་ཡོད་རེད། ཨམ་ལ་ཡོད་རེད། དེ་གྱད་ལ་མང་ཤོས་ཡོད་རེད། འདི་སོང་ཙང་ཨ་ནི་ཁོང་ཚོ་གིས་འདི་ཟ་བསྡད་ཀྱི་འདུག་འདིའི་རིགས་འདི་ཟས་ཡོང་དུས་ད་ནི་ཁོང་ཚོའི་ན་ཚ་འདི་སྡུག་རུ་སྡུག་རུ་མ་གཏོགས་དྲག་ཡ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་མི་ཚེ་ཁོ་རང་སྨན་ཟ་དགོས་ཡ་དང་ཡང་མེད་ན་ཨ་ནི་སི་ཊི་རོའི་གི་སྨན་དང་ཁབ་རྒྱག་དགོས་ཡ་དེ་དེ་འདྲའི་བཟོ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཆོས་མཚུངས་པ་མཉམ་དུ་ཟས་ན་ཆོས་མཚུངས་པ་གཉིས་མཉམ་དུ་བསྡད་ན་ཁོ། མི་ཁོང་ཁྲོ་ལངས་པོ་གཉིས་མཉམ་དུ་བསྡད་ན་ཁོང་ཁྲོ་ལངས་ཡ་ཡིན་པ། རླུང་ཚ་པོ་གཉིས་མཉམ་དུ་བསྡད་ན་རླུང་ཚ་པོ་ཆགས་ཡ་ཡིན་པ། མི་རླུང་ཚ་པོ་གཅིག་དང་རླུང་མ་ཚ་ཅིག་ཞི་ཞིང་དུལ་བ་ཞིག་མཉམ་བསྡད་པ་ཡིན་ན་ཨེ་རླུང་ཚ་པོ་དེ་གང་བྱེད་ཡ་ཡོད་མ་ག་ཟེར་ན་ཕལ་ཆེར་ཞི་ཞིང་དུལ་བ་དེ་ལ་ག་ཚོད་མ་ག་ཚོད་བཤད་པ་ཡིན་ན་ཁོ་གི་ཁ་བཙུམ་ཡིན་བསྡད་ཀྱི་རེད་པ། འོ་དེ་ནང་བཞིན་རེད། ཕལ་ཆེར་དེ་ལ་ཁ་མང་པོ་བཤད་མཁན་ཞིག་དང་ཚུར་ཕྱོགས་དེ་ལ་ཁ་མང་པོ་བཤད་མཁན་གཉིས་མཉམ་དུ་དགག་སྡུག་བརྒྱབ་པ་ཡིན་ན་ཨ་ནི། འབར་འགྲོ་གི་རེད། འོ་དེ་བཞིན་དུ་ཨེ་ནི་གཟུགས་པོའི་ནང་ལོགས་ལ་དྲོད་ཀྱི་རང་བཞིན་གཅིག་ཡོད་པའི་སྒང་ལ་ཕྱི་ལོགས་ནས་ཡང་བསྐྱར་དྲོད་ཡོད་མཁན་མང་པོ་ཅིག་ཟས་སོང་ན་ཨེ་ནི་གཟུགས་པོ་ལ་གནོད་སྐྱོན་ཡོང་གི་རེད། འོ་འདི་ཆགས་དགོས་ཀྱི་རེད། དེ་འདྲ་སོང་ཙང་ཕྱི་ལུགས་ཀྱི་སྨན་པ་ཚོས་གྲུམ་བུའི་ན་ཚ་དང་དེ་འདྲས་ཀྱི་པགས་པའི་ན་ཚ་དང་ཅིག་ཡུ་རིག་ཨེ་སིད་ཀྱི་དཀའ་ངལ་ཡོད་མཁན་དེ་ཚོ་ལ་ག་རེ་གསུངས་བསྡད་ཀྱི་འདུག་ལབ་པ་ཡིན་ན་མང་པོ་གཅིག་གིས་ད་ང་རྩ་ལ་ཡོང་མཁན་མང་པོ་གཅིག་གིས་ཕྱི་ལུགས་ཀྱི་སྨན་པ་སྟོན་མཁན་ཚོ་གིས་ཨེ་ནི་བི་ཊ་མིན་སི་ཟ་ཟེར་གྱི་འདུག་ལིམ་བུ་བཏུང་ཟེར་གྱི་འདུག་ཞོ་ཟ་ཟེར་གྱི་འདུག་འདི་བཤད་བསྡད་ཀྱི་འདུག་དེ་ནི་ག་རེ་མ་ཟ་ཟེར་གྱི་འདུག་ལབ་དུས་ནི་ཤ་དམར་པོ་དང་མིལཀ་པྲོ་ཊིན་མ་ཟ་ཟེར་གྱི་འདུག་བཤད་འདུག་དངོས་གནས་ཀྱི་གནོད་ཡག་གི་རྐྱེན་ངོ་མ་དེ་བཀག་མ་ཐུབ་བྱས་ཨེ་ནི་དེ་ལས་ཅིག་ནུས་པ་ཆུང་བ་དེ་འགས་བཀག་ཡག་གི་ཐབས་ཤེས་ཅིག་བཏང་ཡོང་འདུག་འོ་འདི་སོང་ཙང་དཀའ་ངལ་དེ་དེ་ནས་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། རེད་པ། ཡུ་རིག་ཨེ་སིད་ཟེར་ཡག་དེ་གཟུགས་པོའི་ནང་ལ་ཡོད་བསྡད་མཁན་གྱི་ཨེ་ནི་ཅིག་ལས་ཀ་བྱེད་མཁན་གྱི་ཆ་ཤས་གཅིག་རེད། ད་འདི་ངོ་བོ་འགྱུར་སོང་ན་ཨེ་ནི་གཟུགས་པོའི་ནང་ལོགས་ལ་གནོད་ག་ས་ག་ལ་སྐྱེལ་ཡོང་གི་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། འོ་དེ་ཅིག་ད་ངས་རྡོག་རྡོག་ཅིག་ཕར་བཤད་པ་ཡིན་ན་ཁྱེད་རང་ཚོ་མི་སུ་འདྲ་ཅིག་ལ། བོད་པའི་སྨན་པས་ལབ་པ་ཡིན་ནའི་རེད། ཕྱི་ལུགས་ཀྱི་སྨན་པས་ལབ་པ་ཡིན་ནའི་ཁྱེད་རང་ཚོ་ལ་ཡུ་རིག་ཨེ་སིད་འདུག་ལབ་པ་ཡིན་ན། རེད་མ། ན་ཚ་ག་འདྲ་ཅིག་སྒང་ལ་ཡིན་པ་ཡིན་ནའི་རེད། ཁྱེད་རང་ལ་ཡུ་རིག་ཨེ་སིད་འདུག་ལབ་པ་ཡིན་ན་ད་ཁྱེད་རང་གི་ཉི་མ་དེ་ནས་བཟུང་ནས་ཕྱི་ལུགས་སྨན་པ་གིས་བཤད་པའི་ཟས་སྤྱོད་དེ་ལ་ཞེ་དྲག་དོ་སྣང་བྱེད་དགོས་མ་རེད། ཟས་སྤྱོད་ག་རེ་དོ་སྣང་བྱེད་དགོས་རེད། ཁྱེད་རང་ངས་དེ་བཤད་འོ། ཞོ་ཉུང་ཉུང་བཏུང་ཡག་འགོ་བཙུགས་རེད། ཨེ་ནི་ལིམ་བུ་མ་ཟ། ཚ་ལུ་མ་མ་ཟ། ཨམ་མ་ཟ། སོ་ཌ་རིགས་མ་ཟ། ཨེ་ནི་ཕྱུ་ར་གི་རིགས་མ་ཟ། འོ་ཨེ་ནི་སྒོ་ང་དང་བྱ་ཤ་ཉུང་བཏང་། འོ་འདི་གས་ཡག་པོ་ཅིག་ཨེ་ནི་ཨེ་མ་ད་སི། ཆུ་རུལ་དང་ཨེ་ནི་ཀེམ་ཆི། སོན་ལ་བུ། འོ་དེ་ཚོ་མ་ཟ་ན་ཁྱེད་རང་གི་ཡུ་རིག་ཨེ་སིད་དེ་ཟླ་བ་གཉིས་གསུམ་ནང་ལོགས་ལ་པགས་པའི་ན་ཚ་ཡོད་མཁན་ཅིག་ཡིན་པ་ཡིན་ནའི་རེད། གྲུམ་བུ་ན་ཚ་ཡོད་པ་ཡིན་ནའི་འདི་འདྲའི་རིགས་དེ་ཚོ་རང་བཞིན་གྱིས་མར་དྲག་འགྲོ་གི་རེད། འོ་དེ་རེད། རེད་བ། འདི་ཁྱེད་རང་གིས་བྱེད་ཐུབ་པ་ཡིན་ན་ཨེ་ནི་ཁྱེད་རང་གིས་དངུལ་བཏང་དགོས་མ་རེད། ཁྱེད་རང་ལ་གནོད་པའི་ཟས་འདི་འདྲས་ཟ་དགོས་ཡ་ཡོད་མ་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་འདྲ་བའི་མན་ངག་འདི་འདྲས་རག་ཡག་དེ་ད་ལྟའི་འཛམ་བུ་གླིང་སྒང་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་ད་ལྟ་ངའི་འདིའི་ནང་ལོགས་ལ་དྲ་གྲོགས་ཁ་ཤས་ཅིག་གིས། ངའི་ཡུ་ཊུབ་ནང་ལོགས་ལ་What is a uric acid སྐོར་ལ་བཤད་ཡོང་དུས་ད་ནི་ཁོང་ཚོ་ཁ་ཤས་ཅིག་འདི་ནང་ལ་སོ་སོ་གི་དངོས་སུ་མྱོང་བའི་གནས་ཚུལ་ཁ་ཤས་ཅིག་བཤད་འདུག་དེ་ཚོ་ཁྱེད་རང་ཚོ་གི་ཧ་གོ་ཡིན་པ་ཡིན་ན་དངོས་གནས་ཁོ་རང་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ལ་དགའ་རྟགས་སྐྱོན་ཡག་དང་ཤེར་གནང་ཡག་ཨེ་ནི་མཆན་སྐྱོན་ཡག་གལ་ཆེ་ཤོས་དེ་བརྒྱུད་སྐུལ་མང་ཙམ་གནང་རོགས་གནང་། གཞན་ལ་ཕན་གི་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། རེད་པ། ད་ངས་དེ་ནས་མ། དང་པོ་ངས་འདིའི་ནང་གི་དྲི་བ་དེ་གྱད་ལ་ངས་ལན་ཞིག་བརྒྱབ་པ་དང་ངའི་ཡུ་ཊུབ་ནང་ལོགས་ལ་དྲ་གྲོགས་ཁ་ཤས་ཤིག་གིས་དྲི་བ་བཏང་ཤག་འོ་དེ་གྱད་ལ་ངས་ལན་ཞིག་བརྒྱབ། ཨེ་ནི་ཁྱེད་རང་ཚོ་དེ་གཟིགས་མཁན་ཡོད་པ་ཡིན་ན་གཟིགས་དང་རེད་པ། བཀྲ་ཤིས་བདེ་ལེགས། ཨེ་ནི་མིག་དམར་སྒྲོལ་མ་ལགས་གསུང་མཁན་ཞིག་འདུག་ར། མིག་དམར་སྒྲོལ་མ་ལགས། ད་མིག་དམར་སྒྲོལ་མ་ལགས་ག་རེ་གསུངས་འདུག་ལབ་ཡིན་ན། མིག་དམར་སྒྲོལ་མ་M7B ཉི་མ་གཉིས་གོང་ལ་དྲི་བ་བཏང་ཤག་ངའི་ཡུ་ཊུབ་ནང་ལོགས་ལ་རེད་བ། ཌོག་ཊར་ཏཱ་ར་ལགས། Please one day explain for urine infection things. ད་ཡུ་རིན་ཨིན་ཕེག་ཤན་རེད་བ། གཅིན་ལམ་ལ་གཉན་ཁ་རྒྱབ་པ་ཟེར་འདི་ལ། ད་བུ་མོ་ཚོ་ཡིན་པ་ནི་གཅིན་ལམ་ལ་གཉན་ཁ་རྒྱག་ཡ་དེ་མང་པོ་ཡོང་གི་རེད། རེད་བ། འདི་ལ་ད་བུ་མོ་ཚོ་གི་ཟླ་མཚན་སླེབས་པའི་སྐབས་ལ་བུ་མོ་ཚོ་གི་ཨ་ནི་ཅིག་གསང་གདན་ཟེར་རེད་བ། ཟླ་གདན་འདི་ཨ་ནི་དུས་ཚོད་བརྗེ་ཐུབ་མ་ཐུབ་དང་། འདི་ལ་ཨ་ནི་ཅིག་ཡང་བཟོ་གྲྭ་གི་ཐོག་ནས་ཡག་པོ་རག་མ་རག་དང་འདི་འདྲའི་གི་སྒང་ནས་ཨ་ནི་བུ་མོ་ཚོ་ལ་གཉན་ཁ་ཡོང་ཡ་ཅིག་ཡོང་གི་རེད། ཡང་སྐབས་རེ་སྐབས་རེ་ལུས་འབྲེལ་དང་འབྲེལ་བའི་ཐོག་ནས་གཉན་ཁ་ཡོང་ཡ་འདི་འདྲའི་ཡོང་གི་རེད། ཡང་སྐབས་རེ་སྐབས་རེ་ཁྱེད་རང་གི་ཨ་ནི་ཅིག་ང་ཚོ་ཡིན་ན་སྡོམ་ལྡན་ཟེར་གི་རེད་བ། ཨན་ཌར་ཝེར། ཨན་ཌར་ཝེར་འདི་ཨ་ནི་གསང་ཁེབས་ཟེར་ནས་འགྲིག་གི་རེད། ཨ་ནི་གཙང་མ་མ་བཀྲུས་པ་དང་འདི་འདྲའི་གི་རྐྱེན་བྱས་ནས་ཡང་གཅིན་ལམ་ལ་གཉན་ཁ་ཡོང་སྲིད་ཀྱི་རེད། ཨ་ནི་ཁག་ཅིག་གྲང་ཤུགས་ཀྱི་རྐྱེན་པས་གཅིན་ལམ་ལ་གཉན་ཁ་ཡོང་སྲིད་ཀྱི་རེད། འོ་འདི་ལ་ཕྱི་རྒྱལ་སྨན་པ་མང་པོ་ཅིག་གིས་UTIs་ལབ་ཡོང་གི་རེད། ཡང་མིན་ན་ཡུ་རིན་ཨིན་ཕེག་ཤན་བཤད་ཡོང་གི་རེད། འོ་གཏིང་པ་བཏང་དུས་ཚབ་ཤ་རྒྱག་ཡ་དང་ཟབ་རག་རྒྱག་ཡ་དང་འདི་འདྲའི་གི་རིགས་ཅིག་ཡོང་གི་རེད། འོ་འདི་ཚོའི་རིགས་ལ་ཁྱེད་རང་གིས་ག་རེ་འཛེམ་དགོས་རེད་ཟེར་ན། མངར་མོ་འཛེམ་དགོས་རེད། རེད་པ། མངར་མོ། ཨ་ནི་ཞོགས་ཀས་དང་དགོང་དག་ཤིང་ཏོག་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཚལ་ཚོད་ལ་མ་ཚོད་ཚོ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཉིན་གུང་ཟ་ན་འགྲིག་གི་རེད། ཨ་ནི་ལིམ་བུ་དང་ཚ་ལུ་མ་དང་ཨམ་དང་ཞོ་དང་ཅིས། འོ་དེ་ཚོ་ཉུང་རུ་བཏང་དགོས་རེད། དེ་འདྲས་ཅིག་བྱས་ནས་ཁྱེད་རང་ཆུ་ཡང་སེ་བཏུང་དང་། ཆུ་ཚ་པོ་དང་ཆུ་དྲོ་ལོ་མོ་ལོ་ཡང་སེ་བཏུང་དང་། ཁྱེད་རང་རང་བཞིན་གྱིས་དྲག་འགྲོ་གི་རེད། འོ་འདི་གཅིག་ངས་མིག་དམར་སྒྲོལ་མ་ལགས་ལ་ཞུ་འདོད་བྱུང་སོང་ར། ད་འདི་དང་འབྲེལ་བའི་ཐོག་ནས་ཡུ་རིག་ཨེ་སིཌ་ཀྱི་དཀའ་ངལ་སྐོར་ལ་ངས་སྐད་ཆ་ཁ་ཤས་བཤད་དགོས་ར། ཨ་ནི་དྲ་གྲོགས་སྲིད་ཇུས་སྒྲོལ་མ། སྲིད་ཇུས་སྒྲོལ་མ་ལགས་ཀྱིས་དྲི་བ་ཞིག་བཏང་ཤག་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ར་བ། ཌོག་ཊར་ཏཱ་ར་ལགས། Please guide us about cataract. I'm afraid surgery but can't see clear too. Blur vision. ཨ་ནི་ང་ཚོ་ཡིན་ན་མིག་ལ་འདི་ལབ་དོ། ཨིན་ཇི་གི་ཀེ་རེ་ཊིག་ལབ་དོ། མིག་ལ་འདི་དཀར་པོ་སྐྱ་གྲིབ་ཟེར་གི་རེད། ང་ཚོ་ཡིན་ན་སྐྱ་གྲིབ་དེ་འདྲ་སོང་ཙང་། ད་ཁྱེད་རང་ཚོ་མིག་ལ་སྐྱ་གྲིབ་ཟེར། ཨ་ནི་ཨིན་ཇི་གི་འདི་ལ་ཀེ་རེ་ཊིག་ཀེ་རེ་ཊིག་ཀེ་རེ་ཊིག་ད་ཚིག་དེ་གསལ་པོ་ཅིག་ངས་ལབ་ཐུབ་མི་འདུག་དགོངས་དག་འོ་འདི་ཡོད་དུས་ད་ནས་ཨ་ནི་ག་རེ་བྱེད་དགོས་རེད་ལབ་ཡིན་ན། ཁ་པར་ཉུང་ཉུང་བཏང་དགོས་རེད། ལྷག་པར་དུ་དོ་ནང་ལ་བསྡད་རྒྱུ་ཡོད་མ་རེད། འདི་གཅིག་རེད། ཨ་ནི་མགོ་ཆུ་ཚ་པོ་ལ་བཀྲུ་རྒྱུ་ཡོད་མ་རེད། འདི་གཅིག་རེད། ཨ་ནི་དུང་པའི་ནང་ལོགས་ལ། དུང་པའི་ནང་ལོགས་ལ་ཨ་ནི་ཆུ་བླུགས། འདི་ནང་ལོགས་ལ་འཁྱག་པ་ཤས་ཏིག་བླུགས། ཨ་ནི་གདོང་པ་འདི་ག་ཚོད་ཅིག་ཨ་ནི་ཡང་སེ་ཉི་མ་ལ་ཐེངས་མ་གཅིག་གཉིས། ཡང་མིན་ན་དགོང་དག་ཉལ་ག་ལ་ག་ལ། འོ་འདི་འདྲས་སེ་སྐར་མ་1་ཙམ་སྐར་མ་1་ཙམ་འདི་འདྲས་ཐེངས་མ་ཁ་ཤས་ཅིག་བྱས་ནས། ག་དུས་ཡིན་ནའི་འདི་འདྲས་བྱེད་ད། ཆུ་སོས་པ་སོས་པ་བླུགས་ནས། འོ་འདི་གིས་ཞེ་པོ་ཕན་གྱི་རེད། ད་ལྟ་ང་གི་དེ་རྒྱ་གར་ཅིག་སླེབས་ནད་པ་བྱོས། མིག་ལ་གུལ་གོ་མ་གི་དཀའ་ངལ་ཡོད་རྒྱུ། ངས་ཁོ་ལ་སྨན་གྱིས་ཕན་པ་ཁག་པོ་ཞེ་པོ་རེད། དེ་ཚོའི་རིགས་ལ། དེ་ཚོའི་རིགས་འདི་ལ་སོ་སོ་གི་སྤྱོད་ལམ་ཁག་ཅིག་ཧང་སང་ཕན་པོ་ཡོད་རེད། ནི་ཐེ་ར་པི་ཟེར་བ། འོ་འདི་ཚོ་རིགས་ཅིག་དཔེ་མི་སྲིད་པའི་འདི་འདྲ་སོང་ཙང་། ངས་ཁོ་ལ་ཆུ་ནང་ལོགས་ལ། དུང་པའི་ནང་ལོགས་ཆུ་གཙང་མ་བླུགས། ཨེ་འདི་ལ་མིག་མར་བླུགས་ཟེར་ངས་ལབ་ཡིན། ཁ་སང་ཟླ་བ་གཅིག་གོང་ལ་རེད། ཁོ་ཁ་སང་ཁེ་ཉིན་དེ་སླེབས་ནས། ཌོག་ཊར་ཟེར། ཁྱེད་རང་གིས་ང་ལ་འདི་ལབ་ནས་ངའི་མིག་གུལ་གོ་མ་འདི་དཔེ་མི་སྲིད་པའི་ཡང་པོ་ཆགས་སོང་། ཕན་པོ་བྱུང་ཟེར། འོ་འདི་རེད། འདི་འདྲ་སོང་ཙང་ཁྱེད་རང་ཚོ་གི་བྱེད་སྨན་པ་གིས་འདི་འདྲའི་བྱེད་ལབ་པ་འདི་ཕན་པོ་བྱུང་སོང་ན། ཨེ་ནི་ནད་པ་གཞན་དག་ལ་ལབ་དགོས་རེད། དེ་བཞིན་དུ་དགེ་བ་བསགས་ཀྱི་རེད། ཡང་མིན་ན་སྨན་པ་ལ་ལབ་དགོས་རེད། སྨན་པ་ལ་རང་གིས་ཁ་སང་སྔས་མ་འདི་ང་གཅིག་པུ་ལབ་མེད་ན། སྨན་པ་གཞན་སུ་ལ་བྱས་པ་ཡིན་ནའི། སུས་ལབ་པ་ཡིན་ནའི། འདི་འདྲའི་ལབ་ནི་ང་ལ་བྱས་པ་ཡིན། ཨེ་ནི་ངས་འདི་འདྲའི་བྱས་ནས་ཕན་ཡང་ཕན་སོང་ལབ་ནས། སྨན་པ་ཚོ་ནད་པ་གཞན་དག་ལ་བྱེད་ཡ་ལ་གདེང་ཚོད་སླེབས་དགོས་རེད། ཡིད་ཆེས་སླེབས་དགོས་རེད། སྤོབས་པ་སྐྱེ། འདི་གིས་ཁྱོད་རང་གི་དགེ་བ་བསགས་རེད། འོ་འདི་འདྲ་སོང་ཙང་ཨ་ནི་ཀེ་རེ་ཊིག་ཡོད་མཁན་ཚོ་ལ་འོ་འདི་འདྲའི་ཅིག་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་དེ་དང་ད་ཡུ་རིག་ཨེ་སིཌ་འབྲེལ་བ་ཡོད་པའི་གནས་ཚུལ་ཅིག་བཤད་འོང་ར། ངས་འདིའི་གནད་འགག་ཆེན་པོ་རེད། ཁྱེད་རང་ཚོ་ངས་འདིའི་གཞུག་གུ་ལ་དྲི་བ་དེ་ཚོ་ལ་ལན་རྒྱག་གི་ཡིན། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཚེ་རིང་ལྷ་འཛོམས། ཚེ་རིང་ལྷ་འཛོམས་ལགས་ཀྱིས་ག་ལབ་ཟེར་ན། ཨིན་ཇིའི་སྒང་ལ་བྲིས་ཤག་ངའི་ཡུ་ཊུབ་ནང་ལོགས་ལ་དྲི་བ་རེད། ཨ་ནི་བཀྲ་ཤིས་བདེ་ལེགས་སྨན་པ་ལགས། I'm fat, so I take two three glass two of lemon tea before few days. ང་རྒྱགས་པ་ཡོད། ཨ་ནི་ང་རྒྱགས་པ་ཡོད་པས། ཨ་ནི་ངས་ལེ་མོན་གྱི་ཁོ་ལེ་མོན་གྱི་ཊི། ལེ་མོན་ཊི་ལབ་པ། ཨ་ནི་ཉི་མ་ལ་ཕོར་པ་གསུམ་ཙམ་བཏུང་གི་ཡོད། དེ་སོང་ཙང་། Few days ཉི་མ་ཁ་ཤས་བཏུང་ཡིན། I do suffer pain in leg, thumbs, joints. ཨ་ནི་ང་ལ་འདི་གི་བཏུང་ནས་གཞུག་གུ་ལ་ག་རེ་ཆགས་སོང་ལབ་ཡིན་ན། རྐང་པ་ལ་ཟུག་རྒྱག་ཡ། ལག་པའི་ཚིགས་ལ་ཟུག་རྒྱག་ཡ། ད་འདི་ངས་ལབ་མ་རེད། ད་ནད་པ་རང་གིས་དེ་ཤེས་ཀྱི་ཡོད་རེད། ད་ངས་ནམ་རྒྱུན་དུ་ཁྱེད་རང་ཚོ་ལིམ་ཇ་མང་པོ་མ་བཏུང་ཟེར་ཡ་གི་རྒྱུ་མཚན་དེ་རེད། ངས་ཡུ་རིག་ཨེ་སིད་འདི་གཟུགས་པོའི་ནང་ལོགས་ལ་ཚུལ་བཞིན་དུ་གོ་བ་ལེན་མ་ཐུབ་ན་འདི་གི་ན་ཚ་ཞེ་པོ་བཟོས་ཡོང་གི་རེད། དེ་འདྲ་སོང་ཙང་ཨ་ནི་དེ་ལབ་འདུག་ཨ། ད་ཚེ་རིང་ལྷ་འཛོམས་ཀྱིས་གསལ་པོ་ཞུ་ལབ་འདུག Pain and leg thumbs. Leg thumbs ལབ་ཡིན་ན་རྐང་པའི་མཐེ་བོ་ལ། ད་དེ་ཨིན་ཇི་ཡིན་ན་གའུཊ་ལབ། ང་ཚོ་ཡིན་ན་དྲེག་རེད། རེད་བ། ཨ་ནི་ཁྱེད་རང་འདི་ལིམ་བུ་རྩ་བ་རང་ནས་མ་འཐུང་། ཚ་ལུ་མ་མ་ཟ། ཤ་མང་པོ་མ་ཟ། ཉི་མ་བདུན་ཕྲག་གཅིག་ཙམ་ཅིག་རེད་བ། ཨ་ནི་ག་རེ། So much cramp pain in night when I stretch my leg. རྐང་པ་བརྐྱང་བསྐུམ་བྱེད་དུས་དགོང་དག་ཞེ་པོ་ཟུག་རྒྱག་གི་འདུག I'm suffering from uric acid. ཨ་ནི་ང་དཀའ་ངལ་ཡུ་རིག་ཨེ་སིད་དཀའ་ངལ་ནང་ལ་ཚུད་སོང་བཤད་ཀྱི་འདུག་ད་ག་རང་རེད། ལྷུང་སོང་། དེ་འདྲ་སོང་ཙང་ངས་ནམ་རྒྱུན་དུ་ཁྱེད་རང་ཚོ་ལབ་པ་ལིམ་བུ་དེ་བེད་སྤྱོད་ཞེ་དྲག་མ་བྱེད། དེང་སང་རིལ་དང་ཡུ་ཊུབ་དང་ཁ་ལག་གི་དེ་འདྲའི་ནང་ལ་མང་པོ་ཞིག་བཤད་ཡ་དེ་ཚོ་ཚང་མ་ཁོ་རང་ཚོ་དངུལ་རག་ཡ་ཆེད་དུ་རེད་མ་གཏོགས་ཁྱེད་རང་ཚོ་ལ་ཕན་ཡག་གི་བསམ་བློ་བཏང་ནས་བཤད་ཀྱི་ཡོད་མ་རེད་ཟེར་རྒྱུ་མཚན་འདི་རེད། དེ་འདྲ་སོང་ཙང་ཨ་ནི་ལིམ་བུ་དང་སྐྱུར་མོ་དེ་ཚོ་གང་ཐུབ་ཐུབ་ཅིག་ཉུང་ཉུང་བྱེད་དགོས་རེད། མ་ཟ་ཟེར་གྱི་མེད། ད་ཉུང་རུ་བཏང་དགོས་རེད། སོ་སོའི་བདུན་ཕྲག་གཅིག་ནང་ལོགས་ལ་ཁྱེད་རང་གི་སྐྱུར་མོ་གི་ཟས་རིགས་གཉིས་གསུམ་ལ་མ་གཏོགས་ཟ་རྒྱུ་ཡོད་མ་རེད། ལྷག་པར་དུ་པགས་པའི་ན་ཚ་ཡོད་མཁན་དང་ཡུ་རིག་ཨེ་སིད་དཀའ་ངལ་ཡོད་པ་ཡིན་ན་ཟླ་བ་གཅིག་ལ་ལིམ་བུ་དང་སྐྱུར་མོ་དེ་འདྲའི་ཚར་གཉིས་གསུམ་མ་གཏོགས་ཟ་རྒྱུ་ཡོད་མ་རེད། ཡང་མིན་ན་བི་ཊ་མིན་སི་དང་དེ་ཚོ་ག་རེ་ཡིན། བི་ཊ་མིན་སི་དང་དེ་ཚོ་ཁྱེད་རང་སྐྱུར་ཏོག་འདྲ་ཟ། ཨེ་ནི་སྤྱིར་བཏང་གི་ཡིན་གཅིག་མིན་གཅིག་དགོས་ཡ་མ་རེད། ཕོ་བ་ནང་ལོགས་ལ་ཚང་མ་བཟོས་ཡོང་གི་རེད། ཕོ་བ་གཡོས་ཀྱི་ཁོག་མ་འདྲ་གསུངས་པ། ཕོ་བ་གཡོས་ཀྱི་ཁོག་མ་ལབ་ན་ང་ཚོ་ཁ་ལག་བཟོ་ས་གི་ཁོག་མ་ནང་བཞིན་འདིའི་ནང་ལོགས་ལ་ཚང་མ་སླེབས་ཀྱི་རེད་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་དཔེ་གནད་འགག་ཆེན་པོ་རེད། དེ་འདྲ་སོང་ཙང་ཚེ་རིང་ལྷ་འཛོམས་ཀྱི་དྲི་བ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། འདི་ཁྱེད་རང་ཚོ་ལ་དངོས་སུ་ཁྱེད་རང་ཚོ་མི་ཚེ་ནང་ལ་མང་པོ་མྱོང་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་རྒྱགས་པ་ཡོད་ན། རྒྱགས་པ་ཡོད་ན་ཕྱི་རྒྱལ་གྱི་དང་ཁ་ལག་ལམ་སྟོན་བྱེད་མཁན་དེ་ཚོ་སྐམ་པོ་བཟོ་མཁན་དེ་ཚོ་ཁྱེད་རང་ལིམ་ཇ་བཏུང་ལིམ་ཇ་བཏུང་ཟེར་ཡ་དེ་ཚོ་ཚང་མ་རྫུན་མ་རེད། ཁྱེད་རང་ན་ཚ་བཟོ་ཡག་གི་ཆེད་དུ་རེད། ཨེ་ནི་ང་ཚོ་ཚང་མ་བསམ་བཏང་ཤོག་ཕེག་ཊི་ཟེར་བ། ཨེ་ནི་ཕི་ཀ་ཤན་སྒང་ལ་འགྲོ་རྒྱུ་ཡོད་མ་རེད། ཕེག་ཊི་སྒང་ལ་ཤོག་ཨ། ཕི་ཀ་ཤན་སྒང་ལ་མ་འགྲོ་ཨ། རྒྱགས་ཚད་ཟས་རྒྱགས་ཚད་བཏུང་། ཨེ་ནི་ཁོ་རྒྱགས་པ་ཆགས་ཡག་འདི་ལ་རྐྱེན་ཡོད་ཀྱོག་ཚང་མ་ཁྱོད་ཚོ་ཁྱེད་རང་གི་ལོངས་སུ་སྤྱད། ཨེ་ནི་ཁོ་སྐམ་པོ་བཟོ་ཡག་གི་ལིམ་བུ་གཅིག་པུ་བཏུང་ནི་སྐམ་པོ་ཆགས་ཀྱི་རེད་པས། ཡོང་མི་སྲིད་པའི་ཤེས་བྱ་རེད། འདི་འདྲས་ཅིག་རེད་པ། དངོས་གནས་ཀྱི་ཅིག་དགོས་ཀྱི་འདུག་ན་ཨེ་ནི་ལིམ་བུ་བཏུང་སོང་ན་སྐམ་པོ་ཆགས་ཀྱི་རེད་པས་ཟེར་ཡག་འདི་ཚོ་ཚང་མ་རྫུན་མ་རེད། རྫུན་མ་རྫུན་རྐྱང་རེད་འདི། འོ་ན་སྐམ་པོ་བཟོ་ཡག་ལ་མཆོག་དེ་ག་རེ་རེད་ལབ་ན་ཁྱེད་རང་གི་ཁ་ལག་ཉུང་རུ་བཏང་དགོས་རེད། རྒྱགས་པ་ཆགས་ཡག་དེ་ག་རེ་ཆགས་རེད། ཁྱེད་རང་གི་ཁ་ལག་ཟ་སྟངས་དེ་མང་དྲགས་པའི་དབང་གིས་ལུས་ལས་ཚད་ལས་བརྒལ་བ་ཟ་གི་ཡོད་པ་སོང་ཙང་ཁྱེད་རང་རྒྱགས་པ་ཆགས་རེད། དེ་འདྲ་བའི་རྒྱགས་པ་དེ་ཉུང་རུ་བཏང་ཡག་ལ་ཁྱེད་རང་གི་ཁ་ལག་དེ་ཉུང་རུ་བཏང་དགོས་རེད། ཁྱེད་རང་གི་ལུས་རྩལ་དེ་མང་རུ་བརྩེ་དགོས་རེད། འདི་གཉིས་ཁྱེད་རང་བྱས་པ་ཡིན་ན་ཁྱེད་རང་གི་གཟུགས་པོ་ལ་གནོད་གི་མ་རེད། གཟུགས་པོའི་ནང་ན་ཚ་མང་པོ་ཅིག་རང་བཞིན་གྱིས་དྲག་འགྲོ་གི་རེད། ཨེ་ནི་ཤུ་གར་དང་ཊེན་ཤན་དང་བླཌ་པེ་ཤར་ཟེར་དེ་ཚོ་ཚང་མ་དྲག་གི་རེད། འོ་འདི་བེད་སྤྱོད་བྱེད་དགོས། རྣམ་དཔྱོད་དེ་ཚོ་བེད་སྤྱོད་བྱེད་དགོས་རེད་མ་གཏོགས་གཞན་གཅིག་གིས་བཤད་པ་དང་དེང་སང་ཡུ་ཊུབ་ནང་ལོགས་ལ་བཤད་པ་དེ་ཚོ་བེད་སྤྱོད་བྱས་པ་ཡིན་ན་ཁྱེད་རང་གཡང་ལ་ལྷུང་གི་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་རེད་བ། ཁྱེད་རང་ཚོ་སུ་ཡིན་པ་ཡིན་ན་རྒྱགས་པ་ཡོད་པ་ཡིན་ན་ལིམ་བུ་དེ་ཚོ་བདུན་ཕྲག་གཅིག་ལ་ཚར་གཅིག་ཙམ་བཏུང་། དེ་ལས་ཡག་ཤོས་དེ་དགོང་དག་གི་ཁ་ལག་མ་ཟ། ཨེ་ནི་ཉི་མའི་གུང་ལ་གཉིད་མ་ཉལ། ཞོགས་ཀས་དགོང་དག་ཤིང་ཏོག་དང་གྲང་ཚལ་མ་ཟ། འོ་འདི་ཡག་ཤོས་རེད། འོ་འདི་གཅིག་སེམས་ལ་བཞག་དགོས་ཀྱི་འདུག་རེད་བ། ཨེ་ནི་ཚེ་རིང་ལྷ་འཛོམས་ལགས་ལ་ངས་དྲི་བ་འདི་ནས་ཕར་ལན་བརྒྱབ་ཡོད། འདི་སོང་ཙང་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་འདི་སེམས་ལ་བཞག་རོགས་བྱེད་ཞུ་ཡ་ཡིན་རེད་བ། ཨེ་ནི་ངའི་ཡུ་ཊུབ་ནང་ལ་དྲི་བ་བཏང་མཁན་ཚོ་ལ་ངས་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨེ་ནི་ངོ་དེབ་འདི་ད་རིང་གི་ཐད་གཏོང་འདི་རྣམ་པ་ཚོས་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། ཨེ་ནི་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བདག་ཚོ་ལུང་པའི་གཅིག་པའི་ཨ་ཅོ་ལགས། ཨེ་ནི་ས་ག་ཟླ་བ་སླེབས་ཀྱི་ཡོད་རེད། ས་ག་ཟླ་བ་ལ་ཆོས་ངོ་མ་དེ་གཞན་ལ་ཕན་པ་དེ་ཆོས་ངོ་མ་རེད། ང་ཚོ་མང་པོ་ཅིག་གིས་ཉ་བསད་ཨེ་ནི་ཁྱི་ལ་སྦྱིན་གྱི་ཡོད་རེད། འདི་ལ་དགེ་བའི་མཚན་ཉིད་ཡོད་མ་རེད། འོ་འདི་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། ཨེ་ནི་དེ་ནས་མར་དྲི་བ་འོ་ད་དྲི་བ་འདི་འདྲས་ཅིག་རེད་ཤག་ཨེ་ནི་ད་ངས་དེ་ནས་མར་གི་ཐད་གཏོང་སྒང་ལ་དྲི་བ་སླེབས་པ་དེ་འགས་ལ་ལན་རྒྱག་གི་ཡིན། ཨེ་ནི་བཀྲ་ཚེ་བཀྲ་ཚེ་ལགས། ལུས་ཀྱིས་འདི་ཐག་བཅད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ་ཟེར། ལུས་ཀྱིས་འདི་ཐག་བཅད་པར་བྱ། ཚིག་ཙམ་བརྗོད་པ་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ་ཟེར། ད་ནད་པ་ལ་ཕན་གྱི་རེད་པས་གསུངས་ཤག་དྲི་བ་བཏང་ཤག་ཨ་ནི་ཚིག་ཙམ་ལབ་ནི་ཕན་ཐོགས་ཡོང་། ཚིག་ལབ་ནི་ཕན་གྱི་ཡོད་རེད། ཚིག་འདི་ལ་ཚིག་མ་ལབ་པ་ལ་ཨ་ནི་ནད་པ་ལ་ཕན་ཡག་ཅིག་འདྲ་ཡོད་མ་རེད། དང་པོ་ཚིག་འདི་སྔོན་དུ་འགྲོ་དགོས་པ་རེད། ཚིག་འདི་སྔོན་དུ་མ་འགྲོ་བ་ལ་ཆོས་ཁོ་རང་བྱེད་ཡག་ཡོད་མ་རེད་ཞུ་ཡག་ཡིན་ཁྱེད་རང་ལ་རེད་བ། ཨ་ནི་ད་དེ་ནས་མར་དྲི་བ་ཡོད་ན་རྣམ་པ་ཚོ་དྲི་བ་བཏང་གནང་ཤོག་ཨ་ནི་དགའ་རྟགས་སྐྱོན་ཤོག་མཆན་སྐྱོན་ཤོག་གལ་ཆེ་ཤོས་དེ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡག་ཡིན། ད་ངས་དེ་ནས་མར་དྲི་བ་ལ་ལན་རྒྱག་གི་ཡིན། རྣམ་པ་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡག་ཡིན། ཨ་ནི་མི་60་ལྷག་ཙམ་ཞིག་འདུག་སྨན་ སྨན་པ་ལགས་སྒྲ་ཡག་པོ་མི་འདུག་ས། ཨ་ལས་སྐད་ཡག་པོ་མི་འདུག་ཨོ་ཧོ། སྐད་ཡག་པོ་གོ་གི་འདུག་ཡ་རྣམ་པ་ཚོ། དགོངས་དག་ད་རྣམ་པ་ཚོ་གསན་གྱི་འདུག་གས་ཡག་པོ། ཨོ། འཇམ་དབྱངས་ཡེ་ཤེས་ལགས་ཀྱིས་སྨན་པ་ལགས་ང་མགོ་ཧ་ཅང་མང་པོ་ན་གི་འདུག་ག་རེ་བྱེད་དགོས་རེད་པས། ད་མགོ་ན་གི་འདུག་ལབ་པ་ཙམ་གྱིས་ཨ་ནི་སྨན་བཅོས་བྱེད་ཡ་དེ་ཧང་སང་ཡ་དཀའ་ལས་ཁག་པོ་རེད། མགོ་ག་འདྲས་ན་གི་འདུག་དང་པོ་ན་སྟངས་ན་ལུགས་ག་དུས་ན་གི་འདུག་མགོ་གཞོགས་ཕྱེད་ཀ་ན། ཉི་མ་དཀྱིལ་དང་ཕྱི་ལོགས་འགྲོ་དུས་མགོ་གཞོགས་ཕྱེད་ཀ་གཡས་པ་ན་གི་འདུག་གཡོན་མ་ན་གི་འདུག་ཡང་མདུན་འདི་ན་གི་འདུག་ཡང་རྒྱབ་ལོགས་ན་གི་འདུག་ཡང་ཚང་མ་ན་གི་འདུག་རྩི་ཚུལ་དང་ཚང་མ་ན་གི་འདུག་འོ་འདི་བཤད་དགོས། འདི་བཤད་པ་ཡིན་ན་ངས་ན་ཚ་ངོས་འཛིན་ཐུབ་ཀྱི་རེད། གཞན་མགོ་ན་གི་འདུག་ལབ་པ་ཡིན་ན་ངས་ན་ཚ་ངོས་འཛིན་ཐུབ་ཀྱི་མ་རེད། འོ་དེ་ཚོ་ཁྱེད་རང་ཚོ་གིས་ཡང་ཤེས་པ་བྱེད་ཤོག་ཨ་ལོ། ཨོ་ཁེ། རྣམ་རྒྱལ་ཆོས་གྲགས། སྨན་པ་ལགས་ནི་སྤྱན་ཤེལ་ཡག་པོ་ཞེ་དྲག་མཆོད་འདུག་འོ་ད་ངའི་མིག་ཤེལ། ངའི་མིག་ཤེལ་དེ་ལ་མི་མང་པོ་སེམས་པ་ཤོར་ཤག་དཀོན་མཆོག་མིག་ཤེལ་དེ་འདྲའི་དགོས་ཀྱི་འདུག་ན་ངས་ཁྱེད་རང་ཚོ་ལ་རིན་པ་མེད་པ་ཕུལ་ཡག་ཡིན་ད། འདི་ང་ལ་གྷན་དྷི་ཇི་གིས་གནང་སོང་སྔས་མ། ཨོ་འདི་འདྲས་རེད། འདི་འདྲ་སོང་ཙང་ཡུ་རིག་ཨེ་སིཌ་སྐོར་ལ་རྣམ་པ་ཚོ་གིས་ཤེས་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། ཡུ་རིག་ཨེ་སིཌ་འདི་གི་རྐྱེན་བྱས་ནས་ན་ཚ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། རྣམ་པ་ཚོ་འདི་གང་མང་མང་ཆེ་བ་བརྒྱུད་སྐུལ་གནང་རོགས་གནང་། ཨེ་ནི་མཆན་སྐྱོན་རོགས་གནང་། ཉི་མ་བུ་ཁྲིད་ལགས་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་། ཀ་རུ་ན་ལགས་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་། ཨེ་ནི་མཆན་སྐྱོན་ཤོག་ཨ། བརྩོན་འགྲུས་མཐར་ཕྱིན། One of my friend has liver mass, can help Tibetan medicine. Liver mass. ད་ལི་ཝར་མཱ་སི་ལབ་ཡིན་ན་ཨ་ནི་གང་གསུང་གི་ཡོད་པས་ཁྱེད་རང་གི་རེད་བ། འདི་བརྩོན་འགྲུས་མཐར་ཕྱིན་ལགས་ཁྱེད་རང་གི་འདི་ལི་ཝར་མཱ་སི་ལབ་ཡ་དེ་བོད་ཡིག་སྒང་ནས་ག་རེ་རེད་འདོད་ཅིག་འདི་ཞིག་གནང་དང་། རེད་བ། ཞུ་ཨ། ད་འོ་ན་ངས་ཅིག་བལྟ་དགོས། ལི་ཝར་མཱ་སི་ལབ་པ་ཡིན་ན་ག་རེ་རེད་འདོད་ཅིག་བལྟ་དགོས་ཨ། ག་རེ་ལབ་འདོད། LEVEL, level, MAS. Liver mass ལབ་ཡིན་ན། What is liver mass flu? What is liver mass? Liver mass cable, liver mass talk pain. What is mass full? འདི་ངས་ཧ་གོ་མི་འདུག་འདི་ནང་ལ་དྲ་རྒྱ་ནང་ལ་ཐོན་གི་མི་འདུག་ལི་ཝར་མཱ་སི་ལབ་ཡིན་ན་དགོངས་འགལ་མེད་པ་བྱེད། ཐོན་སོང་ན་ཅིག་བྱས་ཆོག་རེད་བ། དྲ་རྒྱ་ནང་ལོགས་ནས་ཁོ་ཐོན་གི་མི་འདུག་ལི་ཝར་མཱ་སི་ཕུ་ལུ་ལབ་ཐོན་གི་འདུག Upcycle to the next level. Future can be. ལི་ཝར་མཱ་སི་ལབ་དེ་ངས་ཧ་གོ་མ་སོང་། ལི་ཝར་མཱ་སི། ལི་ཝར་མཱ་སི། ཡང་འདི་ཧ་གོ་གི་མི་འདུག་དགོངས་འགལ་མེད་པ་བྱེད། Has liver mass can help. ལི་ཝར་མཱ་སི་ལབ་ན་ཧ་གོ་མ་སོང་། བརྩོན་འགྲུས་མཐར་ཕྱིན་ལ་དགོངས་འགལ་མེད་པ་བྱེད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། བརྩོན་འགྲུས་མཐར་ཕྱིན། ཀརྨ་བསྟན་འཛིན་ལགས་ཐུགས་རྗེ་ཆེ། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། སང་ཉིན། གྲོགས་མཆོག་དར་རྒྱས་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། འཇམ། སྨན་པ་ལགས་དགོང་དྲོ་བདེ་ལེགས། བཀའ་འདྲི་གཅིག་ཞུས་ཆོག་པ་ཞིག་ཡིན་ད་ཡིན། ང་ཉིན་ལྟར་ཞོགས་ཇ་ཟ་ཚར་བའི་རྗེས་ལ་སྐར་མ་ཁ་ཤས་རྗེས་ལ་གཟུགས་པོ་དེ་གཟུགས་པོ་དཔེ་ཉོབ་སྟེ་དཔེ་ཆགས་ཀྱི་འདུག་ས། གཟུགས་པོ་ཉོབ་ཏོ་དཔེ་ཆགས་ཀྱི་འདུག་མ་ཟད། མ་ཟད། གཉིད་ཞེ་པོ་སླེབས་ཀྱི་འདུག་དེ་རྒྱུ་མཚན་གང་ཡིན་ན་ལམ་སྟོན་ཞིག་གནང་། འདི་བད་ཀན་འཕེལ་བའི་རྟགས་རེད། འདི་ལ་བད་ཀན་འཕེལ་བའི་རྟགས་ཟེར། ད་ལྟའི་དུས་ཚོད་འདི་ལ་འདི་ཏོག་ཙམ་ཡོང་གི་རེད། རང་སྨན་གཞུང་ནང་ལ་དཔེ་གསལ་པོ་ཡོད། དགུན་ཁའི་དུས་ཚོད་ལ་གཟུགས་པོའི་ནང་ལོགས་ལ་གྲང་མོ་འདི་དང་ཕྱི་ལོགས་ཀྱི་གྲང་མོ་རྐྱེན་པས་བད་ཀན་བསགས་པའི་དུས། ཨེ་ནི་ད་ལྟ་དཔྱིད་ཀ་གི་དཔྱིད་ཀ་ལབ་དགོས་རེད་ད་ག་རེ། དབྱར་ཁ་ལབ་དགོས་རེད་པས་ག་རེ། འདི་གི་ཚ་བ་འདི་གི་གདུང་ནས་ཨེ་ནི་ང་ཚོ་གི་བད་ཀན་འདི་མར་ཞུ་ཡོང་གི་རེད། ཀླད་པ་ནང་ལོགས་ལ་བད་ཀན་གྱི་ནུས་པ་འཕེལ་བཞག་རྒྱུ་སྦྱོར་བ་ འདི་མར་ཞུ་ཡོང་དུས་ད་ནི་ཨེ་ནི་ང་ཚོ་ལ་མ་རིག་པ་དེ་ཤུགས་ཆེ་བ་ཡོང་གི་རེད། ཉོབ་སྣང་དེ་ཤུགས་ཆེ་བ་ཡོང་གི་རེད། གཉིད་དེ་མང་ང་ཁུག་ཡོང་གི་རེད། ཨེ་ནི་ད་དུས་ཚོད་འདི་ལ་ཁ་ལག་དེ་མང་པོ་ཞེ་དྲག་ཟ་ཐུབ་ཀྱི་མ་རེད། འོ་དེ་དང་མ་བད་ཀན་འཕེལ་བའི་རྟགས་རེད། དེ་འདྲ་སོང་ཙང་ད་བད་ཀན་དེ་ཕར་སེལ་ཡག་གི་ཆེད་དུ་ཞོགས་ཀས་དེ་ཁ་ལག་ཉུང་ཙམ་ཟ། མང་པོ་མ་ཟ་བ་བྱས། ཨེ་ནི་ཞོགས་ཀས་ཁ་ལག་ཟས་ཚར་ནས་རེད། ནམ་རྒྱུན་དུ་གོམས་གཤིས་ཡོད་པ་ཡིན་ན་ཨེ་ནི་ག་རེ་བྱེད་དགོས་རེད་ཟེར་ན། ཡིན་གཅིག་མིན་གཅིག་གཟུགས་པོ་ཚར་གཅིག་བཀྲུ་དགོས་རེད། གཟུགས་པོ་ཅིག་བཀྲུས་དང་བསིལ་སང་བཀྲུ་དགོས་རེད། ཨེ་ནི་ཆུ་ཁོལ་མ་མང་ཙམ་བཏུང་དགོས་རེད། དགོང་དག་ཉལ་ཁ་ནང་ལ་ལུས་རྩལ་དེ་རྩེ་དགོས་རེད། ཨེ་ནི་རིན་ཆེན་ཙུ་ཀྲུ་དང་ཞེས་དེ་ཏོག་ཙམ་ཟ། འོ་འདི་གིས་ཞེ་པོ་ཕན་གྱི་རེད། འོ་འདི་བད་ཀན་འཕེལ་བའི་རྟགས་རེད། གཞན་དག་གང་མ་རེད། བད་ཀན་འཕེལ་ན་གཏི་མུག་འཕེལ་གྱི་རེད། གཏི་མུག་འཕེལ་ན་གཉིད་འཕེལ་གྱི་རེད། གཉིད་འཕེལ་ན་ཨེ་ནི་གཟུགས་པོ་ལ་ཉོབ་ཏོ་ཆགས་ཡོང་གི་རེད། འོ་འདི་རེད། ཨ་ནི། ཨ་ཙི་ལུང་པ་གཅིག་པའི་ཨ་ཅོ་བསྟན་འཛིན་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། སྐུ་གཟུགས་བདེ་པོ། བློ་བློ་བཟང་ལགས་འཚམས་འདྲི་ཡོད། ཀུན་དགའ་ཚེ་རིང་ལགས། མཁལ་མ་ནད་པ། ག་རེ་ཅིག་མཁལ་མའི་ནད་ག་རེ། ད་ན་ཚ་ག་རེ་ཡོད། ཁྱེད་རང་ཚོ་ན་ཚ་ག་རེ་ཡོད་པས་འདི་གསལ་པོ་ལབ་ཤོག་ཨ། ན་ཚ་ག་རེ་ཡོད་ནས་ང་ལ་མཁལ་མ་ན་ཚ་ཡོད་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། ང་ལ་མཁལ་མ་གི་ན་ཚ་ཕྱི་ལུགས་སྨན་པ་གིས་ཁྱེད་རང་ཚོ་ལ་འགྲེལ་བཤད་བརྒྱབ་ཡོད་པ་ཡིན་ན། ང་ལ་མཁལ་མ་ལ་ན་ཚ་འདི་འདྲའི་ཡོད་ཟེར་ཡག་འབྱོར་བ། འོ་མཁལ་མ་ནང་ལ་རྡོ་འདུག་མཁལ་མ་སྐྱོན་ཤོར་ཤག་མཁལ་མ་ནང་ལ་གཉན་ཁ་འདུག་འོ་འདི་འདྲའི་བཤད་དགོས་རེད། འདི་བཤད་པ་ཡིན་ན་ངས་ལབ་ཐུབ་ཀྱི་རེད་མ་གཏོགས། སྤྱི་ཡོངས་ཀྱི་ལབ་བཞག་པ་ཡིན་ན་ཡོང་གི་ཡོད་མ་རེད། ཁ་ལག་ཟ་ལབ་བཞག་པ་ཡིན་ན་ཁ་ལག་ག་རེ་ཟ་དགོས་རེད་པས་ཟེར་གི་རེད་པ། འོ་འདི་རེད། འདི་ནང་བཞིན་ཟ་ཁག་པོ་ཡོད། ཨ་མ་སྒྲོལ་མ་ལགས་འཚམས་འདྲི་ཡོད། བུ་མོ་བདེ་སྐྱིད་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། བསྟན་འཛིན་ལགས་འཚམས་འདྲི་ཡོད། རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་འདི་གང་མང་མང་ཞིག་ཕར་བརྒྱུད་སྐུར་གནང་རོགས་གནང་། མི་ཆུང་ལག་པ་ལ་འཚམས་འདྲི་ཡོད། ཨ་རིག་བརྩོན་འགྲུས། སྨན་པ་ལགས་བཀྲ་ཤིས་བདེ་ལེགས། ངས་ཉིན་རེ་ཚིགས་བཅད། ངས་ཉིན་རེའི་ཚིགས་བཅད་ཤུགས་ཆེན་པོ་དེ་ཐེངས་གཅིག་རེ་འཐུང་གི་ཡོད། ད་བར་ངའི་པུས་མོ་ན་ནས་ཟླ་གཅིག་ཙམ་འགོར་སོང་། དེ་ལ་ཚིགས་བཅད་གནོད་དམ། གནོད་ཀྱི་རེད། ཚིགས་བཅད་གནོད་ཀྱི་རེད། ཚིགས་བཅད་དེ་གཅིག་ནས་བསིལ་རེད། གཉིས་ནས་རླུང་གི་རང་བཞིན་རྩུབ་པའི་རང་བཞིན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་སོང་དང་གནོད་ཀྱི་རེད། འོ་ཚིགས་བཅད་གཅིག་རེད། ད་ད་ལྟའི་དུས་ཚོད་འདི་ལ་གནམ་གཤིས་ཚ་བ་འདུག་ལ་དགོང་དག་རླུང་འཁོར་སྤར་བྱས་ནས་མང་པོ་ཉལ་མཁན་ཚོ་རླུང་འཁོར་དང་ཨེ་སི་སྤར་ནས་སྒེའུ་ཁུང་ཕྱེ་ནས་ཉལ་མཁན་དེ་ཚོའི་རིགས་ལ། ཨ་ནི་ཡང་བསྐྱར་པུས་མོ་དང་སྐེད་པ་ན་མཁན་དེ་མང་འགྲོ་གི་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་སེམས་བཞག་པ་རེད། ད་ཁྱེད་རང་ཚོ་ཚིགས་བཅད་གཏོང་གི་ཡོད་པ་ཡིན་ན་ག་དུས་གཏོང་གི་རེད། ཞོགས་ཀས་གྲོད་ཁོག་སྟོང་པ་ལ་གཏོང་རྒྱུ་ཡོད་མ་རེད། དགོང་དག་གཏོང་རྒྱུ་ཡོད་མ་རེད། ཚིགས་བཅད་ཉི་མའི་གུང་ལ་ལས་ཀ་བྱེད་དུས་དཀའ་ལས་ཁག་པའི་སྐབས་ལ་ཨ་ནི་ཚིགས་བཅད་ཅིག་མང་པོ་མ་གཏོང་ཅིག་ཉུང་ཉུང་ཅིག་བཏུང་དང་། རྒྱ་གར་གྱི་ཇ་ཀ་རག་ཟེར་བ་འོ་འདི་འདྲའི་ཅིག་བཏུང་དང་བིང་བྱས་ཡོང་བ་རེད། ག་རེ་ཟེར་ན། ཇ་དང་ཚིགས་བཅད་ཀྱི་ནང་ལོགས་ལ་གཟུགས་པོའི་ནང་ལོགས་ལ་དམིགས་བསལ་གྱི་ང་ཚོ་ཐང་ཆད་སྐྱོ་འབྱོར་པ་རླུང་སེལ་སྐྱོ་འབྱོར་འོ་འདི་ལ་རླུང་འདི་ལ་ནུས་ཤུགས་སྤྲད་མཁན་གྱི་འདི་འབྱོར་ད་རྫས་ཅིག་འོ་འདི་གིས་ང་ཚོའི་གཟུགས་པོ་ལྷོད་ཤིག་བཟོས་འགྲོ་གི་རེད། གཟུགས་པོའི་ནང་ལ་རླུང་འཕེལ་སྐྱོ་འབྱོར་པ་ཁོ་ཡ་གི་གི་ཚིགས་བཅད་དེ་དང་འདི་གིས་ཁོ་པ་གནས་སྐབས་གཅིག་མར་མནན་བཞག་གི་རེད། མནན་དུས་ཙ་ན་སེ་སང་འགྲོ་གི་རེད། འོ་འདི་རེད། རེད་པ། འོ་ཚིགས་བཅད་དེ་ཞོགས་ཀས་དང་དགོང་དག་གཏོང་རྒྱུ་ཡོད་མ་རེད། ལྷག་པར་དུ་གྲོད་ཁོག་སྟོང་པ་ལ་ཚིགས་བཅད་གཏོང་རྒྱུ་ཡོད་མ་རེད། དཔེ་མི་སྲིད་པའི་གནོད་ཀྱི་རེད། མ་འོངས་པ་ལ་ལོ་ཡང་ཙམ་སླེབས་མཁན་ལྷག་པར་དུ་ད་མི་ཚང་མ་ལ་གནོད་པའི་ཁྱབ་པ་ཡོད་མ་རེད། གཟུགས་པོའི་ཁམས་རང་བཞིན། ཚིགས་བཅད་ཀྱིས་བཏུང་ནས་གནོད་མཁན་གྱི་རིགས་དེ་ཚོ་ལ་གནོད་ཡོང་གི་རེད་ད། འོ་འདི་རེད། ཨ་ནི་དཔེར་ན་ཁྱེད་རང་རླུང་ཤས་ཆེན་པོ་ཡོད་མཁན། གྲང་ཤས་ཀྱི་ཤས་ཤུགས་ཆེན་པོ་ཡོད་མཁན། འོ་འདི་འདྲ་ཡིན་པ་ཡིན་ན་གནོད་ཀྱི་རེད། འོ་འདི་དང་འབྲེལ་བ་ཡོད་རེད། རེད་པ། བློ་བཟང་ལྷ་ས་བ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ང་ཚོ་ལྷ་སའི་ཕོ་གསར། རིག་འཛིན་དབང་ཕྱུག་སྨན་པ་ལགས་བཀྲ་ཤིས་བདེ་ལེགས། པུས་མོར་མོ་ཊ་རྒྱུན་རིང་པོ་གཏོང་སྐབས་གཞོགས་གཡོན་གྱི་རྩིབ་མ་གཤམ་འོག་ཏུ་ཏོག་ཙམ་ན་ཟུག་གཏོང་གི་འདུག་པས་རྒྱུ་རྐྱེན་གང་ཡིན་ལན་ཞིག་གནང་རོགས། འོ་ད་ཕྱི་རྒྱལ་ལ་ཁྱེད་རང་ཚོ་མོ་ཊ་བཏང་གི་ཡིན་ཟེར་ཁ་སང་ང་ཚོའི་འདི་ལས་སྟེང་ཁ་ཤས་ཅིག་སླེབས་སོང་། མོ་ཊ་བཏང་ཡ་ཨ་ནི་ཁ་ཤས་ཅིག་ད་དཔེ་དེ་ཊྲག་ལོ་རི་ཁོ་རང་གཏོང་གི་བཏང་གི་གནང་འགྲོ་མཁན་འདྲ་ཡོད་ཟེར་འདྲ་སླེབས་སོང་། དངོས་གནས་ཁོ་རང་ང་ད་ཧང་སངས་སོང་ར། ང་ཚོ་བོད་པའི་ནང་ལ་འདི་འདྲའི་འདི་འདུག་དཔེ་ཡག་པོ་རེད། ལས་ཀ་བྱས་པ་དེ་ཚོ་དཀོན་མཆོག་ཨ་ནི་མོ་ཊ་བཏང་མཁན་ཚོ་ངས་ནམ་རྒྱུན་དུ་ལབ་གི་ཡོད། མོ་ཊ་བཏང་དུས་པུས་མོ་གཉིས་དེ་ཁ་ཐུག་བཞག་དགོས་རེད། པུས་མོ་གཉིས་ཀྱོག་ཀྱོག་བཞག་རྒྱུ་ཡོད་མ་རེད། ང་ཚོ་པུས་མོ་གཏུགས་བཞག་གི་རེད་པ། པུས་མོ་གཏུགས་བསྡད་ཡོད་རེད། པུས་མོ་ཨ་འདྲའི་བཞག་ཡ་ཞིག་འདུག་འོ་རྐང་པ་གཉིས་ཡ་གི་ལ་གཏུགས་བཞག་དགོས་རེད། ཁ་ཐུག་རྐང་པ་གཏུགས་བཞག་དགོས་རེད། རྐང་པ་ཨ་འདྲའི་བཞག་སོང་ན་ཡ་གི་པུས་མོ་ལ་ཀྱོག་ཀྱོག་ཆགས་འགྲོ་གི་རེད། པུས་མོ་ཀྱོག་ཀྱོག་བྱེད་དུས་ཁྱེད་རང་ཁོ་ཚར་གཅིག་མ་རེད་གཉིས་མ་རེད། ག་དུས་ཡིན་ནའི་ཨ་འདྲའི་བསྡད་དུས་ཙ་ནས་ཡ་གི་དཔྱི་མིག་དེ་དང་པུས་མོ་གཉིས་འཁྲུག་འགྲོ་གི་རེད། ད་ག་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་མོ་ཊའི་ནང་ལོགས་ལ་གྲང་གློག་མང་པོ་སྤར་གི་ར། ཨེ་སི་ལབ་རེད་པ། འདི་མང་པོ་སྤར་དུས་ད་ནི་ཨེ་ནི་དཔྱི་མིག་འདི་ལ་སྐྱོན་བརྒྱབ་ནི་རྗེས་ལ་མོ་ཊ་བཏང་མཁན་མང་པོ་ཅིག་པུས་མོ་གཡས་པ་དེ་ནང་ང་ད་ཕྱི་རྒྱལ་ལ་ཡིན་ན་པུས་མོ་གཡོན་མ་ཡིན་གྱི་རེད། རྒྱ་གར་དང་ཨེ་ཤི་ཡ་ནང་ལོགས་མང་པོ་ཅིག་ལ་ཨེ་ནི་རླངས་འཁོར་གྱི་འདི་མོ་ཊ་སྟངས་འཛིན་བྱེད་མཁན་གྱི་འཁོར་ལོ་ཡོད་རེད་པ། འོ་འདི་གཡས་ཕྱོགས་ལ་ཡོད་མཁན་དེ་ཚོ་རེད། ཡིན་ན་རྐང་པ་གཡས་པ་ཕྱོགས་ལ་མང་ང་ན་གི་རེད། གཡོན་ཕྱོགས་ལ་ཡོད་མཁན་ནི་རྐང་པ་གཡོན་མ་ཕྱོགས་ལ་མང་ང་ན་གི་རེད། འོ་འདི་རེད། འདི་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་རྒྱུན་ལྡན་གྱི་ང་ཚོ་གི་པོ་སི་ཅར་རྒྱུན་དུ་འདུག་སྟངས་ཟེར་སྦྱོར་བ་ང་ཚོ་དབུས་གཙང་གི་གཏམ་དཔེ་ལ་ཟ་ལུགས་འགྲོ་ལུགས་སྡོད་ལུགས་གསུམ་དྲིན་ཆེན་ཕ་མའི་བསླབ་བྱ་ཡིན་ཟེར་འདི་རེད། ཟ་སྟངས་དང་འགྲོ་སྟངས་དང་སྡོད་སྟངས་ཟེར་ཡ་འདི་སྤྱོད་ལམ་ཙམ་མ་རེད། འཕྲོད་བསྟེན་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ད་ང་ཚོ་གི་སྔོན་མའི་མི་རབས་རྒན་པ་ཚོ་གི་ཐ་སྙད་འདི་ཚོ། འོ་འདི་བསྡད་སྟངས་ཁ་ཐུག་བསྡད། གུག་གུག་མ་བསྡད་ཟེར་གྱི་ཡོད། ཁ་ལག་ཟ་དུས་གུག་གུག་མ་བསྡད། འོ་མི་ལ་སྐད་ཆ་བཤད་དུས་ཡིན་མདོག་ཁ་པོ་བྱེད་ཟེར་གྱི་ཡོད། འོ་དེ་ཚོ་ང་ཚོ་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། མི་དང་མི་གི་བར་གྱི་ཨ་ནི་སོ་སོ་ལ་མི་གི་ཨ་ནི་ཅིག་སྤུས་ཚད་སོ་སོའི་རྒྱུ་དང་སྟོན་ཡག་དང་འབྲེལ་བ་ཡོད་རེད། དེ་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། དེ་འདྲ་སོང་ཙང་མོ་ཊ་བཏང་དུས་ཁ་ཐུག་བསྡད་ཡག་ཅིག་དང་ཨ་ནི་པུས་མོ་གཉིས་དེ་ཁ་ཐུག་བཞག་དགོས་ཡག་དཔེ་གལ་ཆེན་པོ་རེད། ད་ལྟ་ནས་འདི་ལ་ཏོག་ཙམ་ཏོག་ཙམ་ན་དུས་ཙམ་ནས་སྨན་པ་བསྟེན་ནས་ཅིག་མ་བྱས་པ་ཡིན་ན་ཨ་ནི་ལོ་ཡག་ཅིག་སླེབས་དུས་ཁྱེད་རང་པུས་མོ་དང་སྐེད་པ་ལ་དཀའ་ངལ་ཆེན་པོ་འཕྲད་མི་སྲིད་མ་རེད། རིག་འཛིན་དབང་གྲགས་ལགས། འོ་འདི་ཅིག་ཡིན། ཨ་ནི་རྣམ་པ་ཚོ་འདི་གང་ཐུབ་ཐུབ་ཅིག་ཕར་བརྒྱུད་སྐུལ་གནང་ཤོག་ཤེར་གནང་ཤོག་རྣམ་པ་ཚོའི་གྲོགས་པོ་གྲོགས་མོ་ཚོ་ལ་འོ་ཕན་གྱི་རེད་ཞུ་ཡ་ཡིན། ལི་ཝར་མཱས། འོ་བརྩོན་འགྲུས་མཐར་ཕྱིན་ལི་ཝར་མཱས། ད་ལི་ཝར་མཱས་ལབ་ཡིན་ན་ཨ་ནི་མཆིན་པ་ནང་ལོགས་ལ་ཨ་ནི་ཤ་ལབ་དགོས་རེད་ལབ་པ། ཁྱེད་རང་གིས་ད་ཅིག་ལི་ཝར་མཱས་འདྲ་པོ་ཅིག་བྲིས་དང་། ལི་ཝར་མཱས་ནང་ན་མཆིན་པ་ནང་ལོགས་ལ་ཨ་ནི་ཊིའུ་མར་ཟེར་གི། ད་ཊིའུ་མར་ཡིན་སྲིད་ཀྱི་རེད། ཅིག་བྱས་ན་འདི་མཆིན་པའི་ནང་ལོགས་ལ་ཤ་སྐྲན་སླེབས་པ་རེད། ཤ་སྐྲན་རེད་བ། ད་ཅིག་མཆིན་པའི་ནང་ལོགས་ལ་ཅིག་སླེབས་ཡག་དེ་ལ་རིགས་མི་འདྲ་མང་པོ་ཡོད་རེད། རེད་བ། རིགས་མི་འདྲ་མང་པོ་ཡོད་རེད། ཨ་ནི་མཆིན་པ་ནང་ལོགས་ལ་སིསྟ་ལབ་ཅིག་ཡོད་རེད། ད་གང་ལྟར་ད་ལྟ་མཆིན་པ་ནང་ལོགས་ལ་རིམ་པ་མི་འདྲ་མང་པོ་ཞིག་སླེབས་ཡོང་གི་རེད། Benign, malignant, infection, cyst. ད་འདི་ནང་ལོགས་ལ་ཧེ་པ་ཊའི་ཊིས་མཱས་ལབ་ཀྱི་འདུག་འདི་ནང་ལོགས་ག་རེ་སླེབས་ཀྱི་རེད། སོ་ལིཌ་ལབ་མཁན་ཅིག་སླེབས་ཀྱི་རེད། ཨ་ནི་བི་ནེག་ལབ་མཁན་ཅིག་སླེབས་ཀྱི་རེད། ཨ་ནི་མེ་ལིག་ནེན་ལབ་མཁན་ཅིག་སླེབས་ཀྱི་རེད། ཨིན་ཕེག་ཤན་ལབ་མཁན་ཅིག་སླེབས་ཀྱི་རེད། ཨ་ནི་སིསྟ་ལབ་ནས་འདི་འདྲའི་མི་འདྲ་སླེབས་ཀྱི་རེད། འདི་འདྲ་སོང་ཙང་ད་ཕན་གྱི་རེད་མ་བསྡད་པ་བྱས། དུས་ཚོད་ལ་སྨན་བཅོས་བྱེད་དགོས་རེད། སྨན་བཅོས་བྱས་པ་ཡིན་ན། ཁོས་ཀྱིས་གཙང་མ་ཅིག་བཟོ་མ་ཐུབ་པ་ཡིན་ན་ཁྱེད་རང་གི་ན་ཚ་དེ་སྡུག་རུ་འགྲོ་གི་མ་རེད། སྡུག་རུ་མ་འགྲོ་བ་དེ་དང་པོ་ཐབས་ཤེས་དང་པོ་དེ་རེད། སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་ང་ཚོ་གི་བསམ་བློ་ཕོ་ཀོས་ཟེར་བ་ཨིན་ཇི་ཡིན་ན་ང་ཚོ་གི་དམིགས་ཡུལ་དེ་ལ་དང་པོ་དེ་ལ་ག་རེ། ན་ཚ་དེ་སྡུག་རུ་མ་འགྲོ། ན་ཚ་དེ་སྒོ་དེ་བཀག་སྒོ་དེ་བཀག་ཐུབ་སོང་ན་ན་ཚ་དེ་རང་བཞིན་གྱིས་དྲག་རུ་འགྲོ་ཡ་ཡིན་པ་རང་བཞིན་གྱིས་གྲུབ་བསྡད་རེད། ན་ཚ་དེ་བཀག་མ་ཐུབ་ཡིན་ན་ན་ཚ་དེ་སྡུག་རུ་འགྲོ་ཡ་ཡིན་པ་རང་བཞིན་གྱིས་གྲུབ་ཚར། ཆོས་ཉིད་རང་རེད། འོ་འདི་བསམ་བཏང་དགོས་པ་རེད། ད་ཁྱེད་རང་ལ་ལི་ཝར་ལ་དཀའ་ངལ་ཡོད་པ་ཡིན་ན། ཞོ། ཚ་ལུ་མ། ལིམ་བུ། ཤ་མེ་ལ་བཀྲག་མགྱོགས། ཨ་ནི་གང་ཟག་བ་བ་ཁུ་ཟེར་ཡ་འདི་དང་དེ་ཚོ། ཨ་ནི་ཀོ་ཀོ་ཀོ་ལ་པེབ་སི་ཟེར་ཡ་དེ་ཚོ་རྩ་བ་རང་ནས་ཆང་རག་རྩ་བ་ནས་བཏུང་རྒྱུ་ཡོད་མ་རེད། ཨ་ནི་སྣུམ་ལ་ཤུགས་ཆེན་པོ་བཀྲག་མགྱོགས་ཟེར་ཉི་མ་ཁ་ལག་དེ་ཚོ་དུས་ཚོད་ཏག་ཏག་ཟ་དགོས་རེད། སི་པན་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། འོ་འདི་འདྲས་ཡང་སེ་བྱེད་དགོས་རེད། ཨ་ནི་སྐབས་སྐབས་ལ་དགོང་དག་ཚོ་གྲོད་ཁོག་སྟོང་པ་ལ་བསྡད་དགོས་རེད། འདི་གིས་ཞེ་པོ་ཕན་གྱི་རེད། འོ་འདི་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་བོད་སྨན་ཟ་ན་ཡག་པོ་ཡོད་རེད་ར། ད་ལྟ་ལམ་སང་ན་ཚ་གི་གནས་སྟངས་ཆ་ཚང་ཧ་མ་གོ་ལ་ཨ་ནི་ཡང་དྲག་གི་རེད་ལབ་ཡིན་ན་ཡང་ཁ་ཚོན་ཤོད་ཐུབ་ཁག་པོ་རེད། དྲག་གི་མ་རེད་ལབ་ཡིན་ན་ཁ་ཚོན་ཤོད་ཐུབ་ཁག་པོ་རེད། འོ་འདི་རེད། རྣམ་པ་ཚོ་གི་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན་རེད་པ། ས་ཁུ་ཚང་བྱམས་པ་ངག་དབང་། Any treatment for kidney failure without dialysis? ད་ཡོད་རེད་དེ། ད་ཡག་ཤོས་དེ་ཁྱེད་རང་ཚོ་གཅིག་བྱས་ན་ཕྱི་རྒྱལ་ལ་ཡོད་ཀྱི་རེད་རེད་བ། ཕྱི་རྒྱལ་ལ་ཡོད་པ་ཡིན་ན་ཁྱེད་རང་བཱཐ་ཊབ་ནང་ལ་ཆུ་ཚ་པོ་བཟོས། ཚ་ལོས་སོ་སོའི་གཟུགས་པོ་ལས་ཏོག་ཙམ་ཚ་ཚ་བཟོས། འདིའི་ནང་ལ་ཉིན་ལྟར་རེ་བཞིན་སྐར་མ་10་10་སྐར་མ་ལྔ་ལྔ་ལྔ་ཞིག་བསྡད་དགོས། ཁྱེད་རང་འདི་གིས་ཞེ་པོ་ཕན་གྱི་རེད། རེད་བ། ཧང་སང་ཡང་ཕན་གྱི་རེད། འདི་གིས་འདི་ནང་ལ་ཚ་ཏོག་ཙམ་བླུགས་ནས་འགྲིག་གི་རེད། འོ་ཞོགས་ཀས་གཅིག་དགོང་དག་སྐར་མ་ལྔ་ལྔ། ཞོགས་ཀས་སྐར་མ་ལྔ། དགོང་དག་སྐར་མ་ལྔ། ཁྱེད་རང་ཚོ་བཱཐ་ཊབ་ནང་ལ་ཆུ་ཚ་པོ་བཟོས། ཨ་ནི་ཆུ་ཚ་པོ་དེ་ཤོག་པགས་པ་ལ་སྐྱོན་མ་རྒྱབ་ཙམ་ཅིག་ག་ལ་ཏོག་ཙམ་ཚ་ཚ་བྱས། ཨ་ནི་ལྟེ་བ་བར་དུ། ལྟེ་བ་ང་ཚོ་གི་པོ་ཏི་དེ་དོ། འོ་འདི་ག་ཚོད་བར་དུ་སླེབས་ཡག་ཅིག་བཟོ་དགོས་རེད། དཔེ་མི་སྲིད་ཡག་པོ་ཕན་གྱི་རེད། ཨ་ནི་བོད་སྨན་ཟ། བོད་སྨན་ཟ་དགོས་རེད། ཡིན་གཅིག་མིན་གཅིག་བོད་སྨན་ཟ་དགོས་རེད། ཕན་གྱི་རེད་ད། ཌའི་ལི་སིས་ཀྱི་རིམ་པ་འདི་ལས་རིམ་པ་ཁ་ཤས་ཡོད་རེད། རེད་པ། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དཔེ་ཡག་པོ་ཕན་གྱི་རེད་ད་དེ་ཚོ། འོ་ཕུན་ཚོགས་འཕྲིན་ལས་ལགས་ཁམས་བཟང་། ཨ་ནི་ངག་དབང་བྱང་ཆུབ། རྐང་པའི་རྟིང་པའམ་རུས་མགོ་ཡང་ཡང་ན་གི་འདུག་པས་རྒྱ་སྨན་ཟས་པ་ཡིན། སྲིང་དྲག་མ་སོང་གང་ཡིན་ས། ད་རྐང་པའི་རྟིང་ཀ་ན་གི་འདུག་ཟེར་ཡ་འདི་ལ་མང་པོ་ཅིག་ག་རེ་ཡོང་གི་རེད་ཟེར་ན། བརྒྱ་ཆ་99་ལ་ཞོགས་པས་ཡར་ལངས་དུས་སྐར་མ་ལྔ་དྲུག་ཅིག་རྐང་པ་ཞེ་པོ་ན་གི་འདུག་ཟེར་མཁན་གཅིག་ཡོད་རེད། ཡང་རྒྱུན་རིང་པོ་ཚོགས་དང་གདན་ས་དེ་འདྲ་ལ་བསྡད་ནས་ཡང་ཧོབ་ལངས་དུས་ཞེ་པོ་ན་གི་འདུག་ཟེར་མཁན་ཅིག་ཡོད་རེད། དེ་ཚོའི་རིགས་དེ་ཚོ་ཡིན་པ་ཡིན་ན་སྨན་གྱི་ཞེ་པོ་ཤུགས། རྒྱ་སྨན་དེ་ཚོ་གིས་ཁོང་ཚོ་གི་ཟུག་འཇགས་སྨན་སྤྲད་པའི་ཟ་བའི་རིང་ལ་ཕན་གྱི་རེད། གནོད་ཀྱི་ཕན་གྱི་མ་རེད། ད་འདི་ཚོའི་རིགས་ལ་ཡག་ཤོས་དེ་སྨན་ཁང་རང་ལ་ཡོང་སོང་ན་བཟོ་ཡ་ཡོད་རེད། སྨན་ཟ་དགོས་ཡ་ཡོད་མ་རེད། ཉི་མ་གཉིས་གསུམ་གྱི་སྨན་ཟ་དགོས་ཡོད་ན་ཟ་ཡ། བོད་སྨན་གཞན་ཟ་དགོས་མ་རེད། དེ་ནས་ཕར་སིང་དྲག་བཟོ་ཡ་ཡོད་རེད། ད་འདི་དེ་ཡོང་དགོས་ཀྱི་རེད། རེད་བ། འདི་ག་རེ་བྱས་ནས་ཆགས་རེད་པས་ལབ་ན། གཅིག་བྱས་ན་ཁྱེད་རང་རྩེད་མོ་རྩེ་གི་ཡོད་རེད་སྤོ་ལོ། གཅིག་བྱས་ན་ཁྱེད་རང་རྐང་པ་དེ་ཚིགས་དེ་ཆུ་ཡིན་སྲིད་ཀྱི་རེད། འོ་དེ་དང་འབྲེལ་བ་ཡོད་རེད། ཡང་ཁ་ཅིག་ང་ཚོ་སྐྱིན་ཁྲོམ་ལ་ཚོགས་དང་དེ་འདྲས་ལ་དྲང་པོ་དེ་འདྲས་ལ་སྐྱིན་ཁྲོམ་མང་པོ་རྩེ་དུས་ན་རྐང་པའི་ཚིགས་དེ་ཕར་འཁྲུག་འགྲོ་གི་རེད། འོ་དེ་འདྲས་ཀྱི་ཡོང་སྲིད་ཀྱི་རེད། གཙོ་བོ་མ་གལ་གྱི་རུས་ཁོག་གི་སྒྲོམ་དེ་ཕྲ་ལ་ཕྲན་བུ་ཅིག་འཁྲུག་ཡོད་རེད། འོ་དེ་གི་རེད། ཕྱི་རྒྱལ་སྨན་པ་ཚོ་གིས་འདི་ལ་ཡུ་རིག་ཨེ་སིཌ་ལབ་ཀྱི་རེད། ད་ཡང་འོ། ན་ཚ་འདི་འདྲའི་གཏིང་ཁ་གི་ན་ཚ་འདི་འདྲ་ལ་ཡུ་རིག་ཨེ་སིཌ་ལབ་ཀྱི་རེད། ཡུ་རིག་ཨེ་སིཌ་ཁྱོན་ནས་མ་རེད། ད་ཁ་ཅིག་གིས་ལི་ག་མེན་ཊི་ཊེར་ལབ་ཀྱི་རེད། དེ་ཁྱོན་ནས་མ་རེད། ཁྱེད་རང་ཚོ་ཁ་ཅིག་གིས་ལས་ཨ་ནི་ཨེག་སི་ཊ་བོན་ལབ་ཀྱི་རེད། ད་འདི་ཡོང་སྲིད་ཀྱི་རེད། རུས་ཁོག་ཐེ་བའི་སྐྱེས་པ་འདི་འདྲ་ཡིན་ནའི་འདི་རུས་ཁོག་ཐེ་བའི་སྐྱེས་པ་གི་ན་ཚ་འདི་མ་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། ད་དེ་ཡོང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཏཱ་ར་སྨན་ཁང་ལ་ཡོང་ཐུབ་ན་ན་ཚ་འདི་ཚོ་ལས་སླ་པོ་བྱས་ནས་བཟོས་བཞག་གི་རེད། ཁ་སང་ང་ཚོ་དེ་ཨེ་རན་ནས་བུ་མོ་གཅིག་དང་ང་རང་ཚོ་ནང་ཆོས་བྱེད་མཁན་གྱི་ཨེ་རན་ནས་བུ་མོ་གཅིག་དང་ཡང་ག་རེ་གཅིག་ནས་བུ་མོ་གཅིག་ལས་ཁོང་ཚོ་ལ་དཀའ་ངལ་ད་ང་རང་ཚོ་ངས་བཟོས་ཡིན་པ་ཁོང་ཚོ་ཧང་ནག་པོ་དགུ་སངས་སོང་། འོ་དེ་འདྲ་རེད། ཧེ་པ་ཊའི་ཊིས་ནད་གཞི་ཡོད་མཁན་ཞིག་གིས་ཟས་ཀྱི་སྤྱོད་ལམ་དང་ལྷག་པར་དུ་ལུས་སྦྱོང་བྱས་པ་བྱས་ནས་དྲག་སྐྱེད་ཡོང་རྒྱུ་ཡོད་མེད་སོགས་སྨན་པ་ལགས་ནས་བཀའ་སློབ་ལམ་སྟོན་ཞིག་གནང་རོགས། ད་ཧེ་པ་ཊའི་ཊིས་ན་ཚ། ད་ངས་འདི་ནང་ལོགས་ངའི་ཡུ་ཊུབ་ནང་ལ་ཧེ་པ་ཊའི་ཊིས་ཁོ་རང་སྒང་ལ་ཕལ་ཆེར་ངས་མི་འདྲ་བཞི་ལྔ་ཅིག་བཤད་ཡོད། ཧེ་པ་ཊའི་ཊིས་ན་ཚ་འདི་སྤྱིར་བཏང་གི་ན་ཚ་ཅིག་རེད། ད་ང་ཚོ་བོད་པའི་སྤྱི་ཚོགས་དང་ཕྱི་རྒྱལ་གྱི་གནས་སྟངས་ཁག་ཅིག་ལ་འདི་ཁོང་ཚོ་ཚོང་བཟོ་ཡག་གི་ཆེད་དུ་ཅིག་འུར་མང་པོ་ཞིག་རྒྱང་ཞིག་འདུག་འོ་དེ་འདྲས་མ་འདི་གང་མ་རེད། འདི་ང་ཚོ་ཕོ་བ་གི་ན་ཚ་དང་འདྲ་པོ་འདྲ་པོ་རེད། ཕོ་བ་ན་ཚ་འདི་ལས་བདག་པོ་མ་བརྒྱབ་ན་ཁྱེད་རང་འདི་གི་རྗེས་ལ་ཀེན་སར་ན་ནས་ཁྲིད་འགྲོ་གི་རེད། ད་ག་ནང་བཞིན་ཧེ་པ་ཊའི་ཊིས་ན་ཚ་འདི་ལས་ཁྱེད་རང་ཡག་པོ་བདག་པོ་མ་བརྒྱབ་ན་རྗེས་ལ་འདི་མཆིན་པ་གི་སྐྱོན་ཤོར་ནས་ཤི་འགྲོ་གི་རེད། འདི་རེད། ན་ཚ་འདི་ལ་ཁྱེད་རང་གི་བདག་པོ་ཡག་པོ་བརྒྱབ་ཡིན་ན། ནམ་ཞིག་ཤི་ཡག་དུས་ཚོད་སླེབས་དུས་ཤི་གི་རེད་མ་གཏོགས་གཞན་ཤི་གི་མ་རེད། ད་ཤི་བ་ཟེར་ཡ་དེ་ལ་ཨ་ནི་ཅིག་དུས་མིན་གྱི་ཤི་བ། རེད་མ། སོ་སོའི་ཚེ་མ་རྫོགས་ནས་ཤི་མཁན་ཅིག་དང་སོ་སོ་གི་གཟུགས་པོ་ལ་འཕྲོད་བསྟེན་མ་བྱས་ནས་ཤི་མཁན་ཅིག་ད་འདི་གཉིས་ཅིག་ཤེས་དགོས་ཀྱི་རེད། འཕྲོད་བསྟེན་མ་བྱས་མཁན་ཤི་མཁན་དེ་སོ་སོ་གི་རྣམ་དཔྱོད་མ་འདང་མཁན་དབང་གིས་རེད། ཨ་ནི་ཅིག་སོ་སོའི་ཚེ་རྫོགས་ནས་ཤི་བ་དེ་རང་བཞིན་གྱིས་ད་ཁོ་ཐར་ས་ཁོ་རང་ཡོད་མ་རེད། འདི་ཁོ་ལས་ཁོ་རང་འགྲོ་སྟངས་ཅིག་རེད། འོ་འདི་རེད། འདི་འདྲ་སོང་ཙང་ང་ཚོ་གི་འཕྲོད་བསྟེན་ཡག་པོ་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚེ་ག་ཚོད་ཡོད་པ་ཡིན་ན་དེ་བར་དུ་བསྡད་ཡག་གི་གོ་སྐབས་ཅིག་རག་གི་རེད། འོ་འདི་ཤེས་དགོས་གི་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན་ཧེ་པ་ཊའི་ཊིས་ན་ཚ་ཡོད་མཁན་ཚོ་གི་ལུས་རྩལ་ཤུགས་རྩེ་ཡག་ཤུགས་ཆེ་དྲགས་རྒྱུ་ཡོད་མ་རེད། འོ་འདི་གཅིག་རེད། རྩེད་མོ་རྩེ་ཡག་དང་དེ་ཚོ་བྷ་སི་ཀེ་ཊི་ལག་རྩེད་སྤོ་ལོ་རྐང་རྩེད་སྤོ་ལོ་དེ་ཚོ་ཤུགས་མང་པོ་རྩེས་པ་ཡིན་ན་རྩེས་དྲགས་ན་འདི་གཅིག་གནོད་ཡོང་གི་རེད། གཉིས་པ་འདི་ལ་ཨ་ནི་ཆང་རག་བཏུང་དྲགས་ན་ཆང་རག་བཏུང་ན་གནོད་ཀྱི་རེད། གསུམ་པ་འདི་སི་པན་ཟ་དྲགས་ན་གནོད་ཀྱི་རེད། བཞི་པ་འདི་སྐྱུར་མོ་ད་ཨེ་མ་ཏ་སི་ཟེར་ཡག་དང་ཆུ་རུལ་དང་ཆང་དང་ཨ་ནི་ང་ཚོ་གང་ཟག་དུས་སང་གི་ཀུ་རེན་གྱི་ཁ་ལག་ཅིག་ལབ་དང་ང་ཚོ་ཡིན་ན་སོན་ལ་བུ་ཟེར་གྱི་རེད་བ། འོ་དེ་ཚོའི་རིགས་ཟ་དྲགས་ན་གནོད་ཀྱི་རེད། ཨ་ནི་སྣུམ་དང་དེ་ཚོ་ལ་སྐྲག་ཤ་སྐྱོ་ཟ་དྲགས་ན་གནོད་ཀྱི་རེད། ཨ་ནི་ཞོགས་ཀས་དགོང་དག་ཤིང་ཏོག་དང་ཚལ་ཚོད་ལ་མ་ཚོད་དུས་སང་ཡང་ཧེལ་ཐི་ཕུཌ་ཟེར་གྱི་འདུག་དེ་ཚོ་གི་གནོད་ཀྱི་རེད། འདི་ཧེལ་ཐི་ཕུཌ་མ་རེད། ཨན་ཧེལ་ཐི་ཕུཌ་རེད། འོ་དེ་ཚོ་གི་གནོད་ཀྱི་རེད། མདོར་བསྡུས་ནས་བཤད་པ་ཡིན་ན་ཁྱེད་རང་གི་ཕོ་བ་དེ་སྙོམས་པོ་ཞེ་པོ་ཅིག་བཞག་ང་ཚོ་རྒན་གོག་དེ་འདྲས་ཁྲིད་འགྲོ་གི་འདུག་ཕར་ཚུར་ཁྲིད་དུས་ཙམ་པ་རྒན་གོག་ལ་བཟོད་བསྲན་ཞེ་པོ་བྱེད་དགོས། རྒན་གོག་དང་སྤུ་གུ་ལ་ཁ་ལག་ལ་བཟོད་བསྲན་ཞེ་པོ་བྱེད་དགོས་འདུག་འདི་ནང་བཞིན་གྱི་ཧེ་པ་ཊའི་ཊིས་ན་ཚ་ཡོད་མཁན་ཚོ་ལ་བྱེད་དགོས་ཀྱི་ཡོད་རེད། འོ་འདི་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་སེམས་པ་སྐྱིད་པོ་བྱས་ནས་བསྡད་དགོས་རེད། འོ་འདི་རེད། ད་དེ་ཚོའི་གྲངས་ལ་ལུས་སྦྱོང་ལས་འཕྲོད་བསྟེན་དེ་གལ་ཆེ་རེད། ལུས་སྦྱོང་ལས་འཕྲོད་བསྟེན་དེ་གལ་ཆེ་རེད། ཨ་ནི་སོ་སོའི་སེམས་ཀྱི་འཕྲོད་བསྟེན་དེ་གལ་ཆེ་རེད། འདི་གཉིས་གལ་ཆེ་རེད་ཞུ་ཡ་ཡིན། ཕེ་ཊི་ལི་ཝར། ད་ཕེ་ཊི་ལི་ཝར་རེད་བ། ཕེ་ཊི་ལི་ཝར་ལ་ང་རང་ཚོ་བོད་སྨན་ཟས་ནི་དཔེ་ཡག་པོ་ཕན་གི་སིང་དྲག་འགྲོ་གི་རེད། ངས་དེ་འདྲའི་ནད་པ་ཕལ་ཆེར་དྲུག་བདུན་ཅིག་སིང་དྲག་འགྲོ་ཚར་ཡོད་རེད། ང་རང་ཚོ་བོད་པ་རེད། ཁ་ཤས་ཅིག་ད་ཉི་མ་15ཟླ་བ་གཅིག་ཟས་ནི་སིང་དྲག་འགྲོ་ཡོད་རེད། ད་ལྟ་ཕྱི་རྒྱལ་ལ་ཡོད་རེད། དེ་འདྲ་སོང་ཙང་ཕེ་ཊི་ལི་ཝར་དེ་ཞོགས་ཀས་ཁ་ལག་འཇིམ་པ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད་ཁྱེད་རང་ཚོ། ཞོགས་ཀས་འཇིམ་པ་ད་དུས་སང་གི་ཧེལ་ཐི་ཕུཌ་ཟེར་དོ་དེ་ཚོ་ཚང་མ་ཨན་ཧེལ་ཐི་ཕུཌ་རེད། དེ་ཚོ་ཚང་མ་ཁོང་ཚོ་གི་ཨ་ནི་ཅིག་ཧེལ་ཐི་ཕུཌ་རེད་ཟེར་མཁན་དེ་ཚོ་ལ་ཁོང་ཚོ་གི་རྒྱབ་ལོགས་ནས་བེག་གྷ་རའུན་ནས་ཨ་ནི་ཕར་མ་སི་ཀམ་པ་ནི་དེ་ཚོ་གི་དངུལ་སྤྲད་ཀྱི་ཡོད་རེད། འོ་འདི་སོང་ཙང་ཨ་ནི་ཁོང་ཚོས་ཧེལ་ཐི་ཕུཌ་རེད་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་ལ་བྷི་རེན་ཝོཤ་བྱེད་ཀྱི་ཡོད་རེད། དེ་ཕེག་ཊི་མ་རེད། ཨ་ནི་ཕིག་ཤན་རེད། འདི་ཟས་སོང་ན་ཁྱེད་རང་ལ་ཕེ་ཊི་ལི་ཝར་ཆགས་ཀྱི་རེད། ཌའི་བི་ཊིས་ཆགས་ཀྱི་རེད། ཨོ་བེ་སི་ཊི་ཆགས་ཀྱི་རེད། ཁོ་ལེ་སི་ཊོལ་ཆགས་ཀྱི་རེད། ན་ཚ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་རེད། འདི་སོང་ཙང་ཨ་ནི་ཁོང་ཚོ་གི་སྨན་འདི་འགྲོ་གི་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་འདི་དོ་སྣང་བྱེད་དགོས་རེད། ཨ་ནི་ཞོགས་ཀས་དགོང་དག་ལུས་རྩལ་རྩེ་དགོས་རེད། ཡག་ཤོས་དེ་ལུས་རྩལ་རྩེ་ཡག་དེ་རེད། ཆུ་ཁོལ་མ་བཏུང་དགོས་རེད། ཁ་ལག་དེ་ཚོ་ཚང་མ་རེད་སྙོམས་པོ་ཞིག་ཟ་དགོས་རེད། ཨ་ནི་དགོང་དག་ཉལ་ཁ་ལ་ཁ་ལ་བདུན་ཕྲག་གཅིག་ལ་ཚར་གཅིག་གཉིས་ཁ་ལག་མ་ཟས་བ་ལ་བསྡད་དགོས་རེད། དཔེ་མི་སྲིད་ཡག་པོ་ཕན་གྱི་རེད། འོ་དེ་འདྲས་རེད། ཨ་ནི་རྣམ་པ་ཚོ་འདི་ག་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན་རེད་པ། མི་ཆུང་ལྷག་པ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཁམས་བཟང་སྨན་པ་ཏཱ་ར་ལགས། ཨ་རི་ནས་ཉན་བཞིན་ཡོད། བཀའ་དྲིན་ཆེ། ལགས་སོ། འོ་ནི་ཨ་རི་ལ་བཞུགས་མཁན་ཚང་མ་ལ་འཚམས་འདྲི་ཡོད། སྐུ་ཁམས་བཟང་། ངག་དབང་ལྷག་པ། Try ལྕགས་པོ་རི Herbal Liver Tonic། འོ་འདི་བྱས་ནས་འགྲིག་གོ་རེད། ད་ལྕགས་པོ་རི་གི་སྨན་ཅིག་བཟོས་ཤག་ལི་ཝར་གྱི་སྨན་ཅིག་འོ་འདི་ཟ་དང་། ཟ་བ་ཙམ་འགྲིག་གོ་མ་རེད། འདི་ལ་སྨན་ཟས་པ་ཙམ་འགྲིག་གོ་མ་རེད་ད། ལྕགས་པོ་རི་གི་སྨན་དེ་ཁྱེད་རང་ཟླ་བ་གཉིས་གསུམ་ཅིག་ཟ། ཨ་ནི་འདི་མཉམ་དུ་འཕྲོད་བསྟེན་དོ་སྣང་བྱེད་དགོས། འཕྲོད་བསྟེན། ལའིཕ་སི་ཊའིལ་ལབ་པ་ཁོ་ལ་གནོད་ཡག་གི་གཞི་དེ་བཀག་དགོས་ཀྱི་ཡོད་རེད། གནོད་ཡག་གཞི་དེ་བཀག་སོང་ན་སྨན་དེ་གི་ལས་ཀ་ལམ་སང་བྱེད་འགྲོ། ཁྱོད་རང་གི་གནོད་ཡག་གཞི་དེ་མ་བཀག་པ་ཡིན་ན་སྨན་དེ་ལས་ཀ་བྱེད་ཀྱི་མ་རེད། འོ་འདི་རེད། དེ་འདྲ་སོང་ཙང་ཕེ་ཊི་ལི་ཝར་ལ་གནོད་ཡག་གི་གཞི་དེ་ཡིན་གཅིག་མིན་གཅིག་བཀག་དགོས་རེད། རེད་པ། ཨ་ནི་ད་ལྕགས་པོ་རི་གིས་བཟོས་བཞག་པའི་ལི་ཝར་ཊོ་ནིག་ལབ་དེ་ཟ་ན་འགྲིག་གི་རེད། ཡིན་ད་ཡིན། ང་རང་ཚོ་བོད་པའི་སྨན་ཁང་གཅིག་གིས་གཅིག་ལ་ཕར་ཚུར་སྨན་པ་ཚོ་གིས་རྒྱབ་སྐྱོར་བྱེད་དགོས་དེ་ང་ཚོ་གི་འགན་རེད། རེད་པ། དེ་འདྲ་སོང་ཙང་ཟ་དགོས་རེད། ཡིན་ནའི་ཨ་ནི་འདི་ལ་གནོད་ཡག་གི་རྐྱེན་དེ་མ་སྤངས་ཡིན་ན་འགྲིག་གི་ཡོད་མ་རེད། འོ་འདི་ཞུ་འདོད་བྱུང་སོང་། Any treatment of kidney failure without dialysis method. ད་ངས་ཤ་ཁུ་ཚང་བྱམས་པ་ངག་དབང་ལ་ངས་ད་ཕྱིན་ཅིག་ལབ་པ་ཡིན། ཁྱེད་རང་ག་པར་བསྡད་ཀྱི་ཡོད་ན་ངས་ཧ་གོ་གི་མི་འདུག་ཁྱེད་རང་ཚོ་དྲི་བ་བཏང་དུས་ང་ལ་ས་ཆ་འདི་འདྲ་ཞིག་བསྡད་ཀྱི་ཡོད་ལབ་པ་ཡིན་ན་ཨ་ནི་ང་ལ་མང་པོ་ཅིག་བཤད་ཡ་ལས་སླ་པོ་ཡོད་རེད། ཆ་རྐྱེན་གྱི་སྒང་ནས་རེད་པ། ཁྱེད་རང་ཚོ་ཕྱི་རྒྱལ་བསྡད་མཁན་ཚོ་ལ་ཆ་རྐྱེན་ཡོད་རེད་མང་པོ་ཅིག་ལ། ཨ་ནི་ཡང་དེ་ཚོ་རྒྱ་བལ་འབྲུག་གསུམ་བསྡད་མཁན་ཚོ་ལ་ཁག་ཅིག་ལ་ཆ་རྐྱེན་མི་འདུག་ད་ནི་སྐབས་རེ་དཀའ་ལས་འདུག་བཤད་ཡ་ལ། ཡག་ཤོས་དེ་ཁྱེད་རང་ག་རེ་རེད་ལབ་པ་ཡིན་ན། ད་ལྟ་སྨན་རྩིས་ཁང་གིས་བཟོས་བཞག་པའི་ཀིཌ་ནི་གི་སྨན་ཅིག་ཡོད་རེད། འདི་གཅིག་ཟ། ཨ་ནི་དེ་ནས་ཁྱེད་རང་བཱཐ་ཊབ། ང་ཚོ་ཁྲུས་གཞོང་ཟེར་བ། ཁྲུས་གཞོང་ནང་ལ་ཞོགས་ཀས་དགོང་དག་ཆུ་ཚ་པོ་བླུགས་ནས་སྐར་མ་ལྔ་ལྔ་འཆར་ཅན་ཅིག་བདུན་ཕྲག་གཅིག་གཉིས་ཀྱི་བསྡད་དང་རིམ་པས་རིམ་པས་ཁྱེད་རང་ཡག་འགྲོ་གི་རེད། ཆུ་དཔེ་ཙག་ཙག་བླུགས་ཡ་མ་རེད། ཁྱེད་རང་གི་ལྟེ་བ་བར་དུ་ཆུ་བླུགས། ལྟེ་བ། འོ་འདི་བར་དུ་ཆུ་བླུགས་ནས་ཁྱེད་རང་བདུན་ཕྲག་གཅིག་གཅིག་དེ་ཞོགས་ཀས་དགོང་དག་ཞོགས་ཀས་དགོང་དག་འཆར་ཅན་གྱི་སྐར་མ་ལྔ་ལྔ་ལྔ་བསྡད། སྐར་མ་5་ལས་མང་ང་བསྡད་ཡ་མ་རེད། སྐར་མ་5་ཅིག་བསྡད། དེ་ནས་ཁྱེད་རང་ཏོག་ཙམ་ཡག་རུ་འགྲོ་སོང་ན་སྐར་མ་10་10་བསྡད། མང་རུ་བཏང་། འོ་འདི་འདྲས་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་ཕན་གྱི་རེད། ཨ་ནི་གཡས་གཡོན་ལ་ཆུ་ཚན་རྒྱག་ས་འདི་འདྲ་ཡོད་ན་ཆུ་ཚན་རྒྱག་སར་རྒྱུག་འོ་འདི་ཡག་པོ་ཕན་གྱི་རེད། ཡིན་ནའི་ཁོ་རྒྱུན་སྐྱོང་བྱེད་དགོས་ད། འོ་ཉི་མ་10་15་ཅིག་རྒྱུན་སྐྱོང་བྱེད་དང་དཔེ་ཡག་པོ་ཕན་གྱི་རེད་འདི་གིས། འཇིགས་མེད་བློ་གསལ། སྨན་པ་ལགས་བཀའ་དྲིན་ཆེ། ང་ཆུ་མངར་མོ་ཀོག་དང་པེབ་སི་ཡང་ཡང་འཐུང་ཤོར་གྱི་འདུག་དེ་གཟུགས་པོ་ལ་རྒྱགས་པ་ཆགས་ཀྱི་ཡོད་དམ། ལམ་སྟོན་གཅིག་གནང་རོགས། འོ་ད་ཆུ་མངར་མོ་དེ་ཚོ་བཏུང་དུས་རེད་བ། ཁྱེད་ང་ཚོ་ཆུང་ཆུང་སྒང་ལ་ཧ་མ་གོ་སྒང་ལ་དེ་ཚོ་བཏུང་ཡག་ལངས་ཤུགས་འདུག་བ། དེ་འདྲ་སོང་ཙང་ད་ག་རེ་བྱེད་དགོས་རེད། ཁོ་ཚང་མ་བཏུང་རྒྱུ་ཡོད་མ་རེད་ཁྱེད་རང་། འདི་ག་རེ་བྱེད་དགོས་རེད། སོ་སོ་ནང་ལ་ཤག་ལ་ཨ་ནི་གྲང་གློག་ཡོད་པ་ཡིན་ན་དེ་འདྲས་ཞིག་ཉོས་རེད་བ། ཨ་ནི་ཁོ་བཏུང་ཡོང་དུས་ད་ནི་ཁོ་ཁ་ཕྱེ་ཏིས་ཧུབ་གང་བཏུང་ཨ་ནི་བཞག་དང་། ཨ་ནི་བཏུང་ཡོང་དུས་གི་མ་རེད། གཟུགས་པོའི་ནང་ལ་ཁོ་རང་གི་རྫས་དེ་སླེབས་སོང་ན་གཟུགས་པོ་སི་སང་འགྲོ་གི་རེད། ད་འདི་ཁྱེད་རང་ལ་ངན་གོམས་ཆགས་ཡོད། ད་ངན་གོམས་ཟེར་བ་ང་ཚོ་ཐ་མག་བཏུང་མཁན་དང་གཅིག་པ་ཆགས་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་འདི་གིས་གཟུགས་པོ་ལ་གནོད་ཀྱི་རེད། ད་འདི་གིས་མཁལ་མ་ལ་གནོད་ཀྱི་རེད། མཆིན་པ་ལ་གནོད་ཀྱི་རེད། དཔེ་མི་སྲིད་གནོད་ཀྱི་རེད། ཨ་ནི་ཡ་མ་ལ་གནོད་ཀྱི་རེད། གྲང་གཞི་ལ་གནོད་ཀྱི་རེད། གཟུགས་པོ་རྒྱགས་པ་ཆགས་ཡ་ལ་གནོད་ཀྱི་རེད། འོ་འདི་རེད། དེ་འདྲ་སོང་ཙང་རབ་སོང་རབ་ལ་བྱུང་བ་ཡིན་ན་ཨ་ནི་བཏུང་མི་དགོས་བྱུང་ན་ཡག་ཤོས་རེད། ད་དེ་ཚོ་སྐབས་སྐབས་ལ་གྲང་བ་སྐྱིད་སྐྱིད་བཏུང་མ་གཏོགས་རྒྱུན་དུ་བཏུང་རྒྱུ་ཡོད་མ་རེད། དེ་ནི་ཡང་ཆུ་དེ་འདྲའི་མ་བཏུང་བ་བྱས་ང་རང་ཚོ་དེང་སང་ཧྥུ་རུཊ་ཇུས་དང་ཡང་མིན་ན་སོ་སོ་ཤིང་ཏོག་ཉོས་ནས་ཤིང་ཏོག་བཏགས་ནས་ཤིང་ཏོག་ཁུ་བ་བཏོན་ནས་ཟ་ཡ་ཞིག་འདུག་དེ་ཚོ་བཏུང་སོང་ན་ཡག་པོ་ཡོད་རེད། རེད་བ། འདི་གནད་འགག་ཆེན་པོ་རེད། ཧང་སང་ཡང་ཕན་པོ་ཡོད་རེད། དེ་ཚོ་གི་གནོད་ཀྱི་རེད། འོ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་རེད་བ། ད་བྱམས་པ་ངག་དབང་ལགས་ལ་ངས་དྲི་བ་བཏང་རྒྱུ་དེ་ལ་ལན་བརྒྱབ་སོང་། ཁྱེད་རང་ཡང་ནས་ཡང་དུ་དྲི་བ་བཏང་བསྡད་འདི་བཏང་ནས་ཕན་ཐོགས་གང་ཡོད་མ་རེད། ཧེ་པ་ཊའི་ཊི་སི་ནད་གཞི་ཡོད་མཁན་ཞིག་གིས་ཟས་སྤྱོད་དང་ལམ་སྟོན་ལྷག་པར་སྲུང་སྐྱོབ་བྱས་ནས་དྲག་སྐྱེད་ཡོང་རྒྱུ་ཡོད་མེད་སོགས་སྨན་པ་ལགས་ནས་ལམ་སྟོན་བཀའ་སློབ་ཞིག་གནང་རོགས། ད་འདི་གོང་ལ་ངས་གསལ་པོ་ཞེ་པོ་ཅིག་ཞུས་ཚར་ཡིན། རེད་བ། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་གིས་དྲི་བ་བཏང་གནང་རོགས་གནང་། རིག་འཛིན་དབང་། སྨན་པ་ལགས་ཁྱེད་ཀྱིས་དྲ་ཐོག་འཕྲོད་བསྟེན་གྱི་ལམ་སྟོན་གང་དྲག་གནང་བཞིན་འདུག་པས་བཀའ་དྲིན་བླ་མེད་དུ་ཆེ། ངེད་ཅག་བོད་རིགས་རྩམ་ཟན་དཀའ་ངལ་གྱི་དུས་ཚོད་གཉན་འཕྲང་ཞིག་ལ་བབས་ཡོད་སྟབས། ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་དོ་སྣང་ཧ་ཅང་བྱེད་དགོས་རྒྱུ་སྟབས། སྐུ་ཉིད་ནས་མུ་མཐུད་ལམ་སྟོན་རྒྱ་ཆེར་སྩོལ་གནང་ཡོང་བ་ བཞུགས། སྐུ་གཟུགས་ལ་འཕྲོད་བསྟེན་གནང་རོགས། འོ་རིག་འཛིན་དབང་གྲགས་ལགས་ལགས་སོ་ཐུགས་རྗེ་ཆེ། སྐུ་ཉིད་ཀྱིས་ཨ་ནི་བསྔགས་བརྗོད་དང་ཨ་ནི་རེ་སྐུལ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ག་རེད། ད་ད་ལྟ་ང་ཚོ་ས་ག་ཟླ་བ་རེད། ས་ག་ཟླ་བ་གི་དུས་ཚོད་འདི་ལ་ང་ཚོ་གི་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། མང་པོ་ཅིག་ཡང་ཧེལ་ཐི་ཕུཌ་ལབ་ནས་ཞོགས་ཀས་ཤིང་ཏོག་ཟ་ཡག་གི་འདི་འདྲའི་ལུགས་སྲོལ་ཞིག་འདུག་འདི་དཔེ་མི་སྲིད་པའི་ནོར་འཁྲུལ་ཆེན་པོ་རེད། ད་ཧེལ་ཐི་ཕུཌ་ལབ་ནས་ས་ག་ཟླ་བ་ལ་ཁྱེད་རང་ཤ་ཟ་ཡ་མེད་ན་ཞོགས་ཀས་རྩམ་པ་ཟ། རྩམ་པ་ཟ་བ། དཔེ་མི་སྲིད་པའི་ཡག་པོ་ཡོད་རེད། ཧེལ་ཐི་ཕུཌ་རྩམ་པ་རེད། ཤིང་ཏོག་དེ་ཚོ་དེང་སང་གི་ཤིང་ཏོག་དེ་ཚོ་ཚང་མ་སྔས་མ་གི་ང་རང་ཚོ་ཤིང་ཏོག་ལ་ངོས་འཛིན་བྱེད་ཡ་འདི་ནང་བཞིན་ཡོད་མ་རེད། ཤིང་ཏོག་ནང་ལ་རྫས་འདྲ་མི་འདྲ་བླུགས་ཤག་ཀེ་མི་ཀལ། འོ་འདི་འདྲ་སོང་ཙང་ཤིང་ཏོག་མ་ཟ། གལ་སྲིད་ཤིང་ཏོག་ཧེལ་ཐི་ཕུཌ་ལ་ངོས་འཛིན་བྱས་ནས་ཟ་དགོས་ཀྱི་ཡོད་པ་ཡིན་ན་ཉིན་གུང་ཟ། རེད་མ། ཉིན་གུང་མ་གཏོགས་ཞོགས་ཀས་ཧེལ་ཐི་ཕུཌ་ནུ་ཊི་ཤན་ཡོད་རེད་གཉིས་ཡོད་རེད་ཟེར་ཚང་མ་ཁྱེད་རང་ན་ཚ་བཟོ་ཡ་ཆེད་དུ་རེད། རྩ་བ་རང་ནས་མ་ཟ། གལ་སྲིད་ཟ་དགོས་ཡོད་ན་བདུན་ཕྲག་གཅིག་ལ་ཞོགས་ཀས་ཚར་གཅིག་མ་གཏོགས་མ་ཟ། མང་ང་རྩམ་པ་ཟ། རེད་བ། ས་ག་ཟླ་བ་ལ་ཤ་ཟ་གི་མེད་པ་ཡིན་ན་ཤིང་ཏོག་གི་ཟས་རིགས་དང་རྗེན་པ་ཟ་ཡ་དེ་ཉིན་གུང་ཟ། ཞོགས་ཀས་དེ་དགོང་དག་རྩམ་པ་དང་ཐུག་པ་ག་རེ་བཏུང་དགོས་ཡོད་ན་བཏུང་། འོ་དེ་འབྲས་ཐུག་འོ་དེ་ཚོ་ཡག་ཤོས་རེད། ས་ག་ཟླ་བ་ལ་སེམས་ཅན་གྱི་ཚེ་སྲོག་དེ་ཉུང་འགྲོ་གི་རེད། ཁྱེད་རང་ལ་གནོད་ཡ་དེ་ཉུང་འགྲོ་གི་རེད། ཨེ་ནི་ཚང་མ་ལ་རང་གཞན་ཀུན་ལ་ཕན་ཐོགས་པ་ཡོང་གི་རེད། གཞན་ཁྱེད་རང་གི་ས་ག་ཟླ་བ་ལ་སྡིག་པ་ཤ་མ་སེམས་ཟ་གི་མེད་ལ་ནི་ཅིག་དགེ་བ་ཞེ་པོ་ཅིག་རྣམ་དག་བྱེད་པ་བྱས། ཨེ་ནི་ཁྱེད་རང་ཨེ་ནི་ཅིག་ཡང་ན་ཚ་ཅིག་ནང་ལོགས་ལ་ཚུད་སོང་ན་ཨེ་ནི་གྱོང་ཆེན་པོ་རག་འགྲོ་གི་རེད། འདི་འདྲ་སོང་ཙང་གནས་ལུགས་ཕྱི་ནང་གསང་གསུམ་གྱི་གནས་ལུགས་རྟོགས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། ང་ཚོ་ལས་ཀར་འགྲོ་དུས་ཙ་ནས་རྒྱབ་མདུན་ཚང་མ་ལ་སྲུང་སྐྱོབ་བྱེད་ཡ་ཉེན་སྲུང་ཡོད་མེད་བལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་ངའི་ངོས་ནས་ཨ་ནི་ཡིན་དང་ཡིན། འཕྲོད་བསྟེན་ཅི་ཐུབ་ཞུ་ཡ་དེ་ཨ་ནི་ངས་ཤེས་པ་དེ་རྣམ་པ་ཚོ་ལ་བུམ་པ་གང་བྱོའི་ཚུལ་དུ་ཕུལ་ཆོག་རྣམ་པ་ཚོ་གིས་དེ་དེ་བཞིན་དུ་རྒྱབ་སྐྱོར་གནང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་། ཤེར་གནང་རོགས་གནང་། ཨ་ནི་རྣམ་པ་ཚོའི་གྲོགས་པོ་གྲོགས་མོ་ཚོ་ལ་ཕར་བརྒྱུད་སྐུལ་གནང་རོགས་གནང་ཟེར་བ་འདི་ཞིག་ཞུ་འདོད་བྱུང་སོང་། ཨ་ནི་གྲོགས་མཆོག་སྐད་འཕྲིན་དར་རྒྱས་ལགས་ཀྱིས་བཀྲ་ཤིས་བདེ་ལེགས། ཉལ་ཁར་ཆུ་མང་པོ་འཐུང་ན་ཕན་གནོད་གང་ཡོད་དང་། ཉལ་ཁར་ཆུ་མང་པོ་འཐུང་རྒྱུ་ཡོད་མ་རེད། ཉལ་ཁ་ལ་ཁར་ཆུ་མང་པོ་བཏུང་ཡིན་ན་ཨ་ནི་དགོང་དག་མཚན་ལ་གནོད་ཀྱི་རེད། གཅིན་པ་ཡང་སེ་བྲོ་ཡག་ཡོང་གི་རེད། གཅིན་པ་ཤོར་སྲིད་ཀྱི་རེད། ཨ་ནི་ཡང་སྡུག་པ་དེ་འདྲ་བྱུང་བ་ཡིན་ན་མཁལ་མ་དེ་ཚོ་ལ་འཕྲོ་བརླག་འགྲོ་སྲིད་ཀྱི་རེད། ཨ་ནི་ཉི་མའི་གུང་ནས་ཞོགས་ཀས་ནས་དགོང་དག་བར་དུ་མ་ཉལ་གོང་ཆུ་ཚོད་1-2་གོང་བར་དུ་ཆུ་མང་ཙམ་བཏུང་། ཨ་ནི་དགོང་དག་གང་ཐུབ་ཐུབ་ཅིག་ཆུ་མ་བཏུང་ན་ཡག་ག་ཡོད་རེད། འོ་འདི་ཡག་ག་ཡོད་རེད་ཞུ་ཡ་ཡིན་རེད་པ། ཨ་ནི་ཡེ་ཤེས་བསྟན་འཛིན་སྐུ་ཁམས་བཟང་། ཨེམ་ཆི་ལགས་from New York། ཨ་ནི་ཡེ་ཤེས་བསྟན་འཛིན་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་ད་ཁྱེད་རང་གིས་ད་ལྟ་སྐུ་ཁམས་བཟང་ཨིན་ཇིའི་སྒང་ནས་བྲིས་འདུག་འདི་རྗེས་མ་ནས་མ་བྲིས་རོགས་གནང་། ཨིན་ཇིའི་སྒང་ནས་ཨིན་ཇི་རང་གི་ཚིག་དེ་བེད་སྤྱོད་གནང་རོགས་གནང་། ཡང་མིན་ན་ང་རང་ཚོ་བོད་ཡིག་ཚིག་ཁོ་རང་བེད་སྤྱོད་བྱེད་རོགས། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཁ་མ་ཁམས་སྐུ་ཁམས་བཟང་བྲིས་རོགས་གནང་རེད་པ། ད་འདི་བྲིས་སོང་ན་ཨ་ནི་ང་ཚོ་བོད་ཡིག་འདི་བེད་སྤྱོད་བྱེད་ཡ་དེ་ཉུང་འགྲོ་གི་རེད། དེ་ཉུང་འགྲོ་དུས་ལས་སླ་ཤོས་ཆགས། ཨ་ནི་ང་ཚོ་གི་བོད་ཡིག་འདི་བེད་སྤྱོད་བྱེད་མཁན་དེ་ཡོད་མ་རེད། རྒྱ་མིས་ང་ཚོ་བོད་ནང་ལ་བོད་ཡིག་འདི་མེད་པ་བཟོ་གི་ཡོད་རེད་པ། ང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཚོ་གི་བཙན་བྱོལ་ནང་ལ་རང་དབང་ལུང་པ་ལ་བསྡད་མཁན་ཚོ་གི་བོད་ཡིག་འདི་ག་ཚོད་མང་པོ་བེད་སྤྱོད་བྱེད་ཐུབ་ནས་ང་ཚོ་གི་འདི་སྲུང་སྐྱོབ་ཆགས་འགྲོ་གི་རེད། འོ་འདི་ང་ཚོ་དེང་སང་གཞོན་སྐྱེས་ཚོ་ལ་ཨ་ནི་གོམས་གཤིས་འདི་འདྲ་ཞིག་སླེབས་བསྡད་ཀྱི་འདུག་འདི་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་འདི་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས། ཡང་མིན་ན་ཨིན་ཇི་གཙང་མ་བྲིས་རོགས་གནང་། ཡང་མིན་ན་བོད་ཡིག་གཙང་མ་བྲིས་རོགས་གནང་ཞུ་ཡ་ཡིན། ད་ངས་ཞར་དང་ཞོར་ལ་ཨ་ནི་འདི་འདྲའི་སྒང་ལ་ང་རང་ཚོ་གི་བོད་ཡིག་གི་རིག་གཞུང་སྲུང་སྐྱོབ་སྒང་ལ་ངས་སྐད་ཆ་བཤད་བསྡད་ཀྱི་ཡོད། འདི་ཚོ་རྣམ་པ་ཚོ་ཡང་ཐུགས་ལ་ཕོག་མ་གནང་རེད་པ། ཨ་ནི་ཚེ་ཕུན་ཕུར་པ་ཚང་ལ་འཚམས་འདྲི་ཡོད། སྐུ་ཁམས་བཟང་། བསྟན་འཛིན་ལྷ་མོ་ལགས་འཚམས་འདྲི་ཡོད། White skin problem། འོ་ད་white skin ལབ་ཡིན་ན་ཨིན་ཇི་ཡིན་ན་vitiligo ཟེར་ཡ་དེ་རེད། རེད་པ། vitiligo ཟེར་ཡ་དེ་ཤ་དཀར་པོ་ཆགས་ཡ་དེ་རེད། དེ་འདྲ་སོང་ཙང་ཤ་དཀར་པོ་ཆགས་ཡ་འདི་ལ་ད་གལ་ཆེ་ཤོས་འདི་ཁྱེད་རང་སྐྱུར་མོ་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ནི་བྱ་ཤ་མང་པོ་བཏུང་བེད་སྤྱོད་བྱེད་རྒྱུ་ཡོད་མ་རེད། སྒོ་ང་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ནི་སོ་ཌ། ད་དེང་སང་ཕྱི་རྒྱལ་ལ་བསྡད་མཁན་ཚོ་ཡང་ཕྱི་རྒྱལ་གྱི་ལུགས་སྲོལ་བྱས་ནས་ཨ་ནི་ཁ་ལག་ཟ་ཚད་ལ་བུ་མོ་ཚོ་གིས་ཝའིན་ལྟ་བུ་བཏུང་དགོས་བྱེད་ཀྱི་འདུག་ཝའིན། འོ་དེ་ཚོ་བྱེད་མི་དགོས་ན་མ་བྱེད་ན་ཡག་ག་ཡོད་རེད། ཝའིན་བཏུང་བ་ལས་དེ་ལས་ཆུ་ཁོལ་མ་རང་བཏུང་། ཇ་ཆང་རང་བཏུང་གནོད་ཉུང་བ་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་ད་ཤ་དཀར་པོ་གི་ན་ཚ་འདི་དང་པོ་འགོ་བཙུགས་དུས་ཏོག་ཙམ་ཏོག་ཙམ་ཐོན་པ་དེ་ལ་རིགས་གཉིས་ཡོད་རེད། གཟབ་རག་རྒྱག་མཁན་གཅིག་དང་གཟབ་རག་མ་རྒྱག་མཁན་གཅིག་གཟབ་རག་རྒྱག་མཁན་དེ་ཉུང་ཉུང་ཞེ་པོ་རེད། གཟབ་རག་མི་རྒྱག་མཁན་དེ་མང་པོ་རེད། ད་དང་པོ་ནས་ཐོན་དུས་ནས་ཨ་ནི་སྨན་བཅོས་བྱེད་ཐུབ་པ་ཡིན་ན་བྱེད་ཐུབ་པ་རེད། གཅིག་ཁྱབ་སོང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། འདི་དང་སེམས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཁྱེད་རང་གི་སེམས་རེད་པ། ད་ག་ནང་བཞིན་གྱི་ང་གི་ཉམས་མྱོང་ནང་ལ་ང་གི་རྒྱ་གར་ནད་པ་དེ་འདྲའི་གཉིས་གསུམ་ཅིག་དེ་ལ་ངས་སྨན་བཅོས་བྱས་པ་རེད། བྱས་ནས་ཁག་ཅིག་ལ་དཔེ་ཡག་པོ་ཕན་སོང་། ཁག་ཅིག་ཕན་པའི་སྒང་དེ་ལ་ཁོང་ཚོ་ཆམ་པ་ཐེབས། ཨ་ནི་ཁོང་ཚོ་གི་པེ་ར་སི་ཊ་མོལ་དང་གྲོ་ལོ་དེ་འདྲ་ཟ་འདུག་གྲོ་ལོ་དེ་འདྲ་རྒྱུན་རིང་པོ་ཟ་ཤག་ཟ་ནས་སྨན་དེ་གི་ན་ཚ་གཅིག་བཀྲམ་ཡོང་དུས་ད་ནི་ཨ་ནི་ཞེ་པོ་ཁྱབ་སོང་། ཨ་ནི་ཁ་ལྷག་གང་མི་འདུག་དེ་འདྲ་སོང་ཙང་ཤ་བཀྲ་ཟེར་གི་རེད། ང་ཚོ་ཡིན་ན་ཤ་བཀྲ། པགས་པ་དཀར་པོ་ཡོད་མཁན་གྱི་ན་ཚ་དེ་ཚོ་གི་ཨ་ནི་ཅིག་ཆམ་པའི་སྨན་ཌོ་ལོ་དང་དེ་འདྲའི་རིགས་ཞེ་དྲག་ཟ་རྒྱུ་མི་འདུག་པེ་ར་སི་ཊ་མོལ་ཟེར་ཡ་དང་ཌོ་ལོ་ཟེར་ཡ་དེ་ཚོ་ཟ་རྒྱུ་མི་འདུག་ད་དཔེ་མི་སྲིད་པའི་གནོད་ཀྱི་འདུག་ད། འོ་འདི་ཅིག་གསལ་པོ་ཞུ་འདོད་བྱུང་སོང་། བསྟན་འཛིན་ལྷ་མོ་ལགས་དེ་ཚོ་ལ་ཁྱེད་རང་གི་སེམས་ཁམས་དང་འབྲེལ་བ་ཡོད་རེད། ཀོ་ཧྥི་མང་པོ་བཏུང་རྒྱུ་ཡོད་མ་རེད། ཁྱེད་རང་གི་ཁ་ལག་ཟ་སྟངས་དང་འབྲེལ་བ་ཡོད་རེད། ན་ཚ་དེ་ཆུང་དུས་ནས་རང་བོད་སྨན་ཅིག་ཟས་པ་ཡིན་ན་ན་ཚ་དེ་སྟངས་འཛིན་ཐུབ་ཀྱི་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་ར། གཅིག་ཁྱབ་ཚར་སོང་ན་ནི་ཚར་ཚར་དཔེ་ཁག་པོ་ཡོད་རེད། ཆོས་འཛིན། སྨན་པ་ལགས་ཡུན་རིང་པོ་ཚོགས་ལ་སྐྱིལ་ཀྲུང་གིས་བསྡད་པ་དང་ཡང་ཡུན་རིང་པོ་གོམ་པ་བརྒྱབ་པ་སོགས་རྗེས་རྐང་མཐིལ་ལ་ན་ཟུག་དྲག་པོ་བརྒྱབ་བཞིན་འདུག་དེར་བཅོས་ཐབས་གང་ཡོད་གསུང་རོགས། ལམ་སྟོན་ཞིག་གནང་རོགས། གུས་བལ་ཡུལ་ནས་ཡིན་ས། ལམ་སྟོན་ཞིག་ད་ཁྱེད་རང་དེར་མི་དུས་ས་ནས་ཁག་པོ་རེད་དོ། ད་ཡག་ཤོས་འདི་རེད། ད་ལྟ་ངས་གོང་ལ་བཤད་པ་དང་ག་རང་ནི་རྐང་པ་རྒྱུན་རིང་པོ་ཨ་ནི་སྐྱིལ་ཀྲུང་བྱས་ཡ་དང་རྒྱུན་རིང་པོ་གོམ་པ་བརྒྱབ་པ་དང་དེ་འདྲས་བྱས་སོང་ན་ཨ་ནི་རྐང་པའི་མཐིལ་ལ་ཟུག་ཞེ་པོ་རྒྱག་རེད། སྐར་མ་ཁ་ཤས་ཤིག་འོ་ད་འདི་མེད་པ་བཟོ་ཡ་ཆེད་དུ། མགྱོགས་པ་རིལ་རིལ། ང་ཚོ་རྒྱུག་རིལ་ཡོད་བག་ལེབ་བཟོ་ཡ་རྒྱུག་བག་ལེབ་རིལ་རིལ་ལེབ་ལེབ་བཟོ་ཡ་རྒྱུག་རིལ་དེ་འདྲའི་སྦོམ་པོ་ཅིག་ཨ་ནི་རིང་ཐུང་འདི་ག་ཙམ་ཅིག་ད་ཁྲུ་གང་འདྲ་བ་ཅིག་ཁྲུ་གང་ཟེར་འདི་ནས་འདི་བར་དུ་ལ་ཁྲུ་གང་། ཨ་ནི་སྦོམ་ལོས་ང་ཚོ་གི་ལག་ངར་ལག་ངར་ཙམ་ཅིག་ཨ་ནི་ཁྱེད་རང་འདུག་བསྡད་རྐང་པའི་བར་དེ་ལ་ཞྭ་ལ་སྒང་ལ་བཞག་ཨ་ནི་རྐང་པ་འདི་སྒང་ལ་ཕར་ཤུགས་ཆེ་ཙམ་ཕར་ནིར། ཉི་མ་ལ་ཐེངས་མ་གཉིས་གསུམ་བྱེད་དང་ཡང་སེ་ཤུགས་ཆེ་ཙམ་ཟུག་དེ་སྐྱེ་ནས་གང་ཡོད་མ་རེད། ཤུགས་ཆེ་ཙམ་ནེར་དང་། ཉི་མ་ཁ་ཤས་ནང་ལ་དྲག་འགྲོ་གི་རེད། འོ་འདི་ཚོ་ལ་སྨན་དེ་འདྲས་ཟ་དགོས་མ་རེད། འོ་ཉི་མ་ཁ་ཤས་ནང་ལ་དྲག་འགྲོ་གི་རེད། རེད་པ། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། མི་ཆུང་ལགས་ལ་འཚམས་འདྲི་ཡོད། ཡེ་ཤེས་བསྟན་འཛིན། Okay, doctor sir, my apologize. ཨོ་ཡེ་ཤེས་བསྟན་འཛིན་ལགས་ཐུགས་རྗེ་ཆེ། དེ་འདྲས་སེ་ངོས་བཞེས་གནང་བ་དཔེ་དགའ་པོ་བྱུང་། སེམས་དབུས་ནས་ཐུགས་རྗེ་ཆེ། འདི་ང་རང་ཚོ་གི་རིག་གཞུང་འདི་ང་རང་ཚོ་ད་ཅིག་བོད་པ་སྤྱི་ཡོངས་རྣམ་ལྡན་ཡོངས་ཀྱི་འགན་རེད། ནི་འདི་ང་ཚོ་གི་སྲུང་སྐྱོབ་བྱས་པ་ཡིན་ན་བོད་ནང་ལོགས་ལ་དེ་ནང་བཞིན་གྱི་སེམས་ཤུགས་ཤིག་སླེབས་ཡོང་གི་རེད། འདི་སླེབས་སོང་ན་ཨ་ནི་ང་ཚོ་རྒྱ་མི་གིས་ང་ཚོ་ལ་གོ་སྐྱོ་རྒྱག་ཐུབ་མ་རེད། འོ་འདི་རེད་ད། ང་ཚོའི་སེམས་ཁམས་དང་འབྲེལ་བའི་དང་ང་ཚོའི་རིག་གཞུང་དང་འབྲེལ་བ་འདི་ང་ཚོ་རང་གི་བདག་པོ་རྒྱབ་ནི་རྒྱབ་ཐུབ་ཀྱི་རེད་མ་གཏོགས་རྒྱ་མིས་འཕྲོ་བརླག་བཏང་ཞུ་ཐུབ་ཀྱི་མ་རེད། དེབ་དང་དེ་འདྲའི་གཏོར་སྲིད་ཀྱི་རེད། ང་ཚོའི་སེམས་ཁམས་ནང་ལ་ཡོད་པའི་རིག་གཞུང་འདི་རྩ་བ་རང་ནས་གཏོར་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ང་ཚོས་བེད་སྤྱོད་བྱེད་དགོས་རེད། རེད་བ། མགོན་པོ་དབང་ཕྱུག་ས་ག་ཟླ་བའི་རིན་ཆེན་རིལ་བུ་བཏང་ཕྱོགས་ལམ་སྟོན་ཞིག་གནང་རོགས་གནང་། ད་འདི་ཡང་ཁྱེད་རང་གི་དགོངས་ཚུལ་མགོན་པོ་དབང་ཕྱུག་ལགས་ཀྱི་དགོངས་ཚུལ་དཔེ་ཡག་པོ་གསུངས་ཤག་ད་འདི་སྤྱི་ལ་ཕན་གྱི་རེད། དཔེ་ཡག་པོ་རེད་ཤག་རེད་བ། ད་ས་ག་ཟླ་བ་ལ་ང་རང་ཚོ་མི་ཚང་མ་ཤ་མེད་ཡིན། ཨ་ནི་དགེ་བ་འབུམ་འགྱུར་ཡོད་རེད་གསུངས་བསྡད་ཀྱི་ཡོད་རེད། དེ་མི་མང་པོ་ཅིག་གིས་ཁས་ལེན་གྱི་ཡོད་རེད། མི་མང་པོ་ཅིག་ཁས་ལེན་གྱི་ཡོད་མ་རེད། གང་ལྟར་ཁས་ལེན་རུང་ཁས་མ་ལེན་རུང་ཁྱད་པར་གང་ཡོད་མ་རེད། སོ་སོ་གི་བྱ་བ་གང་ལ་ཡིད་ཆེས་ཡོད་པ་དེ་ལ་བྱས་བཞག་པ་ཡིན་ན་འགྲིག་གི་ཡོད་རེད། དེ་འདྲ་སོང་ཙང་ད་ས་ག་ཟླ་བ་གི་སྐབས་ལ་ཨ་ནི་ཤ་མ་ཟས་པ་བྱས་ཡང་ཞོགས་ཀས་ནི་ཤིང་ཏོག་དང་དེ་འདྲའི་མང་པོ་ཟས་པ་ཡིན་ན་གནོད་སྐྱོན་ཆེན་པོ་ཡོད་རེད། ཁྱེད་རང་གི་གཟུགས་པོ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། དེ་འདྲ་སོང་ཞོགས་ཀས་ཀྱི་རྩིས་གཞི་དེ་ལ་མང་ང་རྩམ་པ་དང་དེ་ཚོ་ཟ་ཐུབ་ན་ཡག་པོ་ཡོད་རེད། ཉིན་གུང་རྩིས་གཞི་དེ་ལ་ཨ་ནི་ཤིང་ཏོག་དང་ཤིང་ཚལ་ཚོད་ལ་མ་ཚོད་ཟ་ཡ་ནུ་ཊི་ཤན་དང་ད་ག་རེ་ཧེལ་ཐི་ཕུཌ་ག་རེ་ཟ་ནའི་འགྲིག་གི་ཡོད་རེད། ཁྱེད་རང་ཚོ་དགོང་དག་དེ་ལ་མང་ང་ཐུག་པ་དང་རྩམ་ཐུག་དང་གྲོ་ཐུག་དང་ད་ཅིག་རྩ་ཐུག་པའི་རིགས་བཏུང་ཡག་ཚོ་བཏུང་སོང་ན་ཡག་པོ་རེད། ཨ་ནི་སྐབས་འགའ་ལ་བདུན་ཕྲག་གཅིག་ལ་ཚར་གཅིག་གཉིས་ཙམ་དགོང་དག་ཁ་ལག་མ་ཟས་ན་ཡག་པོ་ཡོད་རེད། འདི་གཅིག་རེད། ཨ་ནི་ད་ཁ་ལག་མ་ཟ་བའི་དུས་ཚོད་འདི་ལ་ཨ་ནི་ཚེས་བཟང་དུས་བཟང་འདི་འདྲ་ལ་བཀང་ནའི་འགྲིག་གི་ཡོད་རེད། འདི་གས་ཡང་ནུས་པ་ཁྱད་པར་ཅིག་ཐོན་ཡོང་གི་རེད། ཨ་ནི་འདི་ཁ་ལག་མ་ཟ་བའི་དུས་ཚོད་འདི་ལ་ཨ་ནི་དགོང་དག་ཉལ་ཁ་ལག་ལ་རིན་ཆེན་རིལ་བུ་ཞིག་བཏང་། སྨོན་ལམ་ཡག་པོ་བརྒྱབ། ཕྱག་གསུམ་འཚལ། ཨ་ནི་ད་ངའི་སྨན་འདི་རིན་ཆེན་རིལ་བུ་འདི་ཟས་ནས་ཨ་ནི་ཅིག་ངའི་གཟུགས་པོ་བདེ་ཐང་ཡོང་ཡག་གི་ཆེད་དུ་ངའི་གཟུགས་པོ་བདེ་ཐང་བྱུང་བ་ཡིན་ན་ངས་སེམས་ཅན་ལ་ཕན་པ་རྒྱ་ཆེན་པོ་ཅིག་སྒྲུབ་བསམ་པའི་བསམ་བློ་འདི་འདྲ་ཞིག་བཏང་དང་། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། འོ་འདི་འདྲས་བཏང་དགོས་རེད། ང་བདེ་པོ་ཡོང་བ་ཆོག་ང་ལ་ན་ཚ་མ་ཡོང་ཆོག་བསམ་བློ་མ་བཏང་བྱས་ང་བདེ་པོ་བྱུང་ནས་ལས་ཀ་ག་རེ་བྱེད་ཡིན་པས། དགོས་པ་རྒྱུ་མཚན་འདི་རྣམ་སྨིན་ཞིབ་པ་དགོས་ཆེད། འོ་ངས་སྨན་འདི་ཟས་ནས་ང་ཙམ་མ་ཡིན་པ་ངས་སེམས་ཅན་ང་བདེ་པོ་བྱུང་ནས་སེམས་ཅན་མང་པོ་ལ་ཕན་ཐོགས་པའི་བྱ་བ་ཅིག་སྒྲུབ་ཐུབ་ཀྱི་རེད་བསམ་པའི་བསམ་བློ་འདི་འདྲས་བཏང་སོང་ན་ཨ་ནི་དམིགས་བསལ་གྱི་དགེ་བ་ཡོད་རེད། འོ་དགེ་བ་ཡོད་རུང་མེད་རུང་རེད་བ། ཁྱེད་རང་ལ་དམིགས་བསལ་གྱི་ནུས་པ་ཅིག་སླེབས་ཀྱི་རེད་སེམས་འདི་ལ། འོ་འདི་ཨ་ནི་དངོས་གནས་ཀྱི་ད་ཅིག་ཕན་ཡོན་འདི་ནས་ཐོན་ཡོང་གི་རེད། འོ་འདི་འདྲས་སེ་གནང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་རབ་བྱུང་རབ་ལ་བྱུང་པ་ཡིན་ན་ས་ག་ཟླ་བ་ལ་ཨ་ནི་འདི་མ་ཟ་མ་བཏུང་། ཆང་རག་རྩ་བ་རང་ནས་མ་བཏུང་། འདི་གནོད་པ་ཆེན་པོ་རེད། ཨ་ནི་མང་པོ་ཅིག་གིས་ས་ག་ཟླ་བ་ལ་ཤ་ཟ་གི་མེད་ཤ་ཟ་གི་མེད་ལབ། ཡང་མང་པོ་ཅིག་གིས་ས་ག་ཟླ་བ་ལ་ཆང་བཏུང་ཨ་རག་བཏུང་སྣ་ཐག་འཐེན་ཐ་མག་འཐེན་ཁ་ནི་ཟ་ཅིག་ཨ་ནི་ཕན་ཐོགས་ཡོད་མ་རེད། འབྲེལ་བ་ཞེ་དྲག་ཡོད་མ་རེད་ཚོ། རེད་མ། ཕན་འདི་ཡོད་མ་རེད། དགོས་པ་རྒྱུ་མཚན་ཚང་ཡོད་མ་རེད། ས་ག་ཟླ་བ་ལ་དངོས་གནས་ཀྱི་འདི་བྱེད་ཡག་ཡིན་པ་ཡིན་ན་ཤ་ཙམ་མ་ཡིན་པ། ཆང་ཨ་རག་ཐ་མག་སྣ་ཐག་ཁ་ནི་སྤང་ཟེར་ཚང་མ་སྤང་དགོས་རེད། ད་འདི་སྤངས་སོང་ན་ཨ་ནི་མི་ཁོ་རང་འགྱུར་བ་འགྲོ་གི་རེད། འོ་འདི་འདྲས་ཅིག་དགོས་ཀྱི་ཡོད་རེད། འདི་བྱུང་པ་ཡིན་ན། ཨ་མའི་བུ་རེད་ད། ཨ་མའི་བུ། ཨ་མའི་བུ་མོ་རེད། འོ་འདི་འདྲས་རེད། འདི་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཁྱེད་རང་ཚོ། ཨ་ནི་ཟོག་པོ་ལ་ཕན་གི་རེད། ཟོག་པོ་ལ་ཕན་སོང་ན་དགེ་བ་བསགས་ཐུབ་གི་རེད། འོ་འདི་རེད། རེད་པ། ད་ཡང་བསྟན་པ་བཤིག་མཁན་གྱི་དགྲ་གཅིག་སླེབས་སོང་། འདི་ལ་ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་འདྲའི་སླེབས་ཀྱི་འདུག་སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ཚོའི་གྲངས་ཨོཾ་མ་ཎི་པདྨེ་ཧཱུྃ། བསྟན་འཛིན་དབང་མོ་ལགས་འཚམས་འདྲི་ཡོད། སྨན་པ་བསྟན་འཛིན་ཉི་མ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། འཇིགས་མེད་བློ་གསལ། སྨན་པ་ལགས། ངའི་གདོང་པ་ལ་ཞག་རྩི་དཔེ་མང་པོ་ཐོན་གྱི་འདུག་དེའི་རྒྱུ་རྐྱེན་གང་ཡིན་ནམ། གདོང་པ་ལ་ཞག་རྩི་མི་ཡོང་བའི་ཐབས་ལམ་གང་ཡོད་དམ། ལམ་སྟོན་ཅིག་གནང་རོགས། ད་གདོང་པ་ལ་ཞག་རྩི་ཟེར་ཡག་འདི་ང་ཚོ་གི་མིའི་རང་བཞིན་སྒང་ནས་ཡོང་གི་ཡོད་རེད། མཁྲིས་རླུང་དང་བད་མཁྲིས་གཉིས་ཀྱི་མི་ལ་ཞག་རྩི་དེ་མང་པོ་ཡོང་གི་རེད། ཨ་ནི་བད་ཀན་གྱི་ནུས་པ་དེ་ཨ་ནི་ཞག་རྩི་དང་འབྲེལ་བ་ཡོད་རེད། ང་ཚོ་ཚིལ་ལུ་དང་འབྲེལ་བ་ཡོད་རེད། ཨ་ནི་བད་ཀན་ཡོད་པ་ལ་གཟུགས་པོ་ལ་དྲོད་ཤུགས་ཆེན་པོ་ཡོད་པ་ཡིན་ན་ཚིལ་ལུ་དེ་མང་ཞུ་ཡོང་གི་ཡོད་རེད། འོ་དེ་འདྲས་ཡོད་རེད། དེ་འདྲ་སོང་ཙང་ད་འདིའི་རིགས་ལ་གཙོ་དེ་གདོང་པ་དེ་ཡང་སེ་བཀྲུ་ཡག་དེ་གལ་ཆེན་པོ་རེད། རེད་བ། ཨ་ནི་སྐྲ་ལ་ཞག་རྩི་མང་པོ་བྱུག་རྒྱུ་ཡོད་མ་རེད། འོ་དེ་ཚོ་གནད་འགག་ཆེན་པོ་རེད། ཨ་ནི་ནམ་རྒྱུན་དུ་སི་པན་དང་དེ་ཚོ་མང་པོ་ཟ་རྒྱུ་ཡོད་མ་རེད། དེ་ཚོ་གི་ཞོ་ཞིག་ཐོན་ཡོང་གི་རེད། ར་འདི་རང་བཞིན་དང་འབྲེལ་བ་ཡོད་སྲིད་ཀྱི་རེད། ཡང་ཁག་ཅིག་ན་ཚ་དང་འབྲེལ་བ་ཡོད་སྲིད་ཀྱི་རེད། འོ་དེ་ཚོ་རྣམ་པ་ཚོ་གི་ཐུགས་ལ་བཞག་དགོས་ཀྱི་ཡོད་རེད་བ། ཨ་ནི་ཀོ་ཀོ་ཀོ་ལ་དང་པེབ་སི་ཟེར་ཡག་དེ་ཚོ་མང་པོ་མ་འཐུང་། རེད་བ། དེ་ཚོ་མིའི་རང་བཞིན་དང་འབྲེལ་བ་ཡོད་པ་གཅིག་རེད། ཨ་ནི་ནད་དང་འབྲེལ་བ་ཡོད་པ་གཅིག་རེད། ནད་དེ་ཁྱེད་རང་གི་གཟུགས་པོའི་ནང་ལོགས་ལ་ཁྲག་མཁྲིས་ཚ་བའི་ནད་དེ་ཤུགས་ཆེན་པོ་ཡོད་རེད། ཁྲག་མཁྲིས་ཚ་བའི་ནད་དེ་གི་གཟུགས་པོའི་ནང་ལ་དྲོད་དེ་འཕར་ཡོང་དུས་ཙ་ནས་གཟུགས་པོའི་ནང་གི་ཚིལ་ལུ་ཞུ་ཡོང་གི་ཡོད་རེད། ཚིལ་ལུ་དེ་ཞུ་ཡོང་དུས་ཚིལ་ལུ་ཞུ་རྒྱུ་གི་རྔུལ་དེ་གདོང་ལ་སླེབས་ཡོང་གི་ཡོད་རེད། འོ་དེ་འདྲས་རེད། ད་ག་ནང་བཞིན་གྱི་གཟུགས་པོའི་ནང་ལ་རྔུལ་རླངས་དེ་མང་པོ་ཐོན་ཡོང་དུས་རླངས་དེ་གི་རྐྱེན་བྱས་ནས་ཤ་དང་པགས་པའི་བར་ལ་ཡོད་པའི་ཟིལ་པ་དེ་མར་བབས་ཡོང་གི་ཡོད་རེད། འོ་དེ་འདྲས་བཤད་ཀྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་དེ་ཚོ་ཨ་ནི་རང་བཞིན་དང་འབྲེལ་བ་ཡོད་པ་ཅིག་དང་གཟུགས་པོའི་ནང་ལོགས་ལ་ཨ་ནི་ཅིག་དོན་ལྔ་སྣོད་དྲུག་གི་གནས་གང་ཡང་རུང་བ་ཅིག་གི་ཁྲག་མཁྲིས་ཚ་བ་དང་འབྲེལ་བ་ཡོད་པའི་ན་ཚ་ཅིག་དང་འབྲེལ་བ་བཞག་བཞག་དགོས་རེད། འོ་དེ་འདྲ་རེད། ཨ་ནི་གཟུགས་པོ་བཀྲུ་དུས་མགོ་ལ་ཆུ་ཚ་པོ་རྩ་བ་རང་བཀྲུ་རྒྱུ་ཡོད་མ་རེད། སི་པན་མང་པོ་ཟ་རྒྱུ་ཡོད་མ་རེད། ཆུ་མང་ང་ཁ་གྲང་བཏུང་ཐུབ་ན་ཡག་པོ་རེད། འོ་དེ་འདྲ་རེད། ཚེ་རིང་བསམ་གཏན་ལགས་འཚམས་འདྲི་ཡོད། ཊི་བེཊ་ཀརྨ་ལགས་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། སྒྲོལ་མ་ཆོས་འཛོམས་ལགས་འཚམས་འདྲི་ཡོད། བྱམས་པ་དངོས་གྲུབ། Doctor ལགས, any precaution if the left heart is the thicker than the other? Doctor told that my heart is beating slow than usual heartbeat. ཨོ་བྱམས་པ་ངག་དབང་། ད་ཡིན་ད། ཁྱེད་རང་གིས་ད་ལྟ་སྙིང་གི་འཕར་ཚད་དང་འབྲེལ་བའི་སྐད་ཆ་ཅིག་བཤད་བསྡད་འདུག་ཨ། ཨ་ནི་ཁྱེད་རང་གི་སྙིང་གི་གཡོན་ཕྱོགས་དེ་ཚོ་ཨ་ནི་ཏོག་ཙམ་ཅིག་མཐུག་ག་འདུག་ཟེར་གྱི་འདུག་ད་འདི་མཐུག་ག་འདུག་ཟེར་ཡ་འདི་ལ་རང་བཞིན་ཐོག་མ་རང་ནས་མ་གི་མངལ་ནས་སྐྱེ་དུས་ནས་རང་ཡོང་བསྡད་མཁན་གཅིག་དང་། ཨ་ནི་ཞར་དུ་བར་དུ་བརྡབ་སྐྱོན་དེ་འདྲ་བྱུང་ནས་ལྕེ་རག་ར་ང་ཚོ་བང་བརྡབ་པའི་དབང་གིས་ཨ་ནི་འདི་ལ་འདི་འདྲའི་བྱུང་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་སོང་ཙང་ད་གང་ལྟར་ཡང་ཁྱེད་རང་འདི་ལ་ནམ་རྒྱུན་དུ་ཨ་ནི་ཀོ་ཧྥི་མང་པོ་བཏུང་རྒྱུ་ཡོད་མ་རེད། ཆང་རག་མང་པོ་བཏུང་རྒྱུ་ཡོད་མ་རེད། ཨ་ནི་བསམ་བློ་ཨན་ནེ་སེ་སེ་རི་ཟེར་བ་ཆོ་མེད་པའི་བསམ་བློ་མང་པོ་བཏང་རྒྱུ་ཡོད་མ་རེད། འདི་སེམས་པ་འདི་མ་དལ་དུ་ཕབ་དགོས་པ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ན་ཚ་འདི་ཨ་ནི་ཅིག་མ་རྩ་མེད་བཟོ་ཡག་གི་དང་པོའི་ཐབས་ལམ་དུ་མ་སོང་ནས་གོམ་པ་དང་པོ་དེ་འདི་རེད། རེད་པ། འདི་རེད། དེ་ནས་ག་རེ་བྱེད་དགོས་རེད། ད་གོམ་པ་གཉིས་པ་དེ་ཁྱེད་རང་གིས་བོད་སྨན་དེ་ཟ་ཐུབ་ན་ཡག་པོ་ཡོད་རེད། ད་འདི་ནང་ལོགས་ཀྱི་སྙིང་ཁོ་རང་གི་ཤ་པགས་མ་སལ་ལབ་རེད་པ། ཨིན་ཇི་ཡིན་ན་མ་སལ་ལབ་རེད། ང་ཚོ་ཡིན་ན་ཤ་སྤྲིན། སྙིང་ཁོ་རང་གི་ལྡེབ་ཤ་ཟེར་བ། ལྡེབ་ཤ་དང་འབྲེལ་བ་ཡོད་རེད། ལྡེབ་ཤ་གི་འདིའི་བར་དུ་ལ་ནི་བརྡབ་སྐྱོན་འདི་འདྲ་བྱུང་ནས་འདི་ནང་ལ་རླུང་ཚུད་པ་དང་འདི་འདྲ་ཡོང་སྲིད་ཀྱི་རེད། འདི་འདྲའི་གི་སྐྲངས་པ་འདི་འདྲ་ཡོང་གི་རེད། འདི་འགའི་གི་རྐྱེན་པས་སྐབས་རེ་སྐབས་རེ་སྙིང་གི་འཕར་ཚད་འདི་ལ་ཨ་ནི་སྐབས་རེ་ཉུང་དྲགས་ཡ་དང་སྐབས་རེ་སྐབས་རེ་པལ་པི་ཊེ་ཤན་ཟེར་གི་རེད། སྙིང་འཕར་ཚད་དེ་ཤུགས་ཆེ་རུ་ཏག་ཏག་ཏག་གློ་བུར་དུ་འཕར་ཡ་དང་། ཡང་སྐབས་སྐབས་ལ་སེམས་ལ་ཧོབ་སྟེ་ཅིག་སེམས་སྐྱོ་སྣང་ཡོང་ཡ་དང་ཞེད་སྣང་ཡོང་ཡ་དེ་འདྲ་ཡོང་གི་རེད། འོ་དེ་ཚོའི་རིགས་ལ་ཨ་ནི་བོད་སྨན་ཞིག་བཏང་ཐུབ་ན་ཡག་པོ་རེད། ཕྱི་རྒྱལ་སྨན་མ་བཏང་ཞིག་བོད་སྨན་ཞིག་བཏང་། ཨ་ནི་ཁྱེད་རང་གི་སེམས་ཁམས་དེ་མར་མལ་དུ་ཕབ་ཡ་དང་། ཨ་ནི་བྷི་རི་ཐིང་ཨེག་སར་སའིཛ་ལབ་རེད་པ། སྣ་ཁུང་ནས་དབུགས་རིང་པོ་འཐེན། དབུགས་རིང་པོ་འཐེན། ཨ་ནི་བཀག་ཨ་ནི་མར་ཁ་ནས་གློད། འོ་འདི་ཞོ་ཏག་རེ་ཞིག་ཐེངས་མ་ལྔ་ལྔ་ལྔ་བྱེད་ད། ཧང་སང་ཡང་ཕན་གི་འདི་གི་རེད་པ། འདི་ངའི་ཉམས་མྱོང་སྒང་ནས་བཤད་གི་ཡོད། ང་གི་རྒྱ་གར་ནད་པ་སྙིང་གི་པལ་པི་ཊེ་ཤན་དཀའ་ངལ་ཡོད་མཁན་དེ་ཚོ་ལ་ངས་འདི་ལབ་གི་ཡོད། ཁོང་ཚོ་དཔེ་མི་སྲིད་པའི་དགའ་པོ་བྱེད་ཀྱི་འདུག་འོ་དེ་འདྲ་རེད། དཀོན་མཆོག་ཚེ་བརྟན། So many sweat coming when I'm walk that exercise is any suggestion, sir? འོ་དཀོན་མཆོག་ཚེ་བརྟན་ལགས། ད་འདི་རེད། ཟོག་པོ་འགུལ་སྐྱོད་རྒྱབ་དང་ནི་སྔོ་ནག་ཐོན་གྱི་འདུག་ཟེར་ཡ་འདི་ད་དེ་གཅིག་འདི་ཡིན་གྱི་རེད། རང་བཞིན་རང་རེད། རང་བཞིན་རེད། ག་རེ་ཟེར་ན། མཁྲིས་རླུང་གི་མི་དེ་ཚོའི་རིགས་ལ་འདི་ཡོང་གི་རེད། མཁྲིས་རླུང་དང་བད་མཁྲིས། ཏོག་ཙམ་ཅིག་རླུང་དང་ཤུགས་ཟོག་པོ་གདོང་ཤུགས་ཆེན་པོ་ཡོད་མཁན་དེ་ཚོའི་རིགས་འདི་ལ་ཟོག་པོ་ཏོག་ཙམ་འགུལ་སྐྱོད་རྒྱབ་རང་སྔོ་ནག་ཐོན་ཡོང་གི་རེད། འོ་ད་འདིའི་རིགས་འདི་ལ་དམིགས་བསལ་གྱི་འདི་གང་ཡོད་མ་རེད། རྒྱུན་དུ་སི་པན་ཉུང་ཟ་ཡག་དང་ཆང་རག་ཉུང་བཏུང་ཡག་དེ་ཚོ་གནད་འགག་ཆེན་པོ་རེད། ཟོག་པོའི་ནང་ལ་དྲོད་དེ་ག་ཚོད་ཉུང་བ་ཆགས་པ་ཡིན་ནའི་ཨ་ནི་ལས་ཀ་བྱེད་དུས་སྔོ་ནག་ཐོན་ཡག་ཉུང་འགྲོ་གི་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་རེད་བ། འདི་གནང་ཐུབ་ན་ཡག་པོ་ཡོད་རེད། འོ་འདི་འདྲས་ཅིག་རེད། འདི་འདྲ་སོང་ཙང་ད་གལ་ཆེ་ཤོས་དེ་ང་རང་ཚོ་གི་བསམ་བློ་ག་རེ་བཏང་དགོས་རེད་པས། ཨ་ནི། འཇིགས་མེད་བློ་གསལ། སྨན་པ་ལགས་ཀྱིས་བད་ཀན་བ་དང་བད་བྲིས། དོ་བ་དང་བད་མ་རེད། འདི་ལ་བ་དང་བད་ཀ་ན་ཀན་བྲིས་རེད། བད་ཀན་ལབ་ན། ང་ཚོ་གི་སྨན་གཞུང་གི་ནང་ལ་འདི་ལ་བ་དང་བད་ཀ་ན་ཀན་བྲིས་རེད་བ། བད་ཀན་རེད་གསུངས་སོང་། ཟོག་པོ་ལ་བད་ཀན་དང་ཚི་ལུ་ཤུགས་ཆེན་པོ་ཡོད་ན་ཟས་རིགས་གང་། ཟས་རིགས་གང་གིས་ཕན་གྱི་རེད་མ་རེད། འོ་ད་ཟས་རིགས་གང་གིས་ཕན་གྱི་རེད། ཟས་རིགས་གང་གིས་གནོད་ཀྱི་རེད་པས་ལབ་དགོས་རེད་བ། འོ་གནོད་ཀྱི་རེད་པས་ལབ་དགོས་རེད། འདི་གནོད་ཡག་འདི་འཛེམས་སོང་ན་ཚང་མ་ཕན་ཡག་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། ང་ཚོ་མང་པོ་ཅིག་ཕྱི་རྒྱལ་གྱི་བཤད་སྟངས་ཤིག་ལ་འགྲོ་བསྡད་ཀྱི་འདུག་ག་རེ་ཕན་གྱི་རེད་པས་ལབ། ཨེ་ནི་ཁོ་ལ་གནོད་ཡག་འདི་འཛེམ་ཡག་གི་བསམ་བློ་བཏང་གི་མི་འདུག་འདི་བྱས་ན་ཕན་གྱི་ཡོད་མ་རེད། དང་པོ་ག་རེ་བསམ་བཏང་དགོས་རེད། ན་ཚ་ལ་གནོད་ཡག་དེ་འཛེམ་ཡག་བསམ་བཏང་དགོས་རེད། གཉིས་པ་ཨ་ནི་ཁོ་ལ་ཕན་ཡག་དེ་ཟ་ཡག་བསམ་བཏང་དགོས་རེད། འོ་འདི་རེད་འགྲོ་སྟངས་འདི། དེ་འདྲ་སོང་ཙང་གནོད་ཡག་དེ་ག་རེ་རེད། ཨ་ནི་ཆང་རག་ཞོགས་ཀས་དང་དགོང་དག་ཤིང་ཏོག་དང་ཨ་ནི་ཅིག་དེང་སང་གི་ཚལ་ཨ་ནི་ཧེལ་ཐི་ཕུཌ་ཟེར་ཡག་དེ་ཚོ་ཚང་མ་གནོད་ཀྱི་རེད། ཨ་ནི་ཁ་ལག་ཞིམ་པོ་ཡོད་དུས་རྒྱགས་ཚད་ཟས། ཁ་ལག་ཞིམ་པོ་མེད་དུས་མ་ཟས་དེ་ཚོ་གནོད་ཀྱི་རེད། ཨ་ནི་ཕཱསྟ་ཕུཌ་དེང་སང་ད་པི་ཛ་བུ་ཛ་ཟེར་ཡག་དང་ཅི་ཀེན་ཀ་བབ་ཟེར་ཡག་དང་དེ་ཚོ་གི་ཞེ་པོ་གནོད་ཀྱི་རེད། འོ་དེ་རེད། ཨ་ནི་སི་པན་གྱིས་གནོད་ཀྱི་རེད། ད་དེང་སང་ཕྱི་རྒྱལ་ལ་སི་པན་ཅིག་ཁུར་འགྲོ་དུས་ད་ནི་དཔེ་ཞེ་པོ་འཁྱེར་གྱི་འདུག་ད་དཔེ་མི་སྲིད་པའི་གནོད་པ་རེད་དེའི་རིགས་དེ། འོ་དེ་ཚོ་གིས་གནོད་ཀྱི་རེད་རེད་བ། དེ་འདྲ་སོང་ཙང་དང་པོ་ཟས་རིགས་དེ་ཚོ་འཛེམ་དགོས་རེད། དེའི་གཞུག་གུ་ལ་ཨ་ནི་ཁྱེད་རང་སྐབས་སྐབས་ལ་དགོང་དག་ཚོ་ཁ་ལག་མ་ཟས་པ་བསྡད་དང་རང་བཞིན་གྱིས་ཕན་འགྲོ་གི་རེད། འོ་འདི་རེད་གནད་འགག་ཆེ་ཤོས་དེ། ཨ་ནི་ལུས་རྩལ་རྩེ། ལུས་རྩལ་རྩེ་དགོས་བྱུང་ན་དགོང་དག་འཆར་ཅན་རྩེ་དགོས། དགོང་དག་དཔེ་མི་སྲིད་པའི་ཕན་པོ་མང་པོ་ཡོད་རེད། རེད་བ། མི་ཆུང་ལག་པ་ལགས་ག་སོ། སྨན་པ་ལགས་བཀའ་འདྲི་ཞུ་རྒྱུར་ལག་པར་ཟབ་ཁྲག་མང་པོ་ལངས་ནས་འབུར་ཏོ་དམར་པོ་ཐོན་གྱི་འདུག་དེ་ལམ་སྟོན་ཞིག་ཞུ་འདོད་ཆགས། འོ་ལགས་སོ། ད་ཁྱེད་རང་གི་མངལ་མའི་ཁམས་ནས་མི་ཆུང་ལག་པ་ལགས་ཀྱི་ཨ་ནི་བོད་ཡིག་འདི་དཔེ་མི་སྲིད་པའི་ཡག་པོ་ཆགས་ཤག་དཔེ་དགའ་པོ་བྱུང་རེད་བ། ཡི་གེ་འདི་ནོར་ར་གང་ཡོད་མ་རེད། ད་ང་ཚོ་ཁ་ཅིག་ཡི་གེ་ནོར་སོང་ན་ཨ་ཡི་གེ་འདི་ནོར་ཤག་ཟེར་ཞོག་ཅིག་སྨད་ར་ཕབ་ནས་ཡི་གེ་སློབ་སྦྱོང་བྱེད་མཁན་ཡི་གེ་བོད་ཡིག་བེད་སྤྱོད་བྱེད་མཁན་དེ་བེད་སྤྱོད་བྱེད་ཡ་མེད་པ་བཟོ་བཞིན་འདུག་དེ་ཚོ་ཁ་ཅིག་ང་རྒྱ་མི་གི་རྒྱུག་ཁྱི་དེ་འདྲ་ལ་དོགས་པ་ཡོད་རེད་བ། ང་ཚོ་ཡི་གེ་ནོར་སོང་ན་ཁྱེད་རང་གི་ཡི་གེ་འདི་ནོར་ཤག་འདི་འདི་འདྲས་རེད་འདི་འདྲས་རེད་བྲིས་སོང་ན་ཕལ་ཆེར་མི་དེ་དགའ་གི་ར། ཡི་གེ་འདི་ནོར་ཤག་སྡུག་ཅག་རེད་གཉིས་རེད་གསུམ་རེད་ཟེར་ཨ་འདྲས་ཕབ་བསྡད་ཀྱི་འདུག་འདི་ཧང་སང་གི་ནོར་འཁྲུལ་ཆེན་པོ་རེད། རེད་བ། ང་དེ་ཚོ་རིགས་གཅིག་ལ་རྒྱ་མི་ལ་རྒྱ་མིའི་རྒྱུག་ཁྱི་ལ་དོགས་པ་ཡོད། རེད་བ། དེ་འདྲ་སོང་ཙང་མི་ཚང་མ་ཡི་གེ་སློབ་སྦྱོང་ཚད་དང་ལྡན་པ་ཅིག་ཚང་མ་ལ་ཤེས་ཀྱི་མ་རེད། མི་ཁག་ཅིག་དག་ཆ་ལ་ཡག་པོ་ཡོད་པ་ཡིན་ནའི་མི་ཁག་ཅིག་སྙན་ངག་ལ་ཡག་པོ་ཡོད་མ་རེད། མི་ཁག་ཅིག་སྙན་ངག་ལ་ཡག་པོ་ཡོད་ནའི་མི་ཁག་ཅིག་བརྗོད་བྱ་ལ་ཡག་པོ་ཡོད་མ་རེད། མི་ཁག་ཅིག་བརྗོད་བྱ་ལ་ཡོད་པ་ཡིན་ནའི་མི་ཁག་ཅིག་ཕྲད་ལ་ཡག་པོ་ཡོད་མ་རེད། སོ་སོ་སོའི་དོ་སྣང་དང་དབྱིངས་ཆེ་ཆུང་རེད། མི་ཁག་ཅིག་ཚང་མ་ལ་ཡག་པོ་ཡོད་པ་ཡིན་ནའི་མི་ཁག་ཅིག་འཕྲོད་བསྟེན་ལ་ཡག་པོ་ཡོད་མ་རེད། མི་ཁག་ཅིག་མཚན་ཉིད་ལ་ཡག་པོ་ཡོད་ནའི་མི་ཁག་ཅིག་ཡང་གཏམ་བཤད་ལ་ཡག་པོ་ཡོད་མ་རེད། འོ་འདི་འདྲ་སོང་ཙང་ཁོད་སྙོམས་པོ་ཡོད་མ་རེད། སྙོམས་པོ་མེད་པའི་རྒྱུ་མཚན་གྱིས་སོ་སོ་མཁས་པོ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཕལ་ཆེར་དེ་ཕབ་ཡག་ཅིག་དང་སོ་སོ་ནང་བཞིན་བརྩིས་པ་ཡིན་ན་ནོར་འཁྲུལ་ཆེ་ཤོས་དེ་འདི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་ཡིག་བྲིས་མཁན་ཚོ་ལ་བོད་སྐད་རྒྱག་མཁན་ཚོ་ལ་ཨ་ནི་སྨད་ར་ཕབ་ཡག་ཅིག་དང་འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། ཁྱེད་རང་གིས་ཡག་པོ་བྱེད་ཀྱི་འདུག་དཔེ་ཡག་པོ་འདུག་ཡིན་ནའི་འདི་འདྲས་འདི་འདྲས་ནོར་ཤག་འདི་འདྲས་རེད་ལབ་སོང་ན་ཡིན་ན་ཡར་རྒྱས་འགྲོ་གི་རེད་བ། འོ་འདི་འདྲས་རེད། དེ་འདྲ་སོང་ཙང་། ཨ་ནི་ད་ལྟ་མི་ཆུང་ལག་པ་ལགས་ཀྱི་ཐོག་ལག་པ་ལ་འབུར་ཏོ་ཐོན་འདུག་ཟབ་ཁྲག་རྒྱག་གི་འདུག་གསུང་གི་འདུག་ཨ། ཁྱེད་རང་འདི་ལ་སྐྱུར་མོ་མང་པོ་མཆོད་རྒྱུ་ཡོད་མ་རེད། སྐྱུར་མོ་དང་སྒོ་ང་བྱ་ཤ་དེ་ཉུང་བཏང་ན་ཨ་ནི་ག་རེ། དུག་ལོག་བཀྲུ་ཡག་ཡི་ཙི་དང་ཨ་ནི་དེང་སང་ཕྱི་རྒྱལ་ལ་བཞུགས་མཁན་ཚོ་སྨན་ཁང་དང་དེ་འདྲས་ལ་ཕྱག་ལས་མང་པོ་གནང་དུས་ཙང་ནི་ཀེ་མི་ཀལ་དེ་འདྲས་འཐོར་གི་ཡོད་རེད། འོ་དེ་ཚོ་གིས་གནོད་གི་རེད། དེ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད། རེད་བ། ཨ་ནི་སྨན་རྩིས་ཁང་གིས་བཟོས་བཞག་པའི་མཁྲིས་བྱུག་ལས་སྦྱོར་མཁྲིས་པ་ལོ་ཤོན་འོ་འདི་དཔེ་ཡག་པོ་ཡོད་རེད་ཁྱེད་རང་ཚོ་རེད་བ། ཁྱེད་རང་ཚོ་ལག་པ་མཁྲེགས་པོ་ཆགས་ཀྱི་འདུག་ལག་པ་ཟབ་ཁྲག་རྒྱག་གི་འདུག་ལག་པ་ལ་སེར་ཁ་ཁེལ་གྱི་འདུག་ཟེར་མཁན་དེ་ཚོའི་གྲངས་དེ་ཚོ་སྨན་རྩིས་ཁང་གིས་བཟོས་བཞག་པའི་མཁྲིས་བྱུག་ལས་སྦྱོར་རེད། ཧང་སང་ཕན་པོ་ཡག་པོ་རེད། གདོང་དང་དེ་ཚོར་ཆུ་དང་དཔེ་མི་སྲིད་ཕན་པོ་ཡག་པོ་རེད། འོ་འདི་གནང་དང་། རེད་བ། འོ་དེ་འདྲས་རེད། ཨ་ནི་སྐྱུར་མོ་མང་པོ་མ་མཆོད། ཚ་ལུ་མ་དང་ལིམ་བུ་དང་ཨམ་དང་ད་ཤིང་ཏོག་ཨམ་གྱི་དུས་ཚོད་སླེབས་ཡོད་རེད། ཨམ་མང་པོ་ཟ་རྒྱུ་ཡོད་མ་རེད། ད་དཔེ་མི་སྲིད་པའི་གནོད་ཀྱི་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཡི་ཙི་འདྲ་མི་འདྲ་བེད་སྤྱོད་མ་གནང་། འོ་དེ་རེད། པ་སངས་ནོར་བུ་ནུབ་མ། ནུབ་པ། ནུབ་པ། སྨན་པ་ལགས་ཁམས་བཟང་། ངའི་མགོ་ལོ་གཅིག་གོང་ནས་འབུར་ཏོག་ཆུང་ཆུང་དེ་འདྲ་མང་པོ་ཞིག་ཐོན་སོང་། དེའི་ནང་ཆུ་སེར་དང་རྣག་མང་པོ་ཐོན་གྱི་འདུག་དེ་ལ་ལམ་སྟོན་ཞིག་གནང་རོགས་གནང་། ལགས་སོ། པ་སངས་ནུབ་པ་ལགས། ད་ཁྱེད་རང་གི་མགོ་ལ་འབུར་ཏོག་ཆུང་ཆུང་ཐོན་གྱི་འདུག་འདིའི་ནང་ལོགས་ལ་ཆུ་སེར་དང་རྣག་ཐོན་གྱི་འདུག་ཟེར་གྱི་རེད། འབུར་ཏོག་ཆེན་པོ་ཞིག་ཐོན་གྱི་རེད། འདིའི་སྒང་ལ་འབུར་ཏོག་དེ་ཁ་དེ་ལ་སེར་པོ་འདྲ་པོ་ཅིག་ཡོད་རེད། ཞྭ་མོ་འདྲ་པོ་ཅིག་འོ་འདི་རེད། དེ་འདྲ་སོང་ཙང་ད་ཁྱེད་རང་ག་རེ་ཟ་རྒྱུ་ཡོད་མ་རེད། ཚ་ལུ་མ། ལིམ་བུ། ཨམ། བྱ་ཤ། ཞོ། སི་པན་ཨ་ཅར། དེ་ཚོ་ཉུང་རུ་བཏང་། ཨ་ནི་བོད་སྨན་ཅིག་ཟ་དགོས་འདུག་ཁྱེད་རང་བོད་སྨན་ཡིན་གཅིག་མིན་གཅིག་ཟ་དགོས་འདུག་འདི་ཟ་སོང་ན་བོད་སྨན་འདི་ཕལ་ཆེར་མང་པོ་ཟ་གི་མ་རེད། ཟླ་བ་གཅིག་མང་ན་ཟླ་བ་གཉིས་མ་གཏོགས་ཟ་གི་མ་རེད། འདི་ཟ་དང་སིང་དྲག་འགྲོ་གི་རེད། འོ་དེ་འདྲས་ཞུ་འདོད་བྱུང་སོང་ར། ཡིན་གཅིག་མིན་གཅིག་སྐྱུར་མོ་མ་ཟ། སྐྱུར་མོ། སྐྱུར་མོ་དང་སི་པན། འོ་དེ་ཚོ་གི་གནོད་ཀྱི་ཡོད་རེད། འདི་ལས་སླ་པོ་ཞིག་དྲག་གི་རེད། གང་ཡོད་མ་རེད། ད་ཕྱི་རྒྱལ་ཁོང་ཚོས་སྨན་བྱུག་ཡག་ཅིག་འདི་སྤྲད་ཀྱི་རེད། ཨ་ནི་མར་སྤྲད་ན་ཁོང་ཚོས་གཉན་འཇོམས་སྤྲད་ཡོང་གི་རེད། གཉན་འཇོམས་སྤྲད་པའི་རིང་ལ་དྲག་གི་རེད། ཁོང་ཚོ་གི་བྱུག་ཡག་དེ་བྱུག་པའི་རིང་ལ་སྐབས་རེ་དྲག་གི་རེད། ཨ་ནི་རྗེས་ལ་ཡང་ཐོན་ཡོང་གི་རེད། གང་ཟེར་ན་ཁོང་ཚོའི་བྱུག་ཡག་དེ་ལ་འདི་ཤུགས་ཆེན་པོ་ཡོད་རེད། གཉན་འཇོམས་དང་འདི་འདྲའི་གི་ནུས་པ་ཤུགས་ཆེན་པོ་ཡོད་རེད། འོ་འདི་གི་རེད། རེད་བ། འོ་འདི་འདྲའི་ཞུ་འདོད་བྱུང་སོང་། ཨོ་ཊི་བེཊ་ལ་འཚམས་འདྲི་ཡོད། སྒྲོལ་མ་ཆོས་འཛོམས་ལགས་བཀྲ་ཤིས་བདེ་ལེགས། གནམ་གཤིས་གྲང་བའི་སྐབས་དང་ཆར་དུས་སྐབས་ངའི་པུས་མོ་ནས་རྐང་པ་གཉིས་གྲང་མོ་ཆགས་པའི་ཚོར་སྣང་དེ་ལ་གནོད་པའི་ཐབས་ཤེས་དེ་ལ་བཅོས་ཐབས་གང་ཡོད། འོ་ད་འདི་ཡོང་དུས་ད་ནི་སེ་ཊབ་ཟེར་གི་རེད་པ། དགོང་དག་ཉལ་ཁ་ལངས་ལ་སེ་ཊབ་རྩེ་དགོས་རེད། མར་བསྡད་ཡར་ལངས། མར་བསྡད་ཡར་ལངས། ཤུགས་རྒྱག་མ་ལྷོད་ལྷོད་ལ་དགོང་དག་འཆར་ཅན་ཁྱེད་རང་སེ་ཊབ་རྩེ་དང་སི་སང་སང་ཆགས་འགྲོ་གི་རེད། འདི་སེ་ཊབ་ཁོ་རང་རྩེ་དང་འགྲིག་གི་རེད། གཞན་དག་གང་དགོས་བྱེད་མ་རེད། སེ་ཊབ། གོམ་པ་བརྒྱབ་པ་ལས་སེ་ཊབ་འདི་ལུས་རྩལ་ཡག་ག་ཡོད་རེད། འོ་འདི་ཡག་ག་ཡོད་རེད་ད། ཁྱེད་རང་ཚོ་ཡང་གོམ་པ་ལ་ཞེ་པོ་བརྩི་གི་འདུག་གོམ་པ་རྒྱག་ཡ་འདི་ལས་སེ་ཊབ་འདི་ལུས་རྩལ་ཡག་ག་སེ་ཊབ་འདི་གིས་གཟུགས་པོའི་སྣོད་གཟུགས་པོའི་ནང་ལོགས་དང་ཕྱི་ལོགས་ཚང་མ་ལ་ཕན་གི། གོམ་པ་རྒྱག་ཡ་འདི་པུས་མོ་དང་དེ་ཚོ་ལ་ཏོག་ཙམ་ཕན་གི་མ་གཏོགས་ནང་ལོགས་ཀྱི་ཨོར་གན་ལ་ཞེ་དྲག་ལུས་རྩལ་རག་གི་མ་རེད། ཨོར་གན་ལ་1%ཙམ་མ་གཏོགས་རག་གི་མ་རེད། སེ་ཊབ་འདི་གིས་གཟུགས་པོའི་ཆ་ཚང་ལ་1%གཅིག་པ་གཅིག་རྐྱང་ལུས་རྩལ་རག་གི་རེད། འོ་འདི་ཁྱད་པར་ཡོད་རེད། རེད་པ། མང་པོ་རྩེ་མར་དང་པོ། ལྔ་བཅུ་15ཅིག་རྩེ། དང་པོ་བཅུ་15། བདུན་ཕྲག་གཅིག་བཅུ་15རྩེ། དེ་ནས་བདུན་ཕྲག་གཉིས་པ་དེ་ལ་20་20རྩེ། དེ་ནས་བདུན་ཕྲག་གསུམ་པ་དེ་ལ་20རྩེ། དེ་ནས་ག་དུས་ཡིན་ན་20་20རྩེ་དང་ཞེ་པོ་ཡག་པོ་ཕན་གྱི་རེད། ཁྱེད་རང་ཚོ་པུས་མོ་ན་གི་འདུག་སྐེད་པ་ན་གི་འདུག་ཁྲག་ཤེད། ཁ་སང་དེ་འདྲ་ཕྱི་རྒྱལ་ལ་ཡོད་མཁན་ང་ཚོ་གི་ཡང་ནད་པ་གཅིག་རེད། ང་རང་ཚོ་གཞིས་ཆགས་སྦེལ་ཀོབ་རེད། ཡིན་ན་རྡོ་རྗེ་གླིང་ཕྱོགས་ནས་མར་ཡོང་རྒྱུ་འདྲ་རེད། ཨ་ཅག་བརྗོད། ད་ངའི་ནད་པ་རྙིང་པ་རེད། ཁོ་རང་ལ་ངས་སྔོན་མ་ཕེ་ཊི་ལི་ཝར་དང་ཡུ་རིན་པོ་རོབ་ལེམ་དང་མང་པོ་ཅིག་ལ་བོད་སྨན་ཟས་ནས་སིང་དྲག་འགྲོ་ཡོད་རེད། ཨ་ནི་ཁ་སང་ང་ལ་ཁྲག་ཤེད་འདུག་ད་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ངས་ཁྲག་ཤེད་ཡོད་ན་ཁྱེད་རང་ལུས་རྩལ་རྩེ། སྨན་བོད་སྨན་དང་རྒྱ་སྨན་ཁྱོན་ནས་ཟ་གི་མ་རེད། ལུས་རྩལ་རྩེ་ལས། ད་ཁ་སང་ཉེ་ཆར་རང་ཁ་པར་སླེབས་ནས་ཁྲག་ཤེད་དེ་དཔེ་ཡག་པོ་མར་ཆག་ཤག་ད་ལུས་རྩལ་རྩེ་ཡག་ཡིན་ཟེར་གྱི་འདུག་ད་ང་རང་རེད། དེ་ངས་དཔེ་ཡག་པོ་རེད་ལས། དེ་ད་ལུས་རྩལ་དེ་རེད། ལུས་རྩལ་དེ་དཔེ་སྨན་པ་གིས་བཤད་པ་དེ་ཉན་སོང་ན་ཁྱེད་རང་ཚོར་ཕན་རྐྱང་རེད་ད། འོང་དེ་རེད། ཁ་ཤས་ཅིག་ཉི་མ་གཉིས་གསུམ་ཅིག་རྩེ་ནས་ཕན་གྱི་མི་འདུག་ལབ་ནས་བཞག་ཞིག་འདུག་དེ་ནོར་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་དེ་སྒྲོལ་མ་མཚམས་ཆོས་འཛོམས་ལགས་རང་ལུས་རྩལ་དེ་རྩེ་ད་དཔེ་ཡག་པོ་ཕན་གྱི་རེད། ཡང་ལུས་རྩལ་མང་མ་འདྲ་བ་བྱེད་རོགས་དང་། འོ་བཀའ་དྲིན་ཆེ། ནོར་བུ་ལགས། པ་སངས་ནོར་བུ་ལགས་འཚམས་འདྲི་ཡོད། མི་ཆུང་ལགས་པ་ལགས་སོ། མི་མ་ལགས་བཀྲ་ཤིས་ལགས་སོ། ད་བོད་སྨན་དེ་ག་རེ་ཟེར། བོད་སྨན་དེ་ངས་དྲ་རྒྱའི་སྒང་ལ་ལབ་ཀྱི་མེད། ཨ་ནི་དེང་སང་ཡང་སྤྱི་ཚོགས་ནང་ལོགས་ལ་སྨན་པ་མཚན་ལྡན་མ་ཡིན་པ་མང་པོ་ཅིག་གིས་ཨ་ནི་སྨན་བེད་སྤྱོད་བྱས་ནས་ཡང་བོད་སྨན་གྱི་བོད་པའི་སྨན་པའི་མིང་མཚན་ཤས་ཆགས་ཀྱི་འདུག་སྨན་དགོས་ན་ང་ལ་ཁ་ཐུག་འབྲེལ་བ་གནང་ཤོག་ར། ཨོ་ངས་སྨན་བཏང་གི་ཡོད་རེད་པ། འོ་དེ་ཅིག་བྱུང་དུས་བྱུང་སོང་། ཨ་ནི་ཁྱེད་རང་ཚོ་ཡང་དེ་ནས་ཚུར་ལྷོ་ཕྱོགས་རྒྱ་གར་ལྷོ་ཕྱོགས་ལ་ངོ་ཤེས་ང་དང་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་ལ་ང་ནས་འགྲིག་ང་རྩ་ལ་ཡོང་ཁ་ཐུག་ཁྱེར་འགྲོ་ན་འགྲིག་གི་རེད། ཨ་ནི་ཡང་ཁྱེད་རང་ཚོ་ངོ་ཤེས་ང་དེ་འདྲ་མེད་པ་ཡིན་ན་ང་ལ་ཁ་ཐུག་ལབ་ཡིན་ན་ངས་སྨན་བཏང་ཡོང་གི་རེད། འོ་དེ་ཚོ་དཔེ་ལས་སླ་པོ་ཡོད་རེད་པ། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཟླ་བ་སྒྲོལ་མ། རྒན་ལགས། Why I have period two times and monthly? Usually I have uterus prolapse. Any medicine? Tibetan གསོ་བ་རིག་པ། འོ་ད་ཁྱེད་རང་ལ་ཟླ་བ་གཅིག་ལ་ཁམས་ཐེངས་མ་གཉིས་སླེབས་ཡ་དེ་རྒྱུ་མཚན་འདི་གི་རེད། ཁྱེད་རང་ལ་ཡུ་ཊི་རས་པོ་ལེབ་སི་ལབ་ཀྱི་འདུག་འོ་འདི་གི་ཡོང་གི་ཡོད་རེད། དེ་སོང་ཙང་ཡ་གི་གི་ནང་ལོགས་ཀྱི་མ་སལ་གྱི་ཡུ་ཊི་རས་ཀྱི་མ་སལ་དང་ཅེ་ནལ་ཡོད་རེད་པ། ཅེ་ནལ་འདི་ཁོ་ཀོ་འཐོམ་བསྡད་ཡོད་རེད། དེ་ཡིན་དུས་ད་ནི་ཨ་ནི་དུས་ཚོད་གཉིས་མར་བབས་ཡོང་གི་རེད། ད་འདི་ད་ལྟ་ནས་སྨན་མ་ཟས་པ་ཡིན་ན་དེ་ཚོའི་རིགས་ཨ་ནི་རྗེས་ལ་ན་ཚ་སྡུག་ཅག་ཆགས་སྲིད་ཀྱི་རེད། དེ་འདྲ་སོང་ཙང་བོད་སྨན་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་བོད་སྨན་ལས་ལྷག་ག་ཁྱེད་རང་སི་པན་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ཅར་མང་པོ་ཟ་རྒྱུ་ཡོད་མ་རེད། རྗེན་པ་མང་པོ་ཟ་རྒྱུ་ཡོད་མ་རེད། འོ་དེ་ཚོ་གནད་འགག་ཆེན་པོ་རེད། ཨ་ནི་ཁ་ལག་ཟ་དུས་ད་ནི་ཝའིན་དང་དེ་འདྲ་ཞེ་དྲག་བཏུང་རྒྱུ་ཡོད་མ་རེད། དེ་ཚོ་དཔེ་གནད་འགག་ཆེན་པོ་རེད། རེད་པ། འོ་དེ་འདྲས་རེད། ཨ་ནི་སྐྱེས་པ་སླེབས་དུས་ཙ་ནས་ཟུག་རྒྱབ་ཀྱི་ན་ཟུག་བཅག་སྨན་ཟ་རྒྱུ་ཡོད་མ་རེད། དེ་ཚོ་ལ་བོད་སྨན་ཟ་ཡ། ཟུག་བཅག་སྨན་དང་པོ་ལེབ་ཚང་མ་མཉམ་དུ་བོད་སྨན་བཏང་ཡ་ཡོད་རེད། ཨ་ནི་དེ་ཚོ་ཡག་པོ་མ་བྱས་པ་ནི་རྗེས་ལ་བྷི་རེ་སི་ལ་དཀའ་ངལ་འཕྲད་ཡ། ཕྱི་རྒྱལ་ལ་ལོ་50་ཡན་དལ་བྷི་རེ་སི་ག་ཚོད་ནས་བརྟག་དཔྱད་བྱེད་དགོས་འདུག་དེ་ཚོ་ཚང་མ་due to uterus གི་པོ་རོབ་ལེམ་རེད། Due to period problem. འོ་དེ་ཚོ་ཨ་ནི་ཐའི་རོ་ཡིཌ་ཡོང་ཡ་དང་གཟུགས་པོ་རྒྱགས་པ་ཆགས་ཡ། པི་རི་མེ་ནོ་པོ་སི་ཡོང་ཡ། མེ་ནོ་པོ་སི་ཡོང་ཡ་དེ་ཚོ་ཚང་མ་due to ཁྱེད་རང་གི་ཟླ་མཚན་དང་འབྲེལ་བ་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་བུ་མོ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་ཤོག་དེ་ཚོ་ལ། ཨ་ནི་དེ་ཚོ་ལ་བོད་སྨན་ཡོད་རེད། དཔེ་མི་སྲིད་ཡག་པོ་དེ་འདྲ་ཡོད་རེད། བུ་མོ་ཁྱེད་རང་ར་བོད་སྨན་དགོས་ཀྱི་འདུག་ན་ངས་བཏང་གོ། འཕན་པོ་ཀུན་བཟང་ལགས། ཨོ་འཕན་པོ་ཀུན་བཟང་ལགས། མ་མཇལ་ཡུན་རིང་སྐུ་ཁམས་བཟང་། ལགས་སོ། ཁྱེད་ཀྱི་བཀའ་དྲིན་ལས་ངའི་ལག་པ་ཡང་ད་ཆ་གཙང་མ་དྲག་སོང་ས། ཨོ་འཕན་པོ་ཀུན་བཟང་ལགས་རེད། ད་ང་ཚོ་སྔས་མ་ཕལ་ཆེར་འདི་ཀོ་ཝིཌ་ཀྱི་སྐབས་ལ་ཡིན་དྲན་སོང་། ཁྱེད་རང་ལ་ངས་ཟླ་བ་གསུམ་སྨན་ཅིག་བསྐུར། ཁྱེད་རང་ཁ་ལག་ཡག་པོ་འཛེམ་དང་སྨན་ཟས་པ་དང་དྲག་གི་ཟེར་དུས་ནས་བདུན་ཕྲག་གཅིག་ནང་ལ་དྲག་ཚར་རེད་གསུངས་རེད་བ། ང་ལ་པར་བཏང་བྱས་ཡིན་པ་དཔེ་དགའ་པོ་བྱུང་། ད་ཟས་བཅུད་དེ་ཚོ་དོ་སྣང་བྱེད་དགོས་རེད། ད་ང་ཚོ་ཚང་མ་ཟས་བཅུད་མ་ཤེས་པའི་དབང་གིས་རེད། ཨ་ནི་འཕན་པོ་ཀུན་བཟང་ལགས་ཀྱིས་འདི་ནད་པ་ལ་ཡིད་ཆེས་ལེན་ཡག་ཆེད་དུ་ཡི་གེ་བྲིས་པ་དེ་དཔེ་མི་སྲིད་པའི་དགེ་བ་ཆེན་པོ་རེད། ག་ཚོད་ན་ད་ང་ཚོས་བཤད་ཡོང་དུས་ནད་པ་མང་པོ་ཅིག་ཡིད་ཆེས་ལེན་ཡོང་མ་རེད། ད་ག་ཚ་ཁ་རྒྱག་པ་བཤད་ཀྱི་ཡོད་རེད་བསམ་གྱི་ཡོད་རེད་པ། ང་ཚོས་ཁ་རྒྱག་པ་བཤད་ཀྱི་ཡོད་མ་རེད། དངོས་ཡོད་ཀྱི་གནས་ཚུལ་བཤད་ཀྱི་ཡོད་རེད། ཁ་རྒྱག་པ་བཤད་པ་ནི་ཉི་མ་གཅིག་ག་འདྲ་རྫུན་ཁུག་སྡོད་ཀྱི་རེད་པ། འོ་འདི་རེད། དེ་འདྲ་སོང་ཙང་ད་ལྟ་ནད་པ་ཚོ་གི་སྨན་བཅོས་བྱེད་རྒྱུ། ང་གི་སྨན་བཅོས་བྱེད་རྒྱུ་དེ་འདྲས་དང་ཁྱེད་རང་ཚོ་སྨན་པ་གཞན་དང་གཞན་གྱི་སྨན་བཅོས་བྱེད་རྒྱུ་དེ་ཚོ་གི་ཨ་ནི་ངས་བོད་སྨན་དེ་འདྲས་ཟ་ནས་ཕན་སོང་ལབ་ཡོད་ན་དཔེ་ཡག་པོ་རེད། གང་ཟེར་ན་བོད་སྨན་ལ་ཡིད་ཆེས་སླེབས་ཀྱི་རེད། བོད་སྨན་ལ་གདེང་ཚོད་སླེབས་ཀྱི་རེད། ང་ཚོའི་རིག་གཞུང་དེ་ལ་ཆེ་མཐོང་སླེབས་ཀྱི་རེད། འོ་འདི་རེད། དེ་འདྲ་སོང་ཙང་ཕྱི་རྒྱལ་དེ་ཚོ་ད་ལྟ་བོད་སྨན་མ་ཟ་ཡག་དང་དེ་འདྲས་རྐྱང་རྐྱང་བྱེད་ཀྱི་རེད། ཁོ་རང་ཚོ་གི་modern science འདི་ལ་སཔོར་ཊི་བྱེད་དེ་རེད། ང་ཚོ་ང་རང་ཚོའི་སྨན་ལ་སཔོར་ཊི་བྱེད་དགོས་རེད། ང་ཚོའི་སྨན་འདི་ཁོ་ཚོའི་སྨན་ནང་བཞིན་ཁ་གཏད་བཅག་ཐུབ་ཀྱི་མེད་ན་ང་ཚོ་སཔོར་ཊི་བྱེད་དགོས་ཡ་ཡོད་མ། ཡིན་ནའི་ང་ཚོའི་སྨན་འདི་གི་སྐབས་གཅིག་ལ་ཁོ་ཚོའི་སྨན་ལས་ཡག་ག་ཡོད་རེད། འོ་འདི་སོང་ཙང་ཨ་ནི་འདི་འདྲས་ཟེར་ད་མཆན་བྲིས་འདུག་ན་དཔེ་ཡག་པོ་རེད། ཨ་ནི་འཕན་པོ་ཀུན་བཟང་ལགས་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་ཟས་སྤྱོད་དོ་སྣང་གནང་ཤོག་ཁྱེད་རང་གི་ལག་པ་གི་དཀའ་ངལ་དེ་སེང་དྲག་ཕྱིན་པ་དང་ཧ་ཅང་དགའ་པོ་བྱུང་ཞུ་ཡ་ཡིན། ཨོ་བསྟན་འཛིན་དབྱངས་སྐྱིད་ལགས་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། I'm great. So how are you? མཁན་པོ་ངག་དབང་རྒྱ་མཚོ་ལགས་སོ། བསྟན་འཛིན་རྟ་མང་ལགས་འཚམས་འདྲི་ཡོད་ཟེར། ཨོ་དེ་འདྲས་ཅིག་རེད། དེ་འདྲ་སོང་ཙང་ཨ་ནི་འཕྲོད་བསྟེན་ཟེར་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་རེད། ཨ་ནི་དེ་རིང་གི་ངའི་བརྗོད་གཞི་དེ་གཙོ་བོ་ག་རེ་སྒང་ལ་བཤད་ཡོད་རེད་ལབ་ཡིན་ན་ཡུ་རིག་ཨེ་སིཌ། ཕྱི་རྒྱལ་སྨན་པ་ཚོ་གིས་ཡུ་རིག་ཨེ་སིཌ་གི་སྐད་ཆ་ཅིག་བཤད་ཡོང་གི་རེད། ཨ་ནི་འདི། ཕྱི་རྒྱལ་སྨན་པ་ཚོ་གིས་འདི་ལ་ཡུ་རིག་ཨེ་སིཌ་གི་སྐད་ཆ་བཤད་ཡོང་གི་རེད། འདི་ཡུ་རིག་ཨེ་སིཌ་ཟེར་མཁན་འདི་ལ་ང་ཚོ་མང་པོ་གཅིག་གིས་གོ་སྟངས་འཁྲུག་གི་ཡོད་རེད། འདི་མ་འཁྲུག་པ་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཁྱེད་རང་ཚོ་ར། དེ་འདྲ་སོང་ཙང་ཡུ་རིག་ཨེ་སིཌ་འདི་ལ་ཕྱི་རྒྱལ་གྱི་ཡུ་རིག་ཨེ་སིཌ་ཟེར་མཁན་ཁོ་རང་གི་ཕྱི་རྒྱལ་གྱི་ན་ཚ་གི་མིང་མི་འདྲ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་རེད། དེ་འདྲ་སོང་ཙང་འདི་མ་འཁྲུག་ཡ་དེ་གལ་ཆེན་པོ་རེད། ཨ་ནི་འདི་ལ་དངོས་གནས་ཀྱི་གནོད་ཡག་གི་ཟས་རིགས་དེ་ག་རེ། ཞོ། ཚ་ལུ་མ། ལིམ་བུ། ཨམ། ཆུ་རུལ། ཨ་ནི་སི་པན་ཨ་ཅར། གང་ལྟར་སྐྱུར་མོ་ཡོད་མཁན་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་གནོད་ཡོང་གི་རེད། ད་སྐྱུར་མོ་ཡོད་མཁན་དེ་ཚང་མ་ལ་ཡུ་རིག་ཨེ་སིཌ་ཡོད་རེད། ཨ་ནི་བི་ཊ་མིན་སི་ཤུགས་ཆེན་པོ་ཡོད་རེད། གལ་སྲིད་བི་ཊ་མིན་སི་གི་ཁ་ལག་ཅིག་ཟ་དགོས་འདུག་ན་ཁྱེད་རང་ཚོ་ག་རེ་ཟ་དགོས་ཟེར་ན། ཨ་ནི་ལིམ་བུ། ལིམ་བུ་ཟེར་མཁན་ནི་ང་ཚོ་ཡིན་ན་སྐྱུར་ཏོག་ཟེར་གི་རེད་པ། གུས་བེ་རི། འོ་འདི་ཟ་ན་འགྲིག་གི་རེད། ཨ་ནི་འདི་ཟ་ན་འགྲིག་གི་རེད། གང་ཟ། པ་པི་ཡ་ཟ་ནས་ཡོད་རེད། ཨ་ནི་འདི་ཡོད་རེད། གང་ཟ། གང་ཟ་ཁོ་མིང་ལ། ད་ཤིང་ཏོག་དེ་མིང་བརྗེད་སོང་ད། འོ་འདི་རེད། དེ་འདྲ་སོང་ཙང་དེ་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ཕྱི་རྒྱལ་སྨན་པ་ཚོ་གིས་ཡུ་རིག་ཨེ་སིཌ་གི་ན་ཚ་ཡོད་པ་ཡིན་ན་དང་པོ་ཁོང་ཚོས་ཤ་དམར་པོ་མ་ཟ་ཟེར་གི་རེད། འོ་མ་མ་འཐུང་ཟེར་གི་རེད། གཞན་དག་ལིམ་བུ་དང་དེ་ཚོ་ཟ་ཟེར་གི་རེད། འདི་གིས་གནོད་གི་རེད་ཁྱེད་རང་ཚོ། འོ་འདི་སེམས་ལ་བཞག་དགོས་རེད། ཡུ་རིག་ཨེ་སིཌ་ན་ཚ་པགས་པ་དང་འབྲེལ་བ་ཡོད་རེད། ཡུ་རིག་ཨེ་སིཌ་ན་ཚ་བུ་མོ་གི་གཅིན་ལམ་དང་འབྲེལ་བ་ཡོད་རེད། ཡུ་རིག་ཨེ་སིཌ་ན་ཚ་གྲུམ་བུ་དང་འབྲེལ་བ་ཡོད། ཡུ་རིག་ཨེ་སིཌ་ན་ཚ་ཕོ་བ་དང་འབྲེལ་བ་ཡོད། ཡུ་རིག་ཨེ་སིཌ་ན་ཚ་ཨ་ནི་སྐབས་རེ་སྐབས་རེ་ཡང་པགས་པའི་ན་ཚ་ཕོ་བ་དང་འབྲེལ་བ་ཡོད་པ་དེ་འདྲས་བཤད་ཡོང་གི་རེད། ཨ་ནི་སྐབས་རེ་སྐབས་རེ་རྐང་པའི་གཏིང་ཁ་གི་ན་ཚ་དང་འབྲེལ་བ་ཡོད་པ་བཤད་གི་རེད། ཕྱི་རྒྱལ་གྱི་ཡུ་རིག་ཨེ་སིཌ་དེ་ཞེ་པོ་ཅིག་ཁྱབ་ཆེན་པོ་རེད། རེད་བ། འོ་དེ་ཤུགས་རེད། བསྟན་འཛིན་དབྱངས་སྐྱིད་ལགས། ཌོག་ཊར་ལགས། I have cold, fever, headache since last Saturday. Took medicine and it stopped fever, headache, but my nose still running. Please give me your kind suggestion. Thanks. ད་ཁྱེད་རང་ལ་འདི་ཁ་སང་ཉིན་ཞག་ཝའི་རལ་ཕི་ཝར་སླེབས་དང་ཀོལ་ཌི་ཕི་ཝར་སླེབས་དང་ཆམ་ཚད། དེ་སོང་ཙང་ཨ་ནི་ད་ལྟ་སྣ་ཆུ་ཐོན་གྱི་འདུག་ཟེར་གྱི་འདུག་ཨ། སྣ་ཆུ་ཐོན་པ་ཡིན་ན་ད་ཡག་ཤོས་དེ་ག་རེ་ཟེར་ན། ཆུ་ཚ་པོ་ལ་སི་ཊིམ་བྱེད་དགོས་རེད། ཆུ་ཚ་པོ་ལ་སི་ཊིམ་བྱེད་ཐུབ་ན་ཡག་པོ་ཡོད་རེད། ཆུ་ཚ་པོ་དེ་ནང་ལོགས་ལ་ལྒ་མུ་དེ་བླུགས་ན་ཡག་པོ་རེད། ལྒ་མུ་རེད་བ། འོ་འདི་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་མངར་མོ་མ་ཟ། ཉི་མ་ཁ་ཤས་ཤིག་མངར་མོ་དང་གྲང་རྫས་དང་ཤིང་ཏོག་རྩ་བ་རང་ནས་མ་ཟ། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་རིན་ཆེན་རིལ་བུ་ཡོད་པ་ཡིན་ན་རིན་ཆེན་མང་སྦྱོརའམ་གཡུ་རྙིང་འོ་འདི་འདྲས་ཤིག་མུར་བཞག་ན་ཡག་པོ་ཡོད་རེད། འོ་འདི་མུར་ཐུབ་ན་འགྲིག་པོ་ཡོད་རེད། རེད་བ། འོ་འདི་གནད་འགག་ཆེན་པོ་རེད། མངར་མོ་གནས་སྐབས་ཅིག་ཁྱོན་ནས་ཁོ་རང་མ་ཟ། མངར་མོ་དང་བཙོང་སྦྱིན་པ་དང་དེ་ཚོ་རྩ་བ་རང་ནས་མ་ཟ་ཞུ་ཡ་ཡིན། བསོད་ནམས་སྐྱིད་ལགས་འཚམས་འདྲི་ཡོད། བསོད་ནམས་སྐྱིད་ལགས་སྐུ་ཁམས་བཟང་། སྨན་པ་ལགས་སོ་ཐྲོ། འོ་ད་ཁྱེད་རང་ཚོ་མིད་པ་ལ་དཀའ་ངལ་ཡོད་པ་ཡིན་ན། མིད་པ་དྲི་བ་གང་བྱེད་ཀྱི་འདུག་ན་ཆུ་ཁོལ་མ། ཨ་ནི་ཤེལ་གྱི་ཕོར་པ་དེ་འདྲའི་ཅིག་གང་ནང་ལོགས་ལ་ཁོལ་མ་དྲོད་འཇམ། དེའི་ནང་ལོགས་ལ་ཚྭ་ཐུར་མ་ཕྱེད་ཀ་མན་ཙམ་ཅིག་བླུགས། ཕོར་པ་དེ་ལ་བབས་པའི་ཚྭ་ཁུ་ཁྲོག་ཙམ་བཟོས། ཨ་ནི་དེའི་ནང་ལ་སྦྲང་རྩི་ཏོག་ཙམ་མང་ཙམ་བླུགས། ཐུར་མ་གསུམ་བཞི་ཅིག་བླུགས། ཁོ་དཀྲུག་དཀྲུག་བཏང་། ཨ་ནི་ག་རེ་བྱེད་དགོས་རེད། ཞོགས་ཀས་ང་ཚོ་གོ་གལ་ང་ཚོ་ཡིན་ན་མིད་པ་བཤལ་བཤལ་བཏང་དགོས་རེད། ཞོགས་ཀས་གཅིག་དགོང་དག་གཅིག་བྱུང་ན་ཉིན་གུང་གཅིག་བཏང་། འོ་འདི་འདྲས་སེ་ཉི་མ་ཉི་མ་ཐེངས་ཁ་ཤས་ཅིག་བཏང་སིང་དྲག་འགྲོ། འདི་ནང་ལ་ལྒ་མུ་མ་བླུགས་ཨ། ལྒ་མུ་མ་བླུགས། ཡག་ཤོས་དེ་ག་རེ། ཨ་ནི་ཆུ་དྲོད་འཇམ། ལིམ་བུ། ལིམ་བུ་ཟེར་ཡ་ནི་དགོང་དག་ཆུ་དྲོད་འཇམ། ཚྭ། ཨ་ནི་སྦྲང་རྩི། འོ་འདི་གསུམ་ལས་ཡག་ག་ཅིག་ཡོད་མ་རེད། འོ་འདི་རེད། ཀུན་དགའ། བསོད་ནམས་སྐྱིད་ལགས་འདི་རེད། ཨ་ནི་བསོད་ནམས་སྐྱིད་ལགས་རང་སྨན་རྩིས་ཁང་གི་ཕྱག་ལས་གནང་མཁན་ཡིན་རེད། ཨ་ནི་སྨན་རིན་ཆེན་མང་སྦྱོར་དེ་མུར་ནས་འགྲིག་གི་རེད། རིན་ཆེན་མང་སྦྱོར་དེ་དཔེ་ཡག་པོ་ཡོད་རེད། རེད་བ། འོ་འདི་རེད། ཀུན་དགའ་བཀྲ་ཤིས་ལགས། ཀུན་དགའ་བདེ་སྐྱིད་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་ཤོག་རོགས། འོ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་རེད་བ། དེ་འདྲ་སོང་ཙང་ཡུ་རིག་ཨེ་སིཌ་ཟེར་ཡ་འདི་ཕྱི་རྒྱལ་གྱི་ཅིག་ཐ་སྙད་འདི་ན་ཚ་མང་པོ་གཟུགས་པོའི་ནང་གི་ན་ཚ་མང་པོ་ཞེ་པོ་ཅིག་ལ་ཁྱབ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་འདི་ཤེས་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། ད་འདི་ལ་གནོད་ཡག་གི་ཟས་སྡུག་ཤོས་དེ་ཚ་ལུ་མ། ལིམ་བུ། ཨམ། པི་ཀལ། ཨ་ནི་སོན་ལ་བུ། ཨ་ནི་ཞོ། ཅིས། འོ་དེ་ཚོ་རེད། དེ་ཚོ་ཡག་པོ་ཞིག་ཁྱེད་རང་འཛེམ་དང་ཡུ་རིག་ཨེ་སིཌ་གི་དཀའ་ངལ་ག་འདྲ་མོ་ག་འདྲ་ཡིན་ན་ཁྱེད་རང་དྲག་ཡོད་རེད། Thank you so much, Doctor ལགས. Do that, but I don't use ginger. Now I eat ginger and will take མང་སྦྱོར. 'Cause ས་ག་ཟླ་བ I don't eat meat this whole month. འོ་དཔེ་ཡག་པོ་རེད། ས་ག་ཟླ་བ་ལ་ཤ་མ་ཟོས་ན་ཡག་པོ་ཞེ་དྲག་རེད། ས་ག་ཟླ་བ་ལ་ཤ་ཡང་སྤང་དགོས་རེད། ཆང་། ཨ་རག་ཐ་མག་ཨ་ནི་ཌྲག་སི། རྡོ་ཐ། སྣ་ཐ། ཐ་མག་ཚང་མ་སྤང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡ་ཡིན་རེད་བ། འོ་ནི་ས་ག་ཟླ་བ་དོན་དང་ལྡན་པ་བྱུང་རེད། ས་ག་ཟླ་བ་ཤ་གཅིག་པོ་སྤང་གི་ཡིན། གཞན་དག་གི་དུག་ཚང་མ་སྤང་མ་སྤང་ན་ཕན་ཐོགས་ཡོད་མ་རེད། ཨ་ནི་དཔེར་ན་ང་ཚོ་ཐ་མག་དུག་བཏུང་ནས་མི་ཐ་མག་མི་བཏུང་མཁན་འདི་ལ་དྲི་མ་ཁ་སོང་སྡིག་པ་ག་ཚོད་བསགས་ཚར་རེད། ད་ག་ནང་བཞིན་གྱི་ཁ་ནི་ཟ་མཁན་ཅིག་འདུག་ཟེར་ནས་ཨ་ནི་མི་ཁ་ནི་མི་ཟ་མཁན་ཚོ་དྲི་མ་ཁ་ན་དྲི་མ་ཚ་པོ་ཞེ་པོ་འདུག་སྡིག་པ་ག་ཚོད་བསགས་ཚར་རེད། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་བ། དེ་ཚོ་སྤང་ཐུབ་ན་ཡག་པོ་རེད། དེ་ཚོ་ཚང་མ་ཉེས་པ་ཆེན་པོ་ཡོང་མཁན་གྱི་ཟས་རིགས་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་དེ་ཚོ་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ས་ག་ཟླ་བ་རིང་ལ་ཤ་ཟ་མ་དགོས་བྱུང་ན་ཡག་ཤོས། དེའི་ནང་ན་ནི་སྡིག་པ་བསགས་མ་དགོས་བྱུང་ན་ཡག་ཤོས། ཨང་དང་པོ་དེ་སྡིག་པ་མ་བསགས། འོ་འདི་རེད་ཞུ་ཡ་ཡིན། ཨ་ནི་འཕྲོད་བསྟེན་ལ་དོ་སྣང་བྱེད་ཤོག་རྣམ་པ་ཚོ་གི་རེད་བ། འོ་འདི་འདྲའི་ཅིག་ཡིན། ཨ་ནི་ད་རྣམ་པ་ཚོ་གཞན་དག་དྲི་བ་བཏང་མཁན་ཡོད་པས། དྲི་བ་ངས་གཉིས་སྒུག་གི་ཡིན། དྲི་བ་གཉིས། ཨ་ནི་དྲི་བ་གཉིས་ཞུ་ནས་ཨ་ནི་མཚམས་བཞག་གི་ཡིན། ཨ་ནི་དེ་རིང་གི་བརྗོད་གཞི་དེ་ཡུ་རིག་ཨེ་སིཌ་སྐོར་ལ་རེད། ངས་ཡུ་རིག་ཨེ་སིཌ་སྐོར་ལ་སྤྱིར་བཏང་ངའི་ཡུ་ཊུབ་ནང་ལོགས་ངས་ཁྱེད་རང་ཚོ་ཡུ་རིག་ཨེ་སིཌ་དཀའ་ངལ་ཡོད་མཁན་ཡིན་པ་ཡིན་ན་ཡུ་ཊུབ་ནང་ལ་བླུགས་བཞག་ཡོད། འདི་རྣམ་པ་ཚོ་གཟིགས་དང་ཧང་སང་ཡང་ཕན་ཐོགས་ཡོང་གི་རེད་ཁྱེད་རང་ཚོར་བ། ཕྱི་རྒྱལ་སྨན་པ་གི་བཤད་པ་གཅིག་པོ་ལ་ཉན་ཡ་མ་རེད། ཕྱོགས་གཉིས་ཀ་ལ་འགྲོ་དགོས་དང་ཕྱོགས་གཉིས་ཀ་ལ་འགྲོ་སོང་ན་ཡག་པོ་རེད། ང་གི་འདི་ལ། རྒྱ་གར་གྱི་སྨན་པ་མང་པོ་སླེབས་ཀྱི་རེད་ད། རྒྱ་གར་གྱི་སྨན་པ། རྒྱ་གར་སྨན་པ་ད་ག་ཙམ་སླེབས་མ་རེད་ད། མའི་སོར་སྦེང་ལོར་ནས་སྤེ་ཤ་ལིསི་མང་པོ་སླེབས་ཀྱི་རེད། སོ་གི་སྤེ་ཤ་ལིསི་སླེབས་ཀྱི་རེད། ཨ་ནི་བུ་མོ་གི་ན་ཚ་གི་གའི་ནོ་ཀོ་ལོ་ཇི་གི་སྤེ་ཤ་ལིསི་སླེབས་ཀྱི་རེད། ཨ་ནི་ཡང་སྨན་པ་འདི་འདྲ་ཡོད་རེད། ཁོ་རང་ཚོ་ཉམས་ཞིབ་བྱེད་མཁན་སྨན་པ་སྤེ་ཤ་ལིསི་འདི་འདྲའི་སླེབས་ཀྱི་རེད། འོ་འདི་ཚོ་ཁྱེད་རང་ཚོ་ག་རེ་བྱས་ན་ཁོང་ཚོ་གི་ང་ཚོ་གི་བུད་མེད་ཀྱི་ཟས་སྤྱོད་ཀྱི་ལམ་སྟོན་འདི་དང་སྨན་གྱི་ཅིག་ཟུར་ཕོག་མི་རྒྱག་དེ་ཁོང་ཚོས་ཧ་གོ་ཚོད་ཁོང་ཚོ་འདི་ལ་ཡོང་བསྡད་ཀྱི་འདུག་འོ་འདི་འདྲས་རེད། དེ་འདྲ་སོང་ཙང་ང་གི་རྒྱ་གར་ནད་པ་ཁག་ཅིག་ཡོད་རེད། ཁོང་ཚོ་གི་ བོད་པའི་སྨན་པ་ལ་ང་རྩ་ནས་ལམ་སྟོན་གླེང་གི་རེད། ཕྱི་རྒྱལ་སྨན་པ་རྩ་ནས་ལམ་སྟོན་གླེང་གི། དཔེ་སྙིང་རྗེ་པོ། ཁོང་ཚོས་ཕྱོགས་གཉིས་ཀ་ལ་འགྲོ་གི་རེད། ཕྱོགས་གཉིས་ཀ་ལ་འགྲོ་གི་རེད། ཀོ་པོ་རེ་ཤན་ཟེར་བ། འོ་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་གཅིག་འདི་རེད། ད་འཕྲོད་བསྟེན་སྒང་ལ་བོད་སྨན་དང་ཕྱི་ལུགས་ཀྱི་སྨན་མཉམ་འབྲེལ་གྱི་ཐོག་ནས་འགྲོ། ཟུང་འབྲེལ་གྱི་ཐོག་ནས་འགྲོ་ཐུབ་ན་ཡག་པོ་འདུག་གསུང་གི་ཡོད་རེད། འདི་བདེན་པ་རེད། དངོས་ཡོད་གནས་ཚུལ་རེད་ད། ད་ང་རང་ཚོ་སྤྱི་ཚོགས་ཁོ་རང་རྨོངས་སྟངས་ཤོར་ནས་བྱེད་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལྟ་བུ་ཅིག་དངོས་གནས་བྱས་པ་ཡིན་ན་ཀོ་པོ་རེ་ཤན་འདི་སྒང་ལ་འགྲོ་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། འགྲོ་གི་མི་འདུག་ཨ་ནི་བོད་པའི་སྨན་པ་ཅིག་ཕ་གིའི་ཕྱི་ལུགས་ཀྱི་སྨན་པ་ཅིག་འཕྲོད་བསྟེན་བརྟག་དཔྱད་འཕྲོད་བསྟེན་གྱི་གསལ་བསྒྲགས་བྱེད་གར་འགྲོ་དུས་ད་ནི་མཉམ་དུ་ཡིན་གཅིག་མིན་གཅིག་བོད་པའི་སྨན་པ་ཅིག་བཏང་དགོས་རེད། མཉམ་དུ་ན་ཨ་ནི་ཁོ་རང་ཚོ་ཁོ་རང་ཚོ་གི་བཤད་སྟངས་འདི་འདྲས་ཅིག་རེད། ང་ཚོ་ང་ཚོ་གི་བཤད་སྟངས་འདི་འདྲས་ཅིག་ཡོད་རེད། ཨ་ནི་གཉིས་ཀ་ཟུང་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ན་དཔེ་མི་སྲིད་པའི་ཕན་པོ་ཡོད་རེད། བོད་སྨན་ལ་ལེགས་ཆ་ཡོད་རེད། ཕྱི་ལུགས་ལ་ལེགས་ཆ་ཡོད་རེད། བོད་སྨན་ལ་ཉེས་པའི་ཆ་ཡོད་རེད། ཕྱི་ལུགས་ལ་ཉེས་པའི་ཆ་ཡོད་རེད། དེ་འདྲ་སོང་ཙང་འདི་འགྲོ་སྟངས་དེ་ང་ཚོ་ཤེས་པ་ཡིན་ན་དགེ་སྐྱོན་གཉིས་ཀ་མཉམ་དུ་ཧ་གོ་འགྲོ་གི་རེད། ཧ་གོ་སོང་ན་ཁོ་ཚོ་ལ་ང་ཚོའི་ངོས་ནས་ལེགས་ཆ་སྤྲད་ཐུབ་རེད། ང་ཚོ་ལ་ཁོ་ཚོའི་ངོས་ནས་ལེགས་ཆ་ལེན་ཐུབ་ཀྱི་རེད། འོ་འདི་ཁྱད་པར་ཡོད་རེད། འོ་འདི་འདྲ་སོང་ཙང་ང་ཚོ་གི་ཀོ་པོ་རེ་ཤན་སྒང་ནས་འགྲོ་ཐུབ་ན་ཧང་སང་ཕན་ཐོགས་ཡོད་རེད། དེ་ན་ང་ཚོའི་སྤྱི་ཚོགས་འདི་རྗེས་ལུས་ཆེ་དྲགས་ནས་ཡོང་གི་མི་འདུག་ཨ། བདག་འཛིན་ཆེ་དྲགས་ནས། འོ་འདི་རེད། བསོད་ནམས་སྐྱིད་ལགས། སྨན་པ་ལགས། Sore throat, bitter tongue། འོ་འདི་རེད། Sore throat, bitter tongue། འདི་ཁྱེད་རང་sore throat, bitter tongue ལ་ཕལ་ཆེར་གྱི་ཕོ་བ་གི་སྐྱོན་ཡིན་ས་རེད། ཕོ་བ་གི་སྐྱོན་ཡིན་ས་རེད། ཕོ་བ། ད་ལྟ་ནམ་རྒྱུན་གྱི་མིད་པ་ལ་དཀའ་ངལ་ཆམ་པ་དང་འབྲེལ་བའི་མིད་པ་གི་དཀའ་ངལ་འདི་ལ་ཨ་ནི་bitter tongue ཡོང་གི་མ་རེད། འདི་ཕོ་བ་གི་ནས་ཕོ་བ། རེད་བ། ཕོ་བ་གི་ནང་ལོགས་ལ་བད་མཁྲིས་འཕེལ་གྱི་ཡོད་རེད། བད་མཁྲིས་འདི་འདྲ་སོང་ཙང་ཨ་ནི་ཕོ་བ་གི་སྨན་ཟ་བ་རེད། ཕོ་སྨན། ཕོ་སྨན་དེ་ཟ་ཐུབ་ན་ཡག་པོ་རེད། རེད་པ། ཕོ་སྨན་ད་སྨན་རྩིས་ཁང་གི་ལས་བྱེད་ཡིན་པ་ཡིན་ན་ཕོ་སྨན་ཧ་གོ་ཡ་ཡིན་པ་རེད། རེད་པ། འོ་ཕོ་སྨན་དེ་ཟ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ཤིང་ཏོག་རྗེན་པ་དང་སྣུམ་ཤུགས་ཆེན་པོ་མ་ཟ། འོ་འདི་རེད། ཆུ་ཁོལ་གྲང་དེ་བཏུང་། འོ་འདི་ཡག་པོ་ཡོད་རེད། འོ་འདི་འདྲའི་ཅིག་ཞུ་འདོད་བྱུང་སོང་། ཨ་ནི། རྣམ་པ་ཚོ་གིས་ཡང་སྨན་དགོས་ཡ་ཡིན་པ་ཡིན་ནའི་རེད། འཕྲོད་བསྟེན་གྱི་ལམ་སྟོན་དགོས་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ངེད་ཀྱི་ཊེ་ལེ་གྷ་རམ་རྣམ་པ་ཚོ་མང་པོ་ཅིག་ངའི་ཊེ་ལེ་གྷ་རམ་ནང་ཡོད་རེད། བོད་སྨན་དང་འཕྲོད་བསྟེན་དང་བོད་སྨན་གླེང་སྟེགས་ལབ་ཅིག་འོ་འདིའི་ནང་ལོགས་ཕེབས་ཤོག་ཨ་ནི་ངའི་ཡུ་ཊུབ་ནང་ལོགས་ངས་འཕྲོད་བསྟེན་སྐོར་དཔེ་མི་སྲིད་མང་པོ་བཤད་ཡོད་རེད། དེ་ཚོ་རྣམ་པ་ཚོ་གཟིགས་ཐུབ་ཡིན་ན་ཨ་ནི་ངས་ག་རེ་བཤད་ཡོད་ཁྱེད་རང་ཚོ་གོ་བདེ་པོ་ཞེ་པོ་བཤད་ཡོད་རེད། བེ་སིག་རྐྱང་རྐྱང་བཤད་ཡོད་རེད། འོ་འདི་ངའི་དམིགས་ཡུལ་གཙོ་བོ་དེ་སྤྱི་ཚོགས་ལ་འཕྲོད་བསྟེན་གྱི་རྨོངས་གཉིད་ལས་སད་ཡག་དང་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡག་དེ་ང་གི་དམིགས་ཡུལ་རེད། འོ་འདི་བྱུང་པ་ཡིན་ན་སྤྱི་ཚོགས་སྤྱི་ཡོངས་ལ་ཕན་བདེ་ཡོང་གི་རེད། འོ་འདི་སོང་ཙང་ངས་བཤད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་། ས་ག་ཟླ་བ་འདི་ཡག་པོ་བྱས་ནས་བདེ་པོ་བྱས་ནས་སྐྱེལ་རོགས་གནང་ཞུ་ཡ་ཡིན། ཨ་ནི་ཡང་བདུན་ཕྲག་རྗེས་མ་མཇལ་ཡོང་།